བཀྲ་ཤིས་བདེ་ལེགས་མི་མང་རྣམ་པ་ཚོ། ད་རིང་ངས་ཁྱེད་རང་ཚོ་ལ་ག་རེ་ཅིག་བཤད་སྙིང་བྲོ་སོང་ལབ་པ་ཡིན་ན། སྐད་ཆ་ཁ་ཤས་ཅིག་འདི་འདྲ་ཡོད་རེད། ང་ཚོ་བཤད་མ་དགོས་ན་ཡག་པོ་འདུག་བསམ་ཡས་ཅིག་སྤྱི་ཚོགས་ནང་ལོགས་ལ། ཨ་ནི་ཡིན་ན་ཡང་ཁ་ཤས་ཀྱིས་དཔེ་རྐང་བཙུགས་ནས་དཀའ་ལས་ཁག་པོ་བཟོས་འདུག་ཨ། ཨ་ནི་འདི་བྱེད་དུས་སྒང་ལ་ཡག་པོ་བསྡད་ཀྱི་མི་འདུག་ཨ་ནི་དཔེར་ན་ཆ་བཞག་ན་སྔོན་མ་ངེད་ཀྱིས་ཡང་ད་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཡི་གེ་བཏང་པ་རེད། ད་ག་ནང་བཞིན་ང་རང་ཚོ་གི་ཡང་ད་གྲོས་ཚོགས་ནང་ལ་ཡོད་བསྡད་པའི་གི་སྤྱི་འཐུས་དེ་ཚོ་ལ་ཡི་གེ་བཏང་པ་རེད་རེད་བ། ཨ་ནི་ད་ག་ནང་བཞིན་གྱི་ང་རང་ཚོ་གི་ཡང་ད་ག་ལབ་ཀྱི་རེད། འདི་ལ་ག་ལབ་དགོས་རེད། ཇུ་རི་སི་ཌིག་ཤན་ད་ང་རང་ཚོ་གི་དེ་ག་ལབ་དགོས་རེད། འོས་བསྡུ་ལྷན་ཁ་ས་འདི་ལ། ཁྲིམས་ཞིབ་ཁང་ལ་ཡི་གེ་བཏང་པ་རེད་རེད་བ། ཨ་ནི་བུད་མེད་ཚོགས་པ་ལ་ཡི་གེ་བཏང་པ་རེད། དབུས་བུད་མེད་ཚོགས་པ་ལ་རེད་བ། དེ་འདྲའི་གང་ག་བཏང་ནས་ངེད་ཀྱིས་བྱས་དེ་ག་རེ་བྱས་པ་རེད་ལབ་ན། ད་དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་གསེར་རིགས་རེད་བ། ཡི་གེ་སྒང་ལ་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་ཅིག་བདག་པོ་ཅིག་རྒྱག་རོགས་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། གཞན་ཡང་ད་དང་པོ་ད་རིང་ཡུ་ཊུབ་ནང་ལོགས་ལ་ཛ་ར་པ་ར་བཤད་བསྡད་མཁན་དེ་ཚོ་གང་ག་གི་ཆེད་ནས་ང་ཚོ་སྤྱི་ཚོགས་དེ་གདོང་ཉེ་རུ་ཉེ་རུ་དང་ཨ་ནི་ང་ཚོ་སྤྱི་ཚོགས་དེ་གབ་ཤ་རྒྱག་ཡ་མ་གཏོགས་ཕན་ཐོགས་ཀྱི་མ་རེད། ད་ག་ནང་བཞིན་ངེད་ཀྱིས་བློ་བཟང་སེང་གེ་ལ་ཊེག་བྱས་པ་རེད། ད་ག་ནང་བཞིན་ངས་སྐལ་རྡོར་ཨོ་དཀར་ཚང་ལ་ཐེངས་མང་པོ་ཊེག་བྱས་ཚར་བ་རེད་ར། ཨ་ནི་ཁོ་རང་ཚོ་དངོས་གནས་སྤྱི་ཚོགས་ནང་ལོགས་ལ་ཡ་འབུར་ཚོ་ལངས་བསྡད་མཁན་དེ་ཚོ་ཁོ་རང་ཚོ་གིས་ང་ཚོ་སྤྱི་ཚོགས་དེ་བདག་པོ་བརྒྱབ་ན་རྒྱབ་ཐུབ་ཀྱི་རེད། མི་རྒན་པ་ཅིག་རེད། ཁོ་རང་ཚོ་ལ་ཡ་སོ་སོ་གི་དཔག་ཚོད་ཀྱི་ཅིག་ཉན་བསྡད་མཁན་དང་ཁོ་རང་ཚོ་ལ་དགའ་མོས་བྱེད་མཁན་ཅིག་ཡོད་རེད། ཁོ་རང་ཚོ་གིས་བཤད་པ་ཡིན་ན་ཉན་གྱི་རེད་ཨ་བསམ་ནས་ངས་ཀྱིས་དེ་བོད་སྒྲ་བརྒྱབ་པ་རེད། ཨ་ནི་ཡི་གེ་བཏང་པ་རེད་རོ། ཡིན་ནའི་ཁོ་ཚོ་སུ་གས་ད་ཁ་ཤས་ཅིག་གིས་བདག་པོ་བརྒྱབ་པ་ཡིན་ན་ཡང་zero tolerance ལ་ཅིག་གནང་བཞག་ཡོད་རེད། བྱེད་ཐུབ་ཡོད་མ་རེད། ཨ་ནི་ང་ཚོ་འདི་བྱེད་མ་ཐུབ་ཡ་གི་རྒྱུ་མཚན་གང་ག་གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་སྤྱི་འཐུས་དེ་ཚོ་གིས་ཁ་ཡ་མ་བྱེད་དུས་སྒང་ལ་ད་དང་པོ་ད་རིང་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་རྙོག་གླེང་ག་འདྲས་འདུག་ཁ་སང་དེ་བ་ལ་ག་ལབ་ཀྱི་རེད་དེ། གནས་ཆུང་ཆེན་པོ་གིས་ཨ་ནི་ཡི་གེ་བཏང་བཞག་རྒྱུ་དེ་སྒང་ལ་ཡིན་པ་ཡིན་ན་ཡང་ཨ་ནི་མང་པོ་ཅིག་གིས་ག་ལབ་དགོས་རེད། ག་ས་སཔོར་ཊི་བྱས་ཡོད་རེད། ཡིན་ནའི་ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་མགོ་གཉིས་དང་ཨ་ནི་ང་རང་ཚོ་བོད་པ་ཡིན་ལབ་ནས་ཨ་ནི་བོད་སྐད་བརྒྱབ་ནས་བོད་པ་ཞེ་པོ་ངོམ་གྱི་ཡོད་ལབ་ནས་ཨ་ནི་ང་ལ་མཛུབ་གུ་བཙུགས་ནས་བླ་མ་བླ་ཆེན་ལ་ཁ་བཏང་གི་འདུག་ལབ་མཁན་དེ་ཚོ་ཁོ་རང་ཚོ་རང་དང་པོ་ད་རིང་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་ཡག་པོ་ལྟ་ད་རེད་བ། འདི་ཚང་མ་ཡིན་དུས་སྒང་ལ་ད་སྔོན་མ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་ཆགས་སོང་ལབ་ཡིན་པ། དེ་དུས་སྒང་ལ་དེ་དུས་དེ་ལ་ནིའུ་ཡོག་ནིའུ་ཇར་སི་ནས་ད་ག་རེ་ག་རེ་ཟ་མི་ཅིག་འདུག་ཨ། ཀུན་དགའ་བཀྲ་ཤིས་ལབ་མཁན་ཁོ་རང་གིས་ག་རེ་ལབ་སོང་ལབ་ན་འདི་རྒྱ་མི་གི་ལས་ཀ་རེད་ལབ་སོང་བ། འདི་རྒྱ་མི་གི་ལས་ཀ་རེད་ལབ་དུས་སྒང་ལ་འདི་རྒྱ་མི་དེ་ང་རང་ཚོ་ནང་ལོགས་ལ་ཡོད་རེད་ད། ང་རང་ཚོ་ནང་ལོགས་ལ། ཧ་གོ་སོང་ཨ། ངས་ནམ་ཞག་རྒྱུན་དུ་ནས་ལབ་བསྡད་ཀྱི་འདུག་ཨ། ཁྱེད་རང་ཚོ་ལ། ང་ཚོ་ནང་ལོགས་ལ་རྒྱ་མི་འཛུལ་ནས་སླེབས་ཡོད་རེད་ད་ལབ་ནས། ད་འདི་བསོད་ནམས་ཨ་ནུ་ཐང་དང་འདི་ངན་པ་ལགས་སོ་ངན་པ་ལགས་ཁྲི་ཆུ་བཞི་སྒང་དྲུག་དང་དེ་ཚོ་རྒྱབ་ལ་ཨེ་འདྲ་རང་རེད། ཧ་གོ་སོང་ཨ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་I stand for Dalai Lama, I stand with Dalai Lama ལབ་མཁན་ག་ཚོད་ཡོད། འཛམ་བུ་གླིང་ལ་བོད་པ་ཡོངས་རྫོགས་ལངས་ནས་འགྲོ་རེད། ང་ཚོ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་རང་ལ་ཁོ་རང་ཚོ་སྐད་འབོད་རྒྱག་ག་ལ་ག་ཚོད་ཐོན་སོང་། ངས་ཀྱི་ལབ་ཡ་དེ་བྱེད་སྟངས་དེ་འདྲ་མ་རེད། དེ་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་གི་ད་དུང་འདི་ཕུ་ཊེཇ་ལ་ཨེག་སི་ཊ་ར་མའིལ་སྤྲད་ཀྱི་ཡོད་རེད། གཡུག་ཞོག་ལབ་ནས་ལས་ཀ་བྱས་པ་རེད་ར། ཡིན་ནའི་ཉན་མཁན་ཡོད་མ་རེད། ཤན་ཧྥེན་དང་འཇིགས་མེད་ཨོ་རྒྱན་དང་དེ་ཚོ་གང་ག་གྲབས་ཆ་ཐོན་པ་རེད། འདི་སྒང་ལ་ཡུ་ཊུབ་སྒང་ལ་འདི་སྒང་ལ་ཕུ་ཊེཇ་ཟ་མཁན་ག་ཚོད་ཐོན་སོང་། ཛ་ར་བ་ར་དེ་ཚོ། མིང་བཏོན་ན་མིང་བཏོན་ནས་རང་ངེད་ཀྱི་ད་ལའིབ་སེ་ཤན་འདི་གང་ཚ་རྫོགས་འགྲོ་གི་རེད། ཡིན་ནའི་ཡང་དེ་འདྲའི་ཚང་མ་ལངས་ཚར་བ་རེད། དང་པོ་ད་རིང་དེ་སྐལ་རྡོར་ལགས་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས་ལངས་བསྡད་མཁན་དེ་ཚོ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ལགས་ལ་I stand with Dalai Lama, I stand for Dalai Lama ལབ་མཁན་རྐྱང་རྐྱང་རེད་ད། ལབ་མཁན་རྐྱང་རྐྱང་རེད། ཡིན་ན་ཡང་ཁོ་རང་ཚོ་གི་སོ་སོ་ནང་ལོགས་ལ་ལྟ་དགོས་ཀྱི་ཡོད་རེད། མཇལ་རྒྱུ་ཡོད་མ་རེད། ཁྱོད་རང་ཚོ་ཁ་ནས་ག་རེ་ལབ་ཀྱི་ཡོད། བྱེད་སྟངས་ག་རེ་བྱེད་ཀྱི་ཡོད་ལབ་ནས། ཧ་གོ་སོང་ཨ། དང་པོ་ད་རིང་དེ་སོ་ཤལ་མི་ཌི་ཡ་སྒང་ལ་ད་གནས་ཆུང་ཆེན་པོ་ལ་ཨ་ནི་དམའ་འབེབས་སྤར་བ་དང་ཁ་བཏང་བ་དང་ཨ་ནི་མཚན་སྨད་ཞུ་བ་དང་ཨ་ནི་དེ་ནས་ག་ལབ་རེད། སྐུ་ཞབས་རྡོ་རྗེ་ལགས་ལ་ཨ་ནི་རི་མོ་འདྲ་མ་འདྲ་བྲིས་ཡ་དང་ཨ་ནི་AI་གི་པར་བེད་སྤྱོད་བཏང་ནས་ཨ་ནི་པར་འདྲ་མ་འདྲ་བཟོ་ཡ་འདྲ་བོ་དང་ང་ཚོ་ཤེས་སྙིང་བྲོ་གི་མི་འདུག་བསམ་ནས་ང་ཚོ་ཁ་བཙུམ་བསྡད་ཀྱི་ཡོད་རེད་ད། ག་ལབ་ན་ང་ཚོ་དངོས་གནས་བླ་མ་དང་ཆོས་ལ་ང་ཚོ་དད་པ་ཡོད་མཁན་གྱི་མི་ཡིན་དུས་སྒང་ལ་ང་ཚོ་འདི་སྒང་ལ་བཤད་མ་དགོས་ན་བསམ་ནས་ཁ་བཙུམ་བསྡད་ཀྱི་ཡོད་རེད་མ་གཏོགས་ང་ཚོ་བཤད་མ་ཐུབ་པ་མ་རེད་ད། ད་བབས་ཚར་བའི་རྗེས་ལ་ང་ཚོ་བབས་རྒྱུ་རེད། ག་ལབ་ན་སྤྱི་ཚོགས་དྲ་རྒྱ་སྒང་ལ་འདི་དྲན་གྱི་མི་དེ་ཚོ་གིས་གཅིག་བྲིས་བཞག་གི་འདུག་གཅིག་བྲིས་བཞག་གི་འདུག་ང་ཚོ་སེམས་པ་ལ་དངོས་གནས་ད་དེ་ཚོ་སྒང་ལ་ང་ཚོ་བཤད་མ་དགོས་ན་ཡག་གི་འདུག་ཨ་བསམ་དུས་སྒང་ལ་ཁོ་ཚོ་ང་ཚོ་བསྡད་བཅུག་གི་མི་འདུག་ཨ། རྐང་བཙུགས་སྤྱི་ཚོགས་ནང་ལོགས་ལ་སོ་ཤལ་མི་ཌི་ཡ་ནང་ལོགས་ལ་དམ་ཉམས་ཡིན་དང་མེད་ཁོ་རང་ཚོ་གི་རྟགས་མཚན་སྟོན་གི་འདུག་ཨ། ད་ལོ་བཞི་ལྔ་དེ་ནང་ལོགས་ལ་ཁོ་རང་ཚོ་གི་ང་ལ་ག་ལབ་རེད། བླ་མ་བླ་ཆེན་ལ་ཁ་བཏང་མཁན་མོ་རེད། བླ་མ་བླ་ཆེན་མིང་ཆད་བཟོ་མཁན་མཚན་སྨད་ཞུ་མཁན་མོ་རེད། ད་གྲྭ་པ་ལ་ཨེ་འདྲའི་ལབ་ནི་ལབ་འོར་ད། གྲོས་ཚོགས་ནང་གི་གུ་རི་རྒན་10་འདི་ལ་ཨ་ནི་བད་ཁོ་རང་ཆོས་ལ་དགག་པ་བྱས་སོང་ལབ་འགྲོ། བླ་མ་ལ་དགག་པ་བྱས་སོང་ལབ་འགྲོ། ད་ད་རིང་གི་ཉིན་མོ་ལ་སུས་ཀྱིས་དགག་པ་བྱེད་ཀྱི་འདུག་ལྟ་ད། དེ་ཚོ་ཚང་མ་ལྟ་ཡོང་དུས་སྒང་ལ་ ཁོ་རང་ཚོ་གི་བྱེད་སྟངས་འདི་དངོས་གནས་ཁོ་རང་ཚོ་གི་འདི་འཆར་གཞི་རང་སྒྲིག་ནས་སླེབས་ཀྱི་ཡོད་རེད་ད། ཉི་མ་དང་པོ་ནས་ལབ་ཡོད་མི་མང་། ཉི་མ་དང་པོ་ནས་ང་སྤྱི་ཚོགས་དྲ་རྒྱ་ནང་ལ་མར་བབས་ཡག་གི་སྔོན་ནས་བྱས་ནས་བསོད་ནམས་ཨ་ནུ་ཐང་དང་འདི་སྐྱེ་མེད་ཚེ་རིང་ལྷ་མོ་ལབ་མཁན་འདི་གཉིས་གཉིས་ཀྱི་ཁ་ནས་སྐད་ཆ་འདི་འདྲ་པོ་ཅིག་ཐོན་ཡོད་རེད། བསོད་ནམས་ཨ་ནུ་ཐང་གིས་ག་རེ་ལབ་ཡོད་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཅིག་པོ་ག་རེ་བྱས་ནས་གཞན་པ་བླ་མ་དེ་ཚོ་ག་རེ་བྱས་ནས་ལབ་ཡོད་མ་རེད། གཞན་པ་མི་གཞན་པ་སྤྱི་ཚོགས་ནང་ལོགས་ཀྱི་མི་གི་མིང་ག་རེ་བྱས་ནས་སྟོན་གྱི་ཡོད་མ་རེད་ལབ་འདི་འདྲས་ལབ་ཡོད་རེད། ང་གཞན་པ་གང་ག་གིས་ག་རེ་བྱས་ནས་སྟོན་དགོས་རེད། ང་ཧ་གོ་གི་མེད་ན་ང་ག་རེ་བྱས་ནས་སྟོན་དགོས་རེད། ང་ལ་འབྲེལ་བ་འདུག་ན་ངས་ཀྱིས་འདི་ཤེས་ཀྱི་རེད་བ། ང་ཚང་མ་ག་པར་བཤད་ག་འགྲོ་དགོས་རེད། རེད་བ། འགོ་བཙུགས་སྟངས་དེ་འདྲས་རེད་ད། འགོ་བཙུགས་སྟངས་སྐད་ཆ་བཤད་ཀྱི་ཡོད། ད་འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་ཁོ་རང་ཚོ་གིས་རྐང་བཙུགས་ནས་ང་རང་ཚོ་གི་བོད་པའི་གི་ད་སྤྱི་ཚོགས་དེ་ནང་ཁུག་ནང་ཁུག་ནས་དཀྲུག་ཡག་གི་ཆེད་དུ་བླ་མ་བླ་ཆེན་དེ་དེ་འདྲས་བྱས་ནས་ཁོ་རང་ཚོ་གིས་དྲུད་ཡོང་བ་རེད། འཐེན་ཡོང་བ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཚེ་རིང་ལྷ་མོ་ག་རེ་ལབ་ཡོད་ལབ་ན། སྐྱེ་མེད་བུ་མོ་གིས་དེ་འདྲས་དེ་འདྲས་བཤད་པ་ཡིན་ན་དེ་འདྲས་ལ་ཁ་བཀག་མཁན་འཇོག་ཡ་འཇོག་གི་རེད། དེ་ཚོ་གང་ག་ཁོ་ཚོ་གི་རྣམ་དཔྱོད་ད། ཧའུ་ས་མི་མང་ཚུར་བཀུག་ཡ་ལ་རྣམ་དཔྱོད་ད། འོ། ཁ་བཀག་ཡ་བཀག་གི་རེད། སྐྱེ་མེད་བུ་མོ་གིས་སྐད་ཆ་ཞིག་ཚུར་ཨེ་འདྲས་བཤད་པ་ཡིན་ན། དེ་སྐྱེ་མེད་བུ་མོ་ལ་ཨ་ནི་ག་ལབ་དགོས་རེད། བཤད་རེས་བྱས་སོང་ལབ་ནས་མོ་ལ་ནག་པོ་བཟོ་ཡ་འདྲ་བོ་དེ་ཚོ་ཚང་མ་གི་བི་ཌི་ཡོ་ཡོད་རེད་ད། ང་དེ་བི་ཌི་ཡོ་དེ་འཁྱེར་ཡོང་ཡ་ཡིན་ད། ཨོ་སི་ཀྲེ་ལི་ཡ་ལ། ཧ་གོ་སོང་ཨ། ཚེ་རིང་ལྷ་མོ་ཁྱེད་རང་། ངས་བི་ཌི་ཡོ་དེ་འཁྱེར་ཡོང་ཡ་ཡིན། ཁྱེད་རང་ཚོ་གི་དེ་པི་ལ་ནིང་འཆར་གཞི་གང་ག་བཏིང་བཞག་ཡོད་རེད། ད་འདོད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁྱེད་རང་ཚོ་གི་ད་ལྟ་ང་ལ་མོ་སྨྱོན་མ་རེད་ལབ་ཡ་ལ་སོགས་པ་དེ་ཚོ་ཚང་གི་བསྡད་མ་ཚོགས་ནས་གང་བྱུང་མང་བྱུང་ཅིག་བཤད་ཡོང་དུས་གང་ལ་ང་སྨྱོན་མ་རེད་ལབ་ཡ་ལ་ང་ལ་ཁྱད་པར་སྤུ་ཙམ་བཟོ་གི་མི་འདུག་ཡིན་ན་ཡང་ང་རང་ཚོ་གི་སྤྱི་ཚོགས་དངོས་གནས་དཀྲུག་ཡ་ལབ་ཡ་དེ་དེ་གནད་འགག་ཆེན་པོ་ལ་ཐུག་གི་ཡོད་རེད་ད། དེ་གནད་འགག་ཆེན་པོ་ལ། འོ་དེ་འདྲའི་བྱས་ཡོང་དུས་གང་ལ་ཨ་ནི་ཡག་པོ་ཆགས་ཀྱི་མི་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ས་སྐྱ་གོང་མ་རིན་པོ་ཆེ་གི་པར་དེ་བསྡད་བཞག་བྱས། ས་སྐྱ་གོང་མ་རིན་པོ་ཆེ་གི་སྒང་ལ་འགྲེལ་བཤད་རྒྱག་གི་ཡོད་དང་ཐོག་རྒྱལ་བ་ཀརྨ་པ་དང་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཞག་ནས། དེ་ག་ས་གཏོར་མ་ལབ་མཁན་དེ་ག་འདྲ་ངུས་སོང་། ངུ་ག་འདྲ་བོ་བྱས་སོང་། སྐད་རྒྱག་ག་འདྲ་བོ་བྱས་སོང་ཨ། ས་སྐྱ་གོང་མ་ག་རེ་ཟ་སྤུ་གུ། ག་རེ་ཟ། ཁྱེད་རང་ང་ཚོ་སྤུ་གུ་སྐྱེ་རྒྱུ་འདྲ་བོ་ཐོ་རེ་རེད། བླ་མ་བླ་ཆེན་གྱི་སྤུ་གུ་སྐྱེས་ན་ད་ཞེ་པོ་རྩ་ཆེན་པོ་རེད་ལབ་འདྲ་བོ་དེ་འདྲ་སྐད་ཆ་དེ་ཚོ་བཤད་ཡ་རེད་པས། དྲང་པོ་བཤད་ད། དྲང་པོ་བཤད་ད། བཤད་ཡ་རེད་པས། དེ་ཚོ་མི་ཀླ་ཀློ་རེད་ད། དེ་ཚོ་ཀླ་ཀློ། ཧ་གོ་སོང་ཨ། དེ་ཚོ་ཆོས་ནང་ལོགས་ལ་ཆོས་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་བོད་སྐད་ཡག་པོ་དང་བོད་ཡིག་ཡག་པོ་དང་ཨ་ནི་ཆོས་ཏིས་ཏིས་ཤེས་ཀྱི་ཡོད། སྔོན་མ་དགོན་པ་གི་གྲྭ་པ་གི་གྲྭ་ལོག་ཡིན་ལབ་ནས་དེ་ག་ཚོད་བཤད་བསྡད་རེད་མ་གཏོགས་དེ་ཚོ་རང་གི་མི་ལ་ཆོས་ཀྱི་རྩ་བ་ཁོ་རང་ཡོད་མ་རེད། དེ་ཚོ་རྩ་ཆེ་ཚ་རྒྱུ་རེད། རྩ་ཉོག་རེད་དེ་ཚོ། ཧ་གོ་སོང་ཨ། དེ་འདྲས་ཡིན་དུས་གང་ལ་དེ་ཚོ་གི་དེ་འདྲས་བཤད་ཤག་གཏོར་མ་གི་དེ་འདྲས་བཤད་སོང་ཨ། ད་དང་པོ་ད་རིང་གནས་ཆུང་ལ་ཁ་སུས་བཏང་གི་འདུག་ཁོ་ཨུ་རྒྱན་སྟོབས་རྒྱལ་གྱི་སྒང་ལ་ཚིག་གཅིག་བཤད་ཐུབ་དེ་ཐུབ་མི་འདུག་ཨ། ད་ང་ཚོ་ཀམ་པེར་བྱེད་སྙིང་བྲོ་གི་མི་འདུག་ང་ཚོ་ཀམ་པེར་བྱེད་སྙིང་བྲོ་གི་མི་འདུག་དེ་ཡིན་ན་ཡང་ཀམ་པེ་རི་ཛན་གྱི་སྒང་ལ་ཁོ་རང་ཚོ་གི་རྐང་བཙུགས་ནས་ཕབ་བཞག་དུས་སྒང་ལ་ཁོ་ཨུ་རྒྱན་སྟོབས་རྒྱལ་གྱི་སྒང་ལ་སྐད་ཚིག་གཅིག་རྒྱག་སེ་རྒྱག་མ་སོང་བ། དེ་ངན་པ་ལབ་སོང་། ངན་པ་ལབ་སྤྲད་ནས་བྱས་ནས་དེ་ར་ཁ་རུ་ཁ་ནས་བྱས་ནས་བོད་ཁ་ཆེ་ནས་བྱས་ནས་དེ་ཚོ་གི་ཚིག་གཅིག་བཤད་སོང་ཨ། བཤད་མ་སོང་བ། དེ་དུས་སྒང་ལ་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དུས་སྒང་ལ་ཁོ་ཚོ་དམ་ཉམས་མ་རེད། ཁོ་ཚོ་ག་རེ་དེ་ག་ལབ་ཀྱི་རེད། ཆོས་ལ་དགག་པ་བྱས་མ་རེད་མདོག་མདོག་ཁ་ཚུམ་འདི་གོ། ད་ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་གཅིག་བཤད་རེད། གུ་རི་གེང་ལ་དེ་རྗེས་འདི་གི་རྗེས་ལ་གུ་རི་གེང་དེ་ཚོ་ལ་བཤད་པ་རེད། ང་དམ་ཉམས་ཆགས་པ་རེད། ང་དེ་ག་ས་སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་ལ་ཁ་བཏང་མཁན་ཆགས་པ་རེད། ད་ད་རིང་གི་ཉིན་མོ་ལ་ལྟ་ད་ཁོ་རང་ཚོ་བྱེད་སྟངས། དགོན་པ་ཁག་ནས་དགོན་སྡེ་ཁག་ནས་སྐུ་ཞབས་གྲྭ་པ་དང་དགེ་འདུན་པ་དང་ཚང་མ་སྐད་ཤོར་གི་ཡོད་རེད། འདི་དང་མཉམ་དུ་ཨ་ནི་གནས་ཆུང་ཆོས་སྐྱོང་གིས་དེ་འདྲས་ཀྱི་བཀའ་ལུང་ཅིག་གནང་ཡོད་རེད། ད་འདི་ལ་ཁོ་རང་ཚོ་གིས་དགག་པ་བརྒྱབ་ནས་ཁོ་རང་ཚོ་གིས་མཚན་སྨད་ཞུས་འགྲོ་དུས་སྒང་ལ་ད་དམ་ཉམས་སུ་རེད་དོ། ད་རིང་གི་ཉིན་མོ་ལ་འོས་མི་ལ་ལངས་ཀྱི་ཡིན་ལབ་མཁན་དེ་ཚོ་ཨོ་སི་ཀྲེ་ལི་ཡ་ནས་དང་ག་བ་ག་ས་ནས་འདི་ཡོ་རོབ་ཁག་ནས་སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་མཁན་དེ་ཚོ་གདོང་པ་ཐང་ང་ལ་ལས་འཇོ། ད་འདི་ཡིན་ནས་ག་ས་གནས་ཆུང་ཆོས་སྐྱོང་ལ་ཁ་བཏང་ནས་མཚན་སྨད་ཞུ། སྐུ་ཞབས་རྡོ་རྗེ་ལ་འདྲ་མ་འདྲ་བྲིས་ཕྱིན་འགྲོ་གི་འདུག་དེ་ཚོ་དྲན་གི་དངོས་གནས་ལས་མ་ཐག་རྒྱོག་རང་རེད་ད། ཁོ་རང་ཚོ་དྲན་དེ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ཀྱི་བློ་ཁོག་དེ་དང་སྤུ་དེ་ག་འདྲས་སྐྱེས་པ་རེད་ལབ་པ་ཡིན་ན། མི་མང་། Look back. ཞེ་དྲག་ཐག་རིང་པོ་འགྲོ་ཡོད་མ་རེད། སྐལ་རྡོར་ཨོ་དཀར་ཚང་སྲིད་སྐྱོང་ལ་ལངས་ཀྱི་ཡིན་ལབ་ཡག་གི་སྔོན་ལ་རོ། ཁོ་ཚོ་ཚང་མ་ཁུ་སིམ་པོ་འཇམ་པོ་བྱས་ནས་སླེབས་པ་རེད། ག་ལབ་ན་ད་ཁོ་ཚོ་འཛུལ་དགོས་ཀྱི་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་འཛུལ་དགོས་ཀྱི་ཡོད་རེད་བ། ཁུ་སིམ་པོ་འཇམ་པོ་བྱས་ནས་སླེབས་པ་རེད། ད་སྐལ་རྡོར་ཨོ་དཀར་ཚང་ལངས་ཀྱི་ཡིན་ལབ་ཐོན་ཚར་བའི་རྗེས་ལ་ཡུ་ཊུབ་ནང་ལོགས་ལ་འདི་ཚོ་གི་ཡུ་ཊུབ་པ་འདི་ཚོ་གི་ག་འདྲས་ག་འདྲས་ཁ་རྒྱག་པ་ཤེས་མ་སོང་ངས། ད་ག་ནང་བཞིན་གྱི་འདི་སྤྱི་འཐུས་ཀྱི་འོས་མི་སྒང་ལ་ལངས་ཀྱི་ཡིན་ལབ་མཁན་དེ་ཨོ་སི་ཀྲེ་ལི་ཡ་དང་དེ་ཡོ་རོབ་ཁག་དེ་བ་དང་དེ་ནས་ཁ་བཀྱག་ནས་ཡོང་གི་འདུག་བ། ད་ནོར་ཐ་ཨ་མེ་རི་ཀ་དེ་བ་ལ་ཁོ་རང་ཚོ་ཁུ་སིམ་པོ་ཡིན་མདོག་མདོག་བྱས་པ་རེད་མ་གཏོགས་ཁོ་རང་ཚོ་གི་རྒྱབ་ལ་ཨབ་བསྡད་མཁན། ཁོ་རང་ཚོ་གི་རྒྱབ་ལ་རྒྱབ་སྐྱོར་བྱས་ནས་འགྲོ་བསྡད་མཁན་དེ་ཚོ་གང་ག་ང་རང་ཚོ་གི་བསྟན་པ་བསྣུབས་མཁན། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱབ་མཁན་རྐྱང་རྐྱང་རེད་ད། ད་འདི་ནོར་ཐ་ཨ་མེ་རི་ཀ་ནས་བྱང་ང་ཆུང་ངེ་ཛ་ར་བ་ར་ཨ་ཅཱ་ར་ན་དང་ཨ་ཁྲ་ན་དེ་འདི་འདུག་བ། དེ་ཚོ་གང་ག་རེད་བ། ཧ་གོ་ར་གོ་གི་ཡོད་མ་རེད། དེ་ཚོ་དངོས་ཡོད་གནས་ཚུལ་ལ་སྤྱི་འཐུས་ལངས་དགོས་ཀྱི་རྒྱུ་བ་རྒྱུ་མཚན་ཧ་གོ་རུ་གོ་གི་ཡོད་མ་རེད། ད་ག་རྐུབ་བཀྱག་གང་ག་སླེབས་ཀྱི་ཡོད་རེད་ད། རྐུབ་བཀྱག་ལ་ང་ཚོ་ལས་ཀ་ལས་མཁན་དེ་ཚོ་ལས་མ་བཅུག་བྱེད་མ་བཅུག་རྐང་བཙུགས་ནས་ཁོ་རང་ཚོ་གི་རྐུབ་བཀྱག་བཀག་དེ་གི་གོ་གནས་དང་མིང་དང་ག་རེ་རག་གི་འདུག་ན་དེ་གང་ག་ཚོང་རྒྱག་དགོས་ལབ་ནས་དེ་དྲན་གྱི་ཡོད་རེད། ཧ་གོ་སོང་ཨ། ད་ལྟ་བར་དུ་ང་ཚོ་སྤྱི་མཐུན་ཚོགས་པ་ནང་ལོགས་ལ་རྙོག་དྲ་བྱུང་དང་བྱུང་བསྡད་ཤོས་ནང་ལོགས་ལ་རྒྱ་མི་འཛུལ་ནས་སླེབས་པ་རེད། ཧ་གོ་སོང་ཨ། རྒྱ་མི་དང་འབྲེལ་བ་ཡོད་པའི་སྐད་ཆ་དེ་ཚོ་ཡོད་རེད། དེ་ཚོ་ཚང་མ་ཡིན་ཚར་བ་རྗེས་ལ་ད་དུང་ཡིན་ནའི་ཡང་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་སླེབས་ཡིན་ནི་ཁོ་རང་ཚོ་འདི་འདྲའི་འདྲ་བོ་ཅིག་བྱེད་དགོས་བསམ་གྱི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་བཟོ་ལྟ་ལ་ལྟ་དང་། སྐལ་རྡོར་ཨོ་དཀར་ཚང་ཡར་ལངས་པ་ཙམ་ལ་ཁོ་རང་གི་ཁ་ནི་ག་ལབ་དགོས་རེད། སྐད་ཆ་ཡག་པོ་བྱས་ཁ་གྲག་ཕོད་ཀྱི་མི་འདུག་མི་གི་ཁོ་ག་ཅིག་སྐད་ཆ་གང་ག་མི་གིས་བཤད་རོགས་བྱེད་དགོས་ཀྱི་འདུག་ཁོ་རང་གི་ཁ་ནས་བཤད་རྒྱུ་དང་མི་གིས་བཤད་རྒྱུ་དེ་ལ་མཐུན་གྱི་མི་འདུག་དེ་འདྲའི་ཚང་མ་ཡིན་ཚར་བ་བྱས་ན་ཁོ་སྤོ་རོ་དཀར་པོ་ད་ག་ཟེ་དངོས་གནས་བེད་སྤྱོད་ལོག་པ་ནང་འགྲོ་ལབ་ན་ཁོ་འགྲོ་རེད་ད། ཇསི་སྲིད་སྐྱོང་སྤེན་པ་ཚེ་རིང་གི་ཁ་གཏད་ལ་ལངས་དགོས་ངེས་ཅིག་དགོས་ཀྱི་ཡོད་རེད་ལབ་དུས་གང་ན་ཁོ་གི་ད་ག་ཐེ་ཚོམ་བརྒྱབ་ནས་ཆུ་ལ་testing the water བྱས་ནས་ཁོ་འདུག་ལངས་སླེབས་རེད། རེད་བ། ཡིན་ན་ཡང་ཁོ་ལངས་པ་ཙམ་ལ་དེ་ཚོ་གྲངས་དེ་ཚོ་ལ་སྤུ་སྐྱེས་ནས་བད་ཁོ་རང་ཡར་ལངས་ནས་ཡོང་ནས་ད་ཁོ་རང་ཚོ་གི་ག་ལབ་དགོས་རེད། ག་འཇུག་མ་འཇུག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་བླ་མ་བླ་ཆེན་དང་ཨ་ནི་དེ་དགོན་སྡེ་ཁག་དང་དགོན་པ་དང་གང་ག་ལ་དགག་པ་རྒྱག་གི་འདུག་བ། འོ་དེ་ཚོ་གང་ག་དམ་ཉམས་ཀྱི་ལས་ཀ་རེད། ད་དེ་གང་ག་དམ་ཉམས་ཀྱི་ལས་ཀ་རེད། དེ་འདྲའི་བྱས་ཡོང་དུས་གང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་བཤད་ཡ་དེ་སྔོན་མ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་ཆགས་ཡ་དེ་ཁོ་རང་ཚོ་རང་བརྒྱུད་ནས་སླེབས་པ་རེད། ད་མི་མང་དོ་སྣང་བྱེད་དང་ལོ་འདི་འདྲའི་མང་པོ་བར་ལ་ཁོ་རང་ཚོ་གི་ལས་ཀ་དེ་ག་རེ་ལབ་པ་ཡིན་ན་བི་ཌི་ཡོ་གང་ག་ཐུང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 ་གཏུབ་ནས་གཏུབ་ནས་གཏུབ་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་བཀྲམ་བཞག་དུས་གང་ལ་མི་མང་རིང་པོ་ལྟ་ཡ་གི་དུས་ཚོད་ཡོད་མ་རེད། མི་མང་ཁྱུག་ཁྱུག་ཁྱུག་ལྟ་རྒྱུ་དེ་ཨ་ནི་ཁྱུག་ཁྱུག་མཐོང་རྒྱུ་དེ་ལ་མགོ་ཡང་ཨ་ནི་མགོ་སྐོར་བསླུ་བྲིད་བ་ལ་ཐེབས། ང་ལ་མདང་དགོང་ཁ་སང་བསྟན་འཛིན་ཁམས་བཀྲ་ཤིས་ཁམས་པ་ལབ་མཁན་ཅིག་གིས་མེ་སེན་ཇར་ནང་ལ་མེ་སེ་ཇི་བཏང་སོང་། ང་ལ་ག་རེ་ལབ་སོང་ལབ་ན་ཁྱོད་སྨྱོན་མ་རེད་བ། དེ་ཕྱིན་ནས་ཁྱོད་ལ་ལན་འདེབས་རག་གི་ཡོད་མ་རེད་ས། ངས་ཁོ་ལ་ལན་འདེབས་ཆུང་ཆུང་གཅིག་གཅིག་པོ་རྒྱག་ཡིན་ད། ལན་འདེབས་དེ་ངས་ག་རེ་རྒྱག་ཡིན་ལབ་ན། རེད། ཁྱོད་བོད་ནས་མར་ཐོབ་ཐང་རྩོད་ག་སླེབས་རེད་བ། ཨ་ནི་ཁྱོད་ཕ་རོ་དང་མ་རོ་དེ་གང་ག་ཨ་ནི་ཁྱོད་ཐོབ་ཐང་གི་མིང་སྒང་ལ་ཟ་ནས་སྡོད་ཨ་ལེ། It made him think. འདིའི་སྐད་ཆ་དེ་གིས་ཁོ་ལ་བསམ་བློ་བཏང་ཡ་བཟོས་ཡོད་རེད། མོ་དེ་འདྲའི་བཤད་དགོས་ཡ་ག་རེ་ཆགས་པ་རེད་ལབ་ནི། དེ་ཕྱིན་འདིའི་རྗེས་ལ་ཁོ་ང་ལན་ཁོ་ར་རྒྱབ་མ་སོང་ད། གཞན་འདི་ཚོ་གྲངས་ཀྱི་རྙེད་རྩ་ཡ་རག་སོང་ལབ་ན་རྙེད་རྩ་རྩ་ག་རྩ་རྩ་ག་བསྡད་ཀྱི་རེད། ད་འདི་ཁ་ཅིག་རེད། འདི་ཚོ་གང་ག་མགོ་སྐོར་བསླུ་བྲིད་བ་ལ་འགྲོ་རྒྱུ་རེད། དེ་མ་ཟད་པ་གཞན་པ་འདི་ཚོ་ག་འདྲ་ཡོད་རེད་ལབ་ན། ཐེངས་གཅིག་སྐད་ཆ་བཤད་ཡ་གི་གོ་སྐབས་རག་སོང་། ཨེན་གེཇ་བྱེད་ཀྱི་འདུག་ཀ་ནེག་ཆགས་ཀྱི་འདུག་བསམ་ན་བེག་ཊུ་བེག་རྙེད་རྩ་གི་རེད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་མདང་དགོང་ཁ་སང་ངས་སྐལ་རྡོར་ཨོ་དཀར་ཚང་གི་སྒང་ལ་ངས་ཀྱི་ལའིབ་ཅིག་བཟོ་རྒྱུ་དེ་སྒང་ལ་དེའི་འོག་ལ་མཆན་རྒྱག་མཁན་ལུ་སི་ལྷ་མོ་ལབ་མཁན་ཅིག་འདུག་དེ་ལུ་སི་ལྷ་མོ་ལབ་མཁན་དེ་གིས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ང་ཚོ་ཁ་ས་བཙན་བྱོལ་ནང་ལོགས་ལ་ཨ་ནི་པེ་ཤག་འདང་ཐག་ཆོད་ཡོད་པ་ཡིན་ན་ཨ་ནི་ང་རང་ཚོ་གི་སློབ་ཕྲུག་ཁག་དེ་ཚོ་ག་རེ་བྱས་ནས་USAID ལ་སྒུག་བསྡད་ཀྱི་ཡོད་རེད། སྤི་ཏི་ལ་དྲིས་ས། ཨ་ནི་ངས་མོ་ལ་ལན་འདེབས་ག་རེ་རྒྱག་ཡོད་ལབ་ན། ངས་ལབ་ཡིན། ང་རང་ཚོ་རོགས་དངུལ་སློང་ཡ་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་སྐྱོང་ཡག་གི་ཆེད་དུ་སློང་གི་ཡོད་རེད་མ་གཏོགས་མི་མང་གི་མི་ཚེ་གསོ་ཡ་དོན་དག་ལ་སློང་གི་ཡོད་མ་རེད་ད། དེ་ཁྱོད་རང་ཧ་གོ་བྱེད་དགོས་རེད་ལབ་ནས་ངས་དེ་བཤད་པ་ཡིན། འོ་དེ་འདྲའི་ཕྱིན་ཁོ་རང་ཚོ་ཧ་གོ་ར་གོ་གི་ཡོད་མ་རེད། ཁོ་ཚོ་བསམ་གྱི་ཡོད་རེད། དེ་རོགས་དངུལ་དེ་ཚོ་ག་བ་ནས་གཅིག་ནས་མེ་ཏོག་ནང་བཞིན་སྐྱེས་ཡོང་གི་ཡོད་རེད། སྟོན་ཐོག་ནང་བཞིན་སྐྱེས་ཡོང་གི་ཡོད་རེད། མི་གཞན་པས་ཀྱིས་དཀའ་ལས་རྒྱག་གི་ཡོད་རེད། ཁོ་རང་ཚོ་གི་སེམས་པ་ལ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་འདྲ་པོ་ཅིག་སྐྱོང་ཡག་འདྲ་པོ་ཅིག་ཡིན་པ་ཡིན་ན་རེད། ཅིག་འདི་ག་ལ་དཔལ་འབྱོར་ཅིག་བཏང་གི་ཡོད་རེད། ད་ཕྱོགས་གཅིག་ནས་རེད། སློབ་ཕྲུག་ཁག་ལ་ག་ལབ་དགོས་རེད། ཕྱི་རྒྱལ་སྡེ་བ་ལ་སློབ་སྦྱོང་སྦྱང་ཡག་གི་གོ་སྐབས་འདྲ་བོ་དེ་འདྲ་ཡོད་པ་ཡིན་ན་འདི་ང་ཚོ་བོད་པ་གཅིག་པུ་མ་རེད། འདི་འཛམ་བུ་གླིང་གི་ག་བ་ག་ས་ལ་ལུང་པ་ཉམ་ཐག་ཡོད་རྒྱུ་དང་ལུང་པ་ཆུང་ཆུང་ཡོད་རྒྱུ་དང་དེ་ཚོ་ཚང་མ་གི་སྤུ་གུ་དེ་ཚོ་ལ་རག་གི་ཡོད་རེད། ད་ག་ནང་བཞིན་བུ་ཊན་སྡེ་བ་ལ་རག་གི་ཡོད་རེད། བུ་ཊན་སྡེ་བ་ལ་སྤུ་གུ་དེ་ཚོ་ཕྱི་རྒྱལ་སློབ་སྦྱོང་སྦྱང་ག་འགྲོ་ན་ཁོ་རང་ཚོ་གི་ཕྱི་རྒྱལ་གྱི་བརྒྱུད་ནས་ཁོ་རང་ཚོ་ལ་དེ་འདྲས་ཀྱི་གོ་སྐབས་ཅིག་སྤྲོད་ཀྱི་ཡོད་རེད། འོ་དེ་འདྲས་ཡིན་དུས་སྒང་ལ་ད་དེ་གོ་སྐབས་དེ་སྤྲོད་དུས་སྒང་ལ་དངོས་གནས་བྱས་ན། སྤུ་གུ་ཉམ་ཐག་སྐྱོ་བོ་དེ་ཚོ་ལ་རག་རོགས་བྱེད་ན་བསམ་ནས་གོ་སྐབས་དེ་འདྲ་སྤྲོད་ཀྱི་ཡོད་རེད། ད་དེ་ནང་ལོགས་ལ་འཚང་ཁ་རྒྱག་ག་ཡོང་དུས་སྒང་ལ་ཉམ་ཐག་ཡིན་ད་ཚང་མ་ལབ་ཀྱི་རེད་བ། སྔོན་མ་མ་ཇ་ནུ་ཀ་ཊི་ལ་འདྲ་བོ་ཅིག་ཡིན་པ་ཡིན་ན་མ་ཇ་ནུ་ཀ་ཊི་ལ་ཨ་ནི་ཆང་ཨ་རག་རྐྱང་རྐྱང་བཙོང་ནས་ཡག་པོ་མི་འདུག་ལབ་ནས་རྒྱལ་བ་རིན་པོ་ཆེ་གི་ཡི་གེ་ནས་ཨ་ནི་དཔལ་འབྱོར་མང་པོ་ཞིག་གནང་ནས་ད་ཁྱེད་རང་ཚོ་ཆང་ཨ་རག་བཙོང་ཡ་མེད་པ་བཟོས་ཤོག་ཨ་ལབ་ནས་གསུངས་དུས་སྒང་ལ་ཨ་ནི་ཉམ་ཐག་དེ་ཚོ་ལ་ཡིན་ལབ་དུས་སྒང་ལ་ཉམ་ཐག་ཡིན་ལབ་ནས་ཕྱུག་པོ་དེ་ཚོ་ཡང་ལག་པ་ཟས་ག་སླེབས་འདུག་ཨ། འོ་དེ་འདྲས་བྱས་ནས་ཨ་ནི་ཟས་ག་ཡོང་། ཨ་ནི་ད་འདོད་ཁ་སྙན་པོ་ལ་ག་རེ་བཤད་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་རེད་ལབ་ཡ་ཅོ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོང་ཚོ་ཆོས་ཀྱི་རྩ་བ་ཁོ་རང་ངོ་ཤེས་ཀྱི་མི་འདུག་ཆོས་ངོ་ཤེས་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ད་ག་ཚོད་ཨ། སོ་སོ་ལ་དགོས་ན་རོ་ག་རེ་ཡིན་ནའི་ཡག་པོ་རེད། ང་རང་ཚོ་བསམ་བློ་ཡག་པོ་བཏང་དང་ང་ཚོ་ཡིག་ཚད་བཏང་ག་འགྲོ་དུས་སྒང་ལ། ང་ཚོ་ གནས་ཆུང་གི་ཕྱག་ནས་ང་ཚོ་ཁ་ནང་ལ་ཟ་འགྲོ་གི་ཡོད་བ། ག་བ་ཅིག་ལ་ཨིན་ཊར་བིའུ་འགྲོ་དགོས་འདུག་ལབ་ན་གནས་ཆུང་ཕྱག་ནས་ཁ་ལ་ཟ་འགྲོ་གི་ཡོད་བ། དེ་པར་ལ་གནས་ཆུང་ཕྱག་ནས་འགྲོ་ཅིག་བླུག་གི་ཡོད་བ། ད་དེ་སོ་སོ་གི་ག་འདྲའི་བསམ་བློ་བཏང་སྟངས་ཡིན་ན་ཡང་ཅིག་བྱེད་ག་བྱེད་ཀྱི་ཡོད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་ལུ་དྷི་ཡ་ན་སུ་ཊར་ཚོང་རྒྱག་ག་འགྲོ་མཁན་དེ་ཚོ་ཧ་གོ་གི་རེད། དངོས་གནས་གནས་ཆུང་གི་ཕྱག་ནས་དེ་ཚོ་ཤོག་གུ་ནང་ལོགས་ལ་པེག་བྱེད་བྱེད་ནས་དོ་པོ་ནང་ལ་རྒྱང་གི་ཡོད་བ། ཅ་ལག་མ་བརླག་ན་བསམ་ནས། ད་དེ་འདྲས་བྱེད་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། མདང་དགོང་ད་རིང་འདི་བ་ལ་གོ་ཡ་འདུག་ཁོ་རང་ཚོ་གི་ཨ་ནི་གནས་ཆུང་ཆོས་ཀྱི་དགོན་པ་ལ་ཨ་ནི་ཁྲི་འདོན་ཡིན་ནའི་བྱེད་ཀྱི་རེད། ཕྱི་རྒྱལ་ཐར་ཡ་དང་ཨིན་ཊར་བིའུ་ཡག་པོ་འགྲོ་ཡ་དང་དེ་འདྲས་ལ་བྱེད་ཀྱི་རེད། ད་སོ་སོ་ལ་དགོས་དུས་སྒང་ལ་གང་ག་ཡག་པོ་གང་ག་བརྩི་དགོས་ས། ད་ཕྱི་རྒྱལ་ཨ་རི་སླེབས་རྒྱགས་པ་ཆགས་གྲོད་ཁོག་རིལ་རིལ་འདྲ་བོ་ཆགས་བྱེད་དུས་སྒང་ལ་ཨ་ནི་མར་གྲོད་ཁོག་བཏོན་ནས་ཨ་ནི་བད་ཁོ་རང་རྫིག་པོ་བཤད་ག་ཡོང་གི་འདུག་བ། དེ་ཚོ་དངོས་གནས་ཞབས་འདྲེན་རེད་ད། དེ་ཚོ་དྲན་གྱི་དེ་སོ་སོ་ལ་དགོས་ན། ཨ་ནི་ག་རེ་ཡིན་ནའི་ཡག་པོ་རེད་ལབ་ཡ་ཅོ། སོ་སོ་ལ་འགྲིག་ཐག་ཆོད་འདུག་ང་ད་ལྟ་གནས་སྐབས་རིང་ང་གནས་དགོས་ཀྱི་མི་འདུག་ལབ་དེ་ཨ་ནི་གྲོད་ཁོག་བཏོན་ཨ་ནི་མཛུབ་གུ་བཙུགས་འདྲ་མ་འདྲ་མཚན་སྨད་ཞུ་ག་ཡོང་ཡ་ཅོ། དེ་ཚོ་དངོས་གནས་ཧམ་པ་རེད་ད། དངོས་གནས་ངས་ཁྱེད་རང་ཚོ་ལབ་ཡ་དེ་ད་ག་རང་ཡིན། ངས་ཉི་མ་དང་པོ་ནས་ངས་ལབ་དེ་ཡོད། ངས་ཨེག་ཛལ་ཝོའི་སི་ནང་ལ་ངས་ཐེངས་མང་པོ་ལབ་ཚར་ཡིན། རྒྱལ་བ་རིན་པོ་ཆེ་གི་སྐབས་ལ་བི་ཌི་ཡོ་ཝའི་རལ་བཏང་མཁན། 2023ལ་བི་ཌི་ཡོ་ཝའི་རལ་བཏང་མཁན་དེ་ཚོ་གང་ག་དེ་ངན་པ་ལག་སོང་ངན་པ་ལག་སྤྲད་ཀྱི་རིགས་སུ་ཆད་པ་རེད་ལབ་ནས་ཁྱེད་རང་ཚོ་ལྟ་ད་རོ། སྤྱི་ཚོགས་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བླ་མ་བླ་ཆེན་སྒང་ལ་སུས་ཀྱིས་བེད་སྤྱོད་བཏང་མ་སོང་། ཧ་ཡང་དེབ་སྐྱོར་གྱི་སི་ཏུ་རིན་པོ་ཆེ་ག་ཚོད་བེད་སྤྱོད་བཏང་སོང་། མོ་རང་གི་ཕེ་སི་མོ་རང་གི་ཡུ་ཊུབ་ནང་ལོགས་ལ། ད་ག་ནང་བཞིན་ག་རེ་ཟ་དེ་ག་ལེ་རེད། གཏོར་མ་གི་གཏོར་མ་དང་ཁྱེད་རང་ཚོ་ཁ་ཤས་ཅིག་ཡོད། ག་ལེ་རེད། རྒྱལ་བ་ཀརྨ་པ་ལ་གཅིག་བཤད་ཆོག་མེད་ད་གཉིས་བྱེད་ཆོག་མེད་ད་ལབ་མཁན་དེ་ཚོ་ག་བ་ལ་ཡིན། རྒྱལ་བ་ཀརྨ་པ་བེད་སྤྱོད་ག་འདྲ་བཏང་གི་འདུག་དང་པོ་ད་རིང་ལས་ག་ཚོད་བེད་སྤྱོད་བཏང་གི་འདུག་ས། སྐལ་རྡོར་ཨོ་དཀར་ཚང་གིས་འདི་ཀེམ་པེན་གྱི་སྒང་ལ་རྒྱལ་བ་ཀརྨ་པ་བེད་སྤྱོད་བཏང་གི་འདུག་ད་མཐོང་གི་འདུག་ཨ། ང་ཚོ་ཁམས་པ་ཚོ་ངོ་ཚ་པོ་ག་འདྲས་འདུག་ངས་ཁྱེད་རང་ཚོ་ལབ་གོ། ང་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་བྱུང་བ་གཅིག་ཟམ་གདོང་རིན་པོ་ཆེ་རེད་རོ། དེ་ནས་བྱས་ནས་གཞན་པ་མང་ཆེ་ཅིག་ཕན་ཐོགས་ཡོད་མ་རེད་ད་ང་ཚོ་གི། ད་ཁམས་པ་ཁ་ཤས་ཅིག་ཡོད་ཀྱི་རེད་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་མཁན་ཁ་ཤས་ཅིག་ཡོད་རེད། ད་ལྟ་གནས་སྐབས་རིང་ལ་ད་ལྟ་འདི་སྤྱི་ཚོགས་གསར་པ་འདི་ནང་ལོགས་ལ་འདི་བློ་བཟང་སེང་གེ་དང་སྐལ་རྡོར་ཨོ་དཀར་ཚང་འདྲ་བོ་འདི་ཚོ་གི་ཕན་ཐོགས་ཀྱི་མ་རེད། ང་ཚོ་གི་ཁམས་པ་བུ་འདི་ཚོ་གང་ག་ཆག་ག་རེད་ཆག་ག་ཧ་གོ་སོང་ཨ། འདི་ཚོ་ཕན་ཅེས་ཐོགས་ཀྱི་མ་རེད། འདི་ཚོ་དྲན་གྱི་རྙོག་དྲ་རྐྱང་རྐྱང་བཙོང་གི་རེད། ཕན་ཐོགས་ཀྱི་མ་རེད། དངོས་གནས་ད་ང་ཚོ་སྤྱི་ཚོགས་འདི་ཁམས་པ་གི་ནང་ལོགས་ལ་ཚུར་རུག་དགོས་ཀྱི་འདུག་ཁམས་པ་ནང་ལོགས་ལ་བསམ་བློ་བཏང་དགོས་ཀྱི་འདུག་ལབ་ན། I'm the one. ཧ་གོ་སོང་ཨ། ང་རེད་ད་ང་། ཧ་གོ་སོང་ཨ། ཁྱོད་ཚོ་དགའ་ན་རེད་སྡུག་ན་རེད་ང་རེད་ལབ་ནས་ལབ། ཁམས་པ་དེ་ཚོ་ངོ་ཚ་ཡ་ཡོད་ཤེས་ཨ་ཁྱེད་རང་ཚོ། ཧ་གོ་སོང་ཨ། ག་བ་ལ་འགྲོ་སོང་ནས་སྤྱི་ཚོགས་རྙོག་གླེང་བཟོ། སོ་སོ་བདག་པོ་མ་སྤྲད་མི་ལ་ཕར་མཛུབ་གུ་བཙུགས་སྡུག་རིང་ངན་ཚད་བཟོ། སྤྱི་ཚོགས་ང་ཚོ་བོད་པའི་གི་སྤྱི་ཚོགས་གང་ག་བཙོག་པ་བཟོ། ངོ་ཚ་ཡ་རེད་ད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ང་ཚོ་འདས་པའི་རིང་ལ། བླ་མ་བླ་ཆེན་ལབ་ཀྱི་ལབ་ཀྱི་ལ་དེ་ཚེ་རིང་ལྷ་མོ་ནས་བྱས་ནས་དེ་ངན་པ་ལག་སོང་ངན་པ་ལག་སྤྲད་དེ་ཚོ་གང་ག་གི་སྤྱི་ཚོགས་ནང་ལ་འདས་པའི་རིང་ལ་ག་འདྲའི་སྡུག་ཅག་ལབ་མ་སོང་། དེ་བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་ན་ཁ་སང་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཐོབ་མ་སོང་ལབ་དུས་སྒང་ལ་ང་འདྲ་བོ་ཅིག་ཡིན་ན། Back to back, back to back live བཟོས་ནས་ཁོ་ལ་ཆེད་ལས་བརྒྱབ་ན་རྒྱག་ཡ་ཡོད་རེད་ད། ཡིན་ནའི་འདི་ང་ཚོ་གི་ཕི་ཏ་རད་ལ་ཡོད་མ་རེད། འདི་ང་ཚོ་གི་སྤྱོད་པ་ནང་ལོགས་ལ་ཡོད་མ་རེད། ཧ་གོ་སོང་ཨ། ངས་ཐེངས་གཅིག་ལབ་དགོས་དེ་ངས་གལ་ཆེན་པོ་རེད། ག་ལབ་ན་ང་རི་ཀོར་ཌིང་རི་པོར་ཊི་བཟོ་དགོས་ཀྱི་ཡོད་རེད། འདི་ཕྱིན་ངས་རི་ཀོར་ཌི་བྱས་པ་རེད་མ་གཏོགས་ཐེངས་གཅིག་ལབ་ཡིན། ཐེངས་གཅིག་ལབ་རྒྱུ་དེ་ལ་ཁོ་ལ་ཟུག་ག་ཚོད་རྒྱག་གི་འདུག་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ལོ་འདི་ག་མང་པོ་ནང་ལོགས་ལ་ཁོ་ངའི་སྒང་ལ་བི་ཌི་ཡོ་ག་ཚོད་བཟོས་ཚར་འདུག་ཁམས་པ་དེ་ཚོ་བསམ་བློ་བཏང་ཡ་རེད་ད། ད་ག་ནང་བཞིན་གྱི་བློ་བཟང་སེང་གེ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་སྲིད་སྐྱོང་ཡིན་དུས་སྒང་ལ་ཁ་མ་རྒྱག་མཁན་ཁོ་རང་ཁྱེད་རང་ཚོ་དོལ་རྒྱལ་ནང་ལོགས་དང་ཁམས་པ་ནང་ལོགས་དང་ནང་སྒོ་ནང་སྒོ་ནས་སླེབས་ཡིན་པ། ད་རིང་གི་ཉིན་མོ་ལ་དོལ་རྒྱལ་གྱིས་ང་ཚོ་བརྙས་བཅག་གི་ཡོད་མ་རེད་ད། དོལ་རྒྱལ་ལ་ནི་དོལ་རྒྱལ་ལབ་དུས་སྒང་ལ་དོལ་རྒྱལ་གསོད་མཁན་ལབ་དུས་སྒང་ལ་མི་མང་པོ་ཡོད་རེད། དོལ་རྒྱལ་གསོད་མཁན་ནང་ལ་མི་མང་པོ་འདི་ལ་ང་ཚོ་ཁ་མ་བཅག་ན་ཡག་གི་རེད་ལབ་ནས་ཁོ་ཚོ་གིས་བརྙས་བཅག་གི་ཡོད་མ་རེད། སྡུག་ཅག་ལབ་གི་ཡོད་མ་རེད། ཡག་པོ་ལབ་གི་ཡོད་མ་རེད། བཙུགས་གི་བསྡད་དེ། ཡིན་ནའི་མི་རེ་ཟུང་ཅིག་གིས་གདོང་པ་སྟོན་དོན་ཡོང་གི་འདུག་ཨ། ད་དེ་ཚོ་ག་རེ་ལབ་ན་ཁྲ་ཁྲ་པ་ཁྲ་རེད། ཁྲ་ཁྲ་པ་ཁྲ། ཧ་གོ་སོང་ཨ། འདི་ཁྲ་ཁྲ་པ་ཁྲ་དེ་ཚོ་ལ་ང་ཚོ་རེ་རེ་གདོང་ལེན་བྱེད་ཐུབ་ཀྱི་ཡོད། ང་སྤྱི་འཐུས་གཅིག་པུ་སླེབས་དང་དེ་ཚོ་ལ་ང་རེ་རེ་གདོང་ལེན་བྱེད་ཐུབ་ཀྱི་ཡོད། ཧ་གོ་སོང་ཨ། འདི་གཅིག་ལ། ད་ག་མ་གཏོགས་གཞན་པ་དེ་ཚོ་ལ་ང་ཚོ་ཁ་བཅག་དགོས་ཡ་ཡོད་མ་རེད། ང་ཚོ་ད་རིང་གི་ཉིན་མོ་ལ་བལྟས་པ་ཡིན་ནའི་བླ་མ་བླ་ཆེན་གང་ག་ཁམས་པ་ནང་ལོགས་ལ་ཡོད་རྒྱུ་བླ་མ་བླ་ཆེན་གྱི་རྙོག་དྲ་རྐྱང་རྐྱང་རེད། འདི་བླ་མ་བླ་ཆེན་དེ་ཚོ་གང་ག་ང་ཚོ་རང་ནང་ལོགས་ལ་ང་ཚོ་ཁམས་པ་ནང་ལོགས་རང་ལ་རྙོག་དྲ་དེ་ཚོ་ག་རེ་བྱས་ནས་སླེབས་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ན་ང་རང་ཚོ་ནང་ཁུལ་ལ་དཀྲུག་མཁན་ཅིག་ཡོད་རེད། དཀྲུག་མཁན་གྱི་ནང་ལོགས་ནས་འཁྲུག་བསྡད་ཡོད་རེད། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཨ་ཡོད་ནང་གི་ད་ཡོད་ཡིན་ལབ་མཁན་འདྲ་བོ་ཁམས་པ་གི་ཕོ་གསར་འདྲ་བོ་དེ་ཚོ་དེ་ཕན་ཐོགས་ཀྱི་མ་རེད། ད་མཁར་པ་འདྲ་བོ་ཡིན་པ་ཡིན་ན་སྐབས་གཅིག་ལ་དོལ་རྒྱལ་ལ། མཁར་པ་འདྲ་བོ་ཅིག་ཡིན་ན་དོལ་རྒྱལ་ལ་ག་ཚོད་སྡུག་ཅག་ལབ་པ་རེད། དེ་དུས་སྒང་ལ་ཁོ་ལ་གང་ག་གི་དགའ་རྟགས་རག་པ་རེད། ཀ་ལ་པིང་རག་པ་རེད་རོ། རྡོག་པ་རག་པ་རེད། ད་ ད་ད་རིང་གི་ཉིན་མོ་ལ་ཁོ་རང་གི་ད་གནས་ཆུང་ཆོས་སྐྱོང་ལ་ཡ་ཁ་བཏང་གོ། དེ་གི་ག་རེ་སྟོན་གོ་ལབ་དུས་སྒང་ལ་འདི་ཚོ་གྲས་ལ་དངོས་གནས་ཆོས་ཀྱི་རྩ་བ་ཁོ་རང་ཡོད་མ་རེད་ལབ་དེ། འདི་ཚོ་གྲས་འདི་དངོས་གནས་ཧ་གོ་ར་གོ་གི་ཡོད་མ་རེད། ག་རེ་བྱེད་ཀྱི་ཡོད་ལབ་ནས་ག་བ་ལ་ཡིན་ནས་ཡང་ཐོག་བཏང་ནས་རྙོག་པ་བཟོས་བཞག་དུས་སྒང་ལ་འགྲིག་གི་ཡོད་མ་རེད། ང་རང་ཚོ་ཆོས་ཀྱི་སྒང་ལ་སླེབས་དུས་སྒང་ལ་ཆོས་ཟེར་མཁན་དེ་སབ་ཇེཀ་དཔེ་གནད་འགག་ཆེན་པོ་རེད། ང་ཚོ་རི་ལི་ཇན་ལབ་ནས་ཚིག་ཐ་སྙད་རི་ལི་ཇན་གྱི་སྒང་ལ་བལྟ་བ་ཡིན་ན་དེ་རི་ལི་ཇན་དེ་ཐ་སྙད་འདིའི་སྒང་ལ་ང་ཚོ་འགྲོ་བ་ཡིན་པ་ཡིན་ན་ཡང་ང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ད་ག་བ་ག་བཤད་ཡ་གི་སྐད་ཆ་དེ་མ་རེད་ད། ཧ་གོ་སོང་ཨ། ད་ག་བ་ག་བཤད་འགྲོ་ཡའི་སྐད་ཆ་དེ་མ་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་གི་འདི་ལ་ལས་ཀ་ལས་ཚར་བའི་རྗེས་ལ་གཟབ་གཟབ་བྱས་ནས་ང་ཚོ་གི་ལས་ཀ་ལས་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲའི་གང་བྱུང་མང་བྱུང་ཁ་ལ་ཐེབས་ཏེ་གང་ག་བཤད་ནས་འགྲོ་བ་ཡིན་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་འདྲའི་ཡིན་དུས་སྒང་ལ། ད་མི་མང་ཁྱེད་རང་ཚོ་བསམ་བློ་བཏང་དང་རོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ཁམས་པ་ཕོ་གསར་དེ་ཚོ་གིས་ཕན་ཐོགས་དེ་ཕན་ཐོགས་མི་འདུག་བ། ད་བསམ་བློ་བཏང་ཡག་རེད་ད། ཧ་གོ་སོང་ཨ། འདི་བྱས་ནས་ངས་ཨ་ཅེ་རྒྱ་རི་སྒྲོལ་མ་ལབ་རེད། ཨ་ཅེ་རྒྱ་རི་སྒྲོལ་མ་བདེ་སྲུང་ཁྱེད་རང་ད་ལྟ་བྱས་པ་ཡིན་ན་བྱས་པ་རེད་མ་གཏོགས་འདི་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ཡུ་ཊུབ་ནང་ལོགས་ལ་རྩ་ར་པ་ར་བཤད་འགྲོ་བསྡད་དེ་འདི་ཉེན་ཁ་ཆེ་རུ་ཆེ་རུ་འགྲོ་གི་རེད། ཉི་མ་གཅིག་ཁྱོད་རང་མགོ་སྒང་སླེབས་ཀྱི་རེད་ད་ལབ་ནས་ངས་ལབ་པ་རེད། ངས་མོ་ལ་ཤ་ཚ་བྱས་ནས་སྙིང་རྗེ་བྱས་ནས་ལབ་པ་རེད་ད། ཧ་གོ་སོང་ཨ། ཡིན་ན་མོ་གོ་གི་མེད་པ་ཡིན་ན་རེད། མོ་རང་གིས་བྱེད་ཐུབ་ཀྱི་མེད་པ་ཡིན་ན་རེད། གང་ལྟར་མེད་འདུག་ལྷག་པ་རེད། ལྷག་དགོས་ཀྱི་རྒྱུ་བ་རྒྱུ་མཚན་གཅིག་ང་ཚོ་སྤྱི་འཐུས་དེ་ཚོ་རེད། སྤྱི་འཐུས་དེ་ཚོ་འགུལ་སྐྱོད་རྒྱག་གི་ཡོད་མ་རེད། དེ་འདྲའི་རྐྱེན་གྱིས་ཤུགས་རྒྱག་མཁན་གྱིས་རྒྱག་ཡོད་ནའི་ཤུགས་ཁ་ཤས་ཅིག་གིས་ཤུགས་རྒྱབ་བཅུག་ཡོད་མ་རེད། མཐོང་སོང་ཨ། 22་དང་རྩ་3་ལ་དགག་བྱ་རྒྱག་དུས་སྒང་ལ་23་of course majority ཁྱེར་འགྲོ་གི་རེད་བ། འོ་དེ་འདྲའི་བྱས་ཡིན་ཙང་ཨ་ནི་ཏག་ཏག་བསྡད་ཡོད་མ་རེད། ད་དེ་ཉི་སྤྱི་འཐུས་45་འདྲ་བོ་ང་ཚོ་གྲོས་ཚོགས་ནང་ལོགས་ལ་བསྡད་ནས་དེ་ཚོ་གི་ལས་ཀ་ཡང་ལས་ཀྱི་མི་འདུག་ཕན་ཡང་ཐོགས་ཀྱི་མི་འདུག་ལབ་དུས་སྒང་ལ་དེ་ཚོ་དྲན་ངས་ང་ཚོ་མའི་ནས་བཏང་དགོས་ཡ་རེད་ཨ། ཕན་ཐོགས་ཀྱི་མི་འདུག་བས་མའི་ནས་གཏུབ་རྐྱང་གཏུབ་རྐྱང་བྱེད་དགོས་རེད། ང་ཚོ་ལ་རོགས་དངུལ་མི་རྩ་ནས་སློང་དགོས་ཡ་ཡོད་མ་རེད། ང་ཚོ་སྤྱི་འཐུས་མར་མའི་ནས་བཏང་བཞག་ན་ད་ག་རང་ལ་འགྲིག་གི་ཡོད་རེད། ཧ་གོ་སོང་ཨ། འདི་ཅིག་ཞུ་ཡ་ཡིན། སྐར་མ་གཅིག་ཞུ་ཡ། དེ་འདྲ་རེད་མི་མང་། འདི་ཡིན་དུས་སྒང་ལ། ད་དུང་ཡིན་ན་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས། བོད་མི་སྒྲིག་འཛུགས་ལ་སྐྱོར་ཡག་དང་བོད་མི་སྒྲིག་འཛུགས་ལ་ཕན་ཐོགས་ཡག་གི་སྒང་ལ་སྐད་ཆ་བཤད་མཁན་ཅིག་འདུག་ལབ་པ་ཡིན་ན་དེ་ཚོ་གང་ག་ལ་རྐང་པ་བཅག་ཡག་དང་དེ་ཚོ་གང་ག་ལ་གནོད་སྐྱེལ་ཡག་དང་དེ་ཚོ་གང་ག་སྨྱོན་པ་དང་ཧོམ་ལེས་དང་སྡུག་རུས་ངན་རྫས་ཡིན་པའི་སྐད་ཆ་ཞིག་བཤད་ཀྱི་རེད། ཧ་ལས་པ་རེད་ད། ཧ་ལས་པ། ཧ་གོ་སོང་ཨ། དོལ་རྒྱལ་གྱི་སྒང་ནས་དངོས་གནས་ང་རང་ཚོ་བོད་པའི་ནང་ཁོག་ནང་ཁོག་ལ་མི་བསད་པ་མ་ཟད་བླ་མ་བཀྲོངས་ནས་བླ་མ་བཀྲོངས་པ་མ་ཟད་ད་དུང་ལོ་གསར་ལ་ཁྱོད་རང་ཚོ་ལ་ཤ་རྡོག་རྡོག་བསྐུར་ཡོང་དགོས་ཀྱི་འདུག་བས་ལབ་འགྲོ་ཡི་གེ་དེ་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། ད་དེ་ང་ཚོ་གི་བརྗེད་རྒྱུ་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་ད་འདི་ཚོ་དྲན་ཡིན་ད་ལྟ་འཇམ་ཚར་ཤག་ད་ཏིས་རེ་ཙ་གཉིས་ཙམ་མ་གཏོགས་ཞེ་དྲག་བཤད་ཀྱི་མི་འདུག་ལབ་ར། ད་ཡང་ང་རང་ཚོ་ནང་ཁོག་ལ་རང་བཙན་ཁ་ལ་འཁྱེར་ནས་འགྲོ་ནས་རང་བཙན་པ་དེ་ཚོ་ཉན་ང་ཁྱེད་རང་ཚོ་ག་ལབ་དགོས་རེད། རང་བཙན་རྩོད་ཀྱི་ཡིན་ལབ་ནས་དབུ་མའི་ལམ་ལ་དགག་པ་བརྒྱབ། ཨ་ནི་རང་བཙན་རྩོད་ཀྱི་ཡིན། དབུ་མའི་ལམ་ལ་དགག་པ་བརྒྱབ་ན་རེད་མ་བརྒྱབ་ན་རེད། རང་བཙན་རྩོད་ཀྱི་ཡིན་ལབ་པ་ཙམ་ལ་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ལ་འགྲོ་གི་ཡོད་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་ཚང་མ་བསྡོམས་ནས་ཁྱོད་རང་ཚོ་གི་ཉམས་མྱོང་དང་ལོ་ཚད་དང་སློབ་སྦྱོང་དང་ཡོན་ཏན་དང་འཛམ་བུ་གླིང་སྐོར་སྐྱོད་ཀྱི་ཉམས་མྱོང་ག་ཚོད་ཅིག་ཡོད་ཨ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་མི་ལུས་ཧྲིལ་པོ་ཅིག་བཏང་ནས་གང་ག་ལ་སྐོར་ར་བརྒྱབ་ནས་གོ་རྟོགས་འཕྲོད་ནས་ཉམས་ཞིབ་བྱས་ནས། དེ་འདྲའི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་འདི་གསུངས་ཡོང་རྒྱུ་དེ། དེ་ག་གཅིག་པུ་ཚིག་མ་རེད། ང་རང་ཚོ་བོད་མི་མང་གིས་ཡིན་དང་ཡིན་ལབ་ནས་ང་རང་ཚོ་གིས་ད་ག་ནང་བཞིན་གྱི་དབུ་བ་དཔུང་སྡེ་ཞུ་བ་རེད་ད། རྒྱལ་བ་རིན་པོ་ཆེ་ལགས་ལ། འདི་ཚང་མ་ཡིན་ཚར་བའི་རྗེས་ལ་འདི་རྒྱལ་བ་རིན་པོ་ཆེ་གིས་གསུངས་ནས་གཅིག་པོ་མ་རེད། འདི་ང་ཚོ་ཚང་མས་ཀྱི་དེ་འདྲས་འགྲིག་གི་འདུག་ལབ་ནས་ལབ་པ་རེད་པ། ད་ང་ཚོ་མདང་དགོང་ཁ་སང་གཅིག་ལབ་ད་རིང་གཅིག་ལབ་བྱས་ནས་འགྲོ་བ་ཡིན་ན་ང་རང་ཚོ་སོ་སོ་ཡི་ཁ་བརྟན་པོ་བསྡད་ཀྱི་ཡོད་མ་རེད་པ། ང་རང་ཚོ་ཁ་བརྟན་པོ་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དེ་ག་གཅིག་པུ་ཚིག་མ་འཛམ་བུ་གླིང་ལ་ད་དུང་ཡིན་ནའི་ལྟ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་མཁྱེན་རྒྱ་ནང་བཞིན་ཡོད་རེད། ང་ཚོ་འཛམ་བུ་གླིང་གི་གནས་སྟངས་དེ་ལྟ་ད། འཛམ་བུ་གླིང་གི་གནས་སྟངས་ཅིག་ལྟ་ཡོང་དུས་སྒང་ལ་ང་རང་ཚོ་ལ་དངོས་གནས་ད་ལྟ་དགོས་ཡ་དེ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་དེ་ང་ཚོ་ལ་གཅིག་པུ་མ་རེད་ད། འཛམ་བུ་གླིང་ལ་དགོས་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ཨ། འཛམ་བུ་གླིང་གི་ཆབ་སྲིད་འདི་ནང་ལོགས་ལ་དགོས་ཡ་དེ་དབུ་མའི་ལམ་གྱི་ལྟ་བ་རང་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་ན། འོ་དེ་འདྲས་བྱས་ཡོང་དུས་སྒང་ལ་བསམ་བློ་བཏང་ཡ་རེད་ད། ཁྱོད་རང་ཚོ་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་དངོས་གནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་དགོས་ཡ། ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་མཉམ་དུ་I stand with Dalai Lama, I stand for Dalai Lama ལབ་མཁན་དེ་ཚོ་ཚང་མ་མར་ཐོན་ཤོག་ཧ་གོ་སོང་ཨ། ཁ་སྐད་རྒྱག་པ་རང་བཙན་རྐྱང་རྐྱང་བཙོངས་ནས་སྦ་ཁྱི་རྒྱག་ནས་འགྲོ་བསྡད་མ་རེད། འཇིགས་མེད་ཨོ་རྒྱན་དང་ཤན་པེན་དང་དེ་ཚོ་ད་ཐོན་དགོས་རེད། སི་ཊེཇ་སྒང་ལ་ཐོན་དུས་སྒང་ལ་ལའིམ་ལའིཊ་རག་དུས་སྒང་ལ་ཨེ་ཊེན་ཤན་རག་དུས་སྒང་ལ་ཁྱོད་ཚོ་ལབ་ཀྱི་ཡོད་ཨ། ང་ཚོ་རང་བཙན་རྒྱ་མི་རྩ་ནས་རྩོད་ཡ་རེད། རྡ་རམ་ས་ལ་ནས་རྩོད་ཡ་མ་རེད། ངས་ལབ་སོང་། འདི་ཚོ་མི་ག་ཡ་ཀུ་ཅི་ཧ་གོ་གི་མ་རེད། ཨ་ན་ཞར་གོ་གི་མི་མ་རེད། ད་ག་ཚ་སྡིངས་ཆ་རག་སོང་ལབ་ན་སྡིངས་ཆ་སྤྲུལ་ནས་ག་བ་ག་ས་ལ་ལའིམ་ལའིཊ་ལེན་ག་གཅིག་པུ་སླེབས་ཀྱི་ཡོད་རེད་མ་གཏོགས་དངོས་གནས་ཕན་ཐོགས་ཀྱི་མ་རེད་ལབ་ངས་ལབ་ཡིན་པ། ཨོ་ད་དེ་ཚོ་རང་གི་དེ་ཚོ་ད་རིང་ལངས་ཡོང་གི་རེད། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཆུང་ཆོས་སྐྱོང་ལ་ག་ཚོད་ཁོ་རང་ཚོ་གི་མཚན་སྨད་ཞུ་གི་འདུག་ད་ག་ནང་བཞིན་སྐུ་ཞབས་རྡོ་རྗེ་ལགས་ལ་ཁོང་ཚོ་ག་ཚོད་ལབ་ཀྱི་འདུག་འགའ་ཤས་ཅིག་ད་ག་ལབ་ཀྱི་ལབ་ན། དེ་འདྲས་ཡིན་པ་ཡིན་ན་ང་ཚོ་ལ་སྲིད་སྐྱོང་སྤེན་པ་ཚེ་རིང་དགོས་ཡ་ཡོད་མ་རེད་བ། སྐུ་ཞབས་རྡོ་རྗེ་ལགས་ད་ག་ས་གནས་ཆུང་ཆོས་སྐྱོང་གི་ཨ་ནི་བོད་མི་སྒྲིག་འཛུགས་དེ་བདག་པོ་བརྒྱབ་བཞག་ན་འགྲིག་གི་འདུག་བ་ས། ཧ་གོ་གི་ཡོད་པས། ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་དེ་དེ་འདྲས་འདྲ་བོ་ཅིག་ཡིན་པ་ཡིན་ན། གལ་སྲིད་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་དེ་གནས་ཆུང་ཆོས་སྐྱོང་དང་སྐུ་ཞབས་རྡོ་རྗེ་ལགས་ཀྱིས་བདག་པོ་རྒྱག་གི་ཡོད་པ་ཡིན་ན། ད་ལྟ་བར་དུ་འདི་གུ་རི་གེང་དེ་གནས་ཀྱི་མ་རེད། ཧ་གོ་སོང་། གུ་རི་གེང་དེ་གནས་ཀྱི་མ་རེད། ཁྱེད་རང་ཚོ་གི་བསམ་བློ་བཏང་སྟངས་དེ་ལ་བལྟ་བ་ཡིན་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ཡོང་བའི་གི་འོས་ཤོག་སྒང་ལ་འདི་ཁྱེད་རང་ཚོ་ར་བ་རི་བས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ལ་གནོད་སྐྱེལ་བསྡད་མཁན་དེ་ཚོ་ད་ལངས་དགོས་ར་ཆོག་གི་མེད་ལ་ནི། འདི་ག་ས་དབུས་འོས་བསྡུ་ལྷན་ཁང་ལ་ཀོན་ཊོལ་བྱེད་ཀྱི་རེད་བ། དབུས་འོས་བསྡུ་ལྷན་ཁང་གིས་ད་མགོ་ད་རིང་ལ་འདི་ལས་ཀ་འདི་ལས་ཀྱི་མི་འདུག་བ། ངས་འདི་ནས་མར་ག་ཚོད་སྐད་རྒྱག་གི་འདུག་དབུས་འོས་བསྡུ་ལྷན་ཁང་ལ་འགན་ཡོད་རེད་ད། འགན་བཞེས་དགོས་རེད་ད་ལ་ངས་ག་ཚོད་ལབ་ཀྱི་འདུག་འདི་གང་ག་གི་རྟགས་མཚན་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། དངོས་གནས་ཁྱོད་རང་ཚོ་དམངས་གཙོ་ངོ་མ་ཤེས་མཁན་རེད། དམངས་གཙོ་ལག་པ་ལ་འཁྱེར་ནས་ཁྱོད་རང་ཚོ་འགྲེལ་ལོག་རྒྱབ་ནས་འགྲོ་བསྡད་མཁན་དེ་འདྲ་ཡིན་པ་གི་རྟགས་དེ་སྟོན་གྱི་ཡོད་རེད་ད་ཁྱོད་རང་ཚོ། ཧ་ལས་པའི་གི་ཚབས་ཆེན་པོ་རེད། ང་རང་ཚོ་ནང་ལོགས་ལ་སྤུ་གུ་རེ་རེ་གཉིས་གཉིས་ལ་ཨ་ནི་ཟིན་ནས་བརྡབ་རྡེག་བཏང་ནས་དེ་ཚོ་ལ་སྐྱོན་འཛུགས་བྱས་བྱས་རྙོག་དྲ་བཤད་བྱས། ང་ཡིན་ན་སྨྱོན་པ་རེད། ཡང་མིན་ན་སྨད་འཚོང་མ་རེད། ཨ་ནི་ག་རེ། བསོད་ནམས་རྡོ་རྗེ་ཧོབ་ཕློ་དེ་ག་ས་ཧོམ་ལེས་རེད། ག་རེ། ག་རེ་ཧང་སང་ཡ་རེད། ཁོ་ཧོམ་ལེས་ཡིན་ན་ཡིན། ག་རེ་ཡིན་ན་ཡིན། ང་སྨྱོན་པ་ཡིན་ན་ཡིན། སྨད་འཚོང་མ་ཡིན་ན་ཡིན། ཁྱོད་རང་ཚོ་ལ་ག་རེ་གནོད་སྐྱེལ་སོང་། ཁྱོད་རང་ཚོ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལོ་འདི་འདྲའི་མང་པོ་བསྡད་ནས་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁ་དམག་བརྒྱབ་ནས་ང་རང་ཚོ་སྤྱི་ཚོགས་འདི་དཀྲུག་ཡག་བྱས། བོད་པའི་ནང་ལོགས་ལ་ཆོལ་ཁ་གསུམ་འདི་བགོ་བཤའ་བརྒྱབ། ཆོལ་ཁ་ཆོས་ལུགས་ཀྱི་སྒང་ལ་ཁྱོད་རང་ཚོ་འགྲེལ་བཤད་མང་པོ་ཅིག་བརྒྱབ། གྲོས་ཚོགས་ནང་ལོགས་ལ་དངོས་གནས། གྲོས་ཚོགས་ནང་ལོགས་ལ་ཆོས་བརྒྱུད་སྤྱི་འཐུས་ཀྱི་བརྒྱུད་ནས་འདི་འདྲའི་ཁ་སྡུག་རིགས་ངན་ཚད་བཤད་ཡ་དང་། ཨ་ནི་གཅིག་གིས་གཅིག་ལ་སྐྱོན་འཛུགས་རྐྱང་རྐྱང་བྱེད་ཡ། གྲོས་ཚོགས་ནང་ལོགས་ལ་བཟོ་ཐབས་བྱེད་ཡ་རེད་ད། མ་གཏོར་བཤིག་བཏང་ཡ་མ་རེད། འདི་གོ་གང་ག་ཆགས་ཚར་བའི་རྗེས་ལ་ད་འདོད་ཡིན་ན་ཡང་། ཁྱེད་རང་ཚོ་དེ། མ་ཉེས་ཁ་གཡོག་རྐྱང་རྐྱང་སྤྱི་ཚོགས་ནང་ལོགས་ལ་བསླངས་བཞག་བསླངས་འགྲོ་བསྡད་དུས་སྒང་ལ། ད་རིང་གི་ཉིན་མོ་ལ་སྤྱི་འཐུས་ཀྱི་འོས་མི་ལ་ཁྱོད་རང་ཚོ་ལངས་དགོས་ཡ་རེད་བ། ད་འདི་གོ་གི་ཁྱོད་ཚོ་ལ་སྙིང་སྟོབས་ཡོད་ན། གཏོར་མ་གཏམ་རྫས་ལུང་རྟོགས་དེ་ཚོ་ཁྱོད་རང་ཚོ་སོ་སོ་ལངས་དགོས་ཡ་རེད་བ། ཁྱོད་རང་ཚོ་ལངས་ཐུབ་ཡ་གི་སྤོབས་པ་མི་འདུག་བ། ངས་དེ་འདྲས་བཤད་ཡོང་དུས་སྒང་ལ་ཨ་ནུ་ཐང་ང་ཡོང་གི་ལབ་ཀྱི་འདུག་བ། དེ་སོ་དོར་ལ་ངས་ཕ་གི་ཨོ་སི་ཀྲི་ལི་ཡ་ནས་ཁོ་ལངས་ཡོང་གི་ལབ་ཀྱི་འདུག་བ། ངོ་ཚ་རྒྱུ་མེད་ངེས་རེད་ད། ཁྱོད་རང་ཚོ་དྲན་གི་སྐབས་གཅིག་ལ་སྒྲིག་འཛུགས་ཁ་གཙང་བཙུགས་ཀྱི་ཡིན་ལབ་ཡིན་པ། ཁྱོད་རང་ཚོ་གི་སྔོན་མ་ནས་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་གིས་ག་རེ་ལབ་རེད། བོད་གཞུང་སྒོ་བརྒྱབ་ཚར་ཤག་ལབ་ནས་དེ་འདྲས་ཀྱི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཅིག་བརྒྱབ། དེ་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་གཞུང་སྒོ་རྒྱག་ཡོད་མ་རེད་ད། བོད་གཞུང་ཟེར་མཁན་དེ་ཐ་སྙད་དེ་ལོགས་ཀ་རེད་ད། ང་ཚོ་བོད་ནང་ལོགས་ལ་ཆུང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 ་ལ་འདི་གི་གཞུང་འདི་གི་གཞུང་འདི་གི་གཞུང་ལ་ལབ་ཀྱི་ཡོད་རེད། དེ་འདྲས་ཡིན་ཙང་ང་ཚོ་གི་དེ་བ་བོད་བཙན་བྱོལ་ནང་སླེབས་ཚར་བའི་རྗེས་ལ་ཨ་ནི་དེ་འདྲས་བྱས་ནས་གཞུང་ཅིག་ལ་ནི་འདུག་སླེབས་པ་རེད་མ་གཏོགས། དངོས་གནས་བྱས་ན་ང་རང་ཚོ་ཕྱི་རྒྱལ་ཁབ་ཀྱི་ནང་ལ་བསྡད་དུས་སྒང་ལ་ཁོ་རང་ཚོ་གི་རྒྱལ་ཁབ་ཅིག་ཡོད་ཀྱི་ཡོད་ཀྱི། ཁོ་རང་ཚོ་གི་གཞུང་ཅིག་ཡོད་ཀྱི་ཡོད་ཀྱི། ང་ཚོ་གི་གཞུང་ཅིག་བཙུགས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་དེ་བྱས་ནས་ང་རང་ཚོ་གི་སྒྲིག་འཛུགས་ལ་འདུག་བཙུགས་པ་ཡིན་ལབ་ནས་དེ་གོ་གི་གསལ་བཤད་གནང་གི་གནང་གི་ལ། ཨ་ནི་ངས་རྩ་ངས་རྩ་ངས་རྩ་ད་གཞུག་ལ་ཡོང་ས་མ་རེད་ལབ་དུས་སྒང་ལ། ད་སྒྲིག་འཛུགས་འདི་ནང་ལོགས་ལ་ཡང་ཤོང་གི་མི་འདུག་མདོག་མདོག་བྱས་ནས་སྒྲིག་འཛུགས་ཁ་གཙང་བཙུགས་ཀྱི་ཡིན་ལབ་ཡིན་པ། ད་བཙུགས་ཤོག་ཧ་གོ་སོང་ཨ། ད་ཁྱེད་རང་ཚོ་སྒྲིག་འཛུགས་ཁ་གཙང་བཙུགས་ནས་སྒྲིག་འཛུགས་ཁ་གཙང་འདི་ནང་ལོགས་ལ་ཁྱེད་རང་ཚོ་སུ་སྲིད་སྐྱོང་ལངས་ན་ལངས། ཁྱེད་རང་ཚོ་སུ་སྤྱི་འཐུས་ལངས་ན་ལངས། ཧ་གོ་སོང་ཨ། ད་ཧང་ཅེས་བསམ་གི་མི་འདུག་ཡིན་ན་ཡང་། ད་ལྟ་ང་ཚོ་ད་རིང་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་ཁྱོད་རང་ཚོ་སླེབས་དགོས་རྩ་བ་ཉིད་ནས་ཡོད་མ་རེད། སྐལ་རྡོར་དབུ་དཀར་ཚང་ཁྱོད་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཁྱོད་རང་ལ་མདང་དགོང་ཁ་སང་ངེད་ཀྱིས་དྲི་བ་བཞི་ཅིག་བསྐུར་ཡོད། དེ་དྲི་བ་དེ་སྒང་ལ་ཁྱོད་རང་ལ་ལན་ཡོད་མ་རེད། གལ་སྲིད་ལན་ཡོད་པ་ཡིན་པ་ཡིན་ན་ཡང་ཁྱོད་རང་ལ་སྲིད་སྐྱོང་གི་སྡིངས་ཆ་སྒང་ལ་ལངས་ཡག་གི་གདེང་ཚོད་དཔག་ཚོད་རྩ་བ་ཉིད་ནས་ཡོད་མ་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱོད་རང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རིང་ཁྱོད་རང་སོ་སོ་གི་ངོས་ནས་མར་ཕྱིར་འཐེན་ཅིག་བརྒྱབ་ན་ང་ཚོ་བོད་རྩ་དོན་ལ་ཕན་པ་འདུག་ལབ་ངས་དེ་ནས་བཤད་ཡ་ཡིན། ཧ་གོ་སོང་ཨ། ག་རེ་བྱས་ནས་ལབ་པ་ཡིན་ན་ཁྱོད་རང་ལངས་ཀྱི་ཡིན་ལབ་ཚར་བའི་ཙམ་ལ་ཁོ་རང་ཚོ་ལ་སྤུ་འདྲ་པོ་ཅིག་ཡིན་ན་སྐྱེ་ཡོང་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་བླ་མ་བླ་ཆེན་དང་གནས་ཆུང་ཆོས་སྐྱོང་དང་གང་ག་ལ་མཛུ་གུ་བཙུགས་ཡ་དང་དགོན་སྡེ་ཁག་ལ་མཛུ་གུ་བཙུགས་ཡ་དང་དགེ་འདུན་པ་གང་ག་ལ་ཨ་ནི་ཡ་ལ་བཙུགས་ཡ་དང་ནག་པོ་བཟོ་ཡ་དང་དེ་འདྲས་ཀྱི་ཁོ་རང་ཚོ་གི་ཆབ་སྲིད་ཅིག་བཙལ་ཡོང་གི་ཡོད་རེད། འདི་ཁྱོད་རང་ཧ་གོ་བ་བྱེད་དགོས་རེད་ད། བློ་བཟང་སེང་གེ་གི་སྐབས་ལ་རྙོག་དྲ་ཅིག་བྱུང་པ་རེད། ཚར་བ་རེད། ང་ཚོ་འདི་སྒང་ལ་ཌིལ་བྱས་ནས་ཡ་ཡུལ་མྱངས་པ་རེད། ཁྱོད་རང་འདྲ་པོ་ཅིག་གི་ཡིན་པ་ཡིན་ན་ལབ་ཡོད་རེད། ང་རྙོག་དྲ་ནང་ལོགས་ལ་ག་ས་ང་ནོར་འཁྲུལ་བྱས་པ་ཡིན་ན་ནོར་འཁྲུལ་བྱས་ཡིན་ན་ནི་ཁས་ལེན་མཁན་ཅིག་ཡིན་ན་ནི་ལབ་ཚར་བ་རེད། ཁྱོད་རང་གི་པ་ཕ་ག་ས་བྱམས་པ་སྐལ་ལྡན་འདྲ་པོ་ཅིག་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོད་རེད་ལབ་ནི་བོད་མི་སྒྲིག་འཛུགས་ཀྱི་བདག་པོ་རྒྱབ་ཀྱིན་རྒྱབ་ཀྱིན་ལ། དེ་དགའ་ཤ་གཏམ་གྱི་ཐོག་མཐའ་ནང་ལོགས་ལ་ཁྱེད་རང་གི་པ་ཕ་འདྲ་པོ་ཅིག་ཡིན་ན་འཛམ་བུ་གླིང་གི་སོ་པ་རེད་ལབ་དེ་འདྲའི་བྱས་ནས་ཡ་ལ་ཅིག་བཙུགས་བཞག་ཡོད་རེད། མཛུ་གུ་ཅིག་བཙུགས་བཞག་ཡོད་རེད། ཁྱེད་རང་ཧ་གོ་གི་མེད་ན་ད་ཧ་གོ་བ་ཅིག་མི་ཡག་པོ་མཉམ་པོ་འགྲོ་ན་ཁྱོད་རང་ཡག་པོ་ཡོང་གི་རེད། ཕན་ཐོགས་གི་རེད་ལབ་ཅིག་རེད་མ་གཏོགས་ཁྱོད་རང་ད་ལྟ་སྲིད་སྐྱོང་གི་འོས་མི་སྒང་ལ་སླེབས་ཀྱི་ གདེང་ཚོད་དང་དཔག་ཚོད་དེ་མི་འདུག་ཁྱོད་རང་ལ་ལྗིད་ཁོག་དེ་མི་འདུག་ཁྱེད་རང་ལ་རིན་ཐང་དེ་མི་འདུག་ང་དངོས་གནས་ང་རང་ཁམས་པ་ཅིག་ཡིན། ང་རང་ཚོ་ཁམས་པ་གི་འདུ་ཤེས་ནས་བཞག་པ་ཡིན་ནའི་ངས་ཁྱེད་རང་ལ་སྡུག་པ་ཅིག་ལབ་གི་མ་རེད། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་རིང་ཕྱི་དོན་རྒྱག་རོགས་བྱེད་དང་། དངོས་གནས་འཇམ་སི་རི་འགྲོ་གི་རེད། དེ་ནས་ང་ཚོ་ལྟ་ཆོག་རེད། ཁྱེད་རང་གིས་ད་རིང་རོ་དངོས་གནས་བློས་བཏང་བྱེད་དགོས་རེད་ལབ་དུས་གང་ན་ངའི་སྤྱི་ཚོགས་འདི་ནང་ལོགས་ལ་ལོ་5་ངའི་སྤྱི་ཚོགས་འདི་ནང་ལོགས་ལ་བློས་བཏང་བྱས་ཡོད། འགྲོ་སོང་གི་ངང་ནས། དཔལ་འབྱོར་གྱི་ངང་ནས། དུས་ཚོད་ཀྱི་ངང་ནས། སོ་སོ་གི་ལུས་འཕྲོད་བསྟེན་གྱི་ངང་ནས་ངས་ལོ་5་འདུག་འགྲོ་སོང་བཏང་ཡོད་རེད་བ། འདི་ག་གི་བློས་བཏང་བྱས་ཡོད། ད་རིང་ཡིན་ན་ཡང་ད་རིང་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡར་ལངས་ནས་ངས་བྱེད་ཀྱི་ཡིན་ལབ་ཡ་དེ་ད་ལྟའི་ལོ་5་ང་ད་ལྟའི་ཡིན་ན་ཡང་བློས་བཏང་བྱེད་ཡ་གི་ང་ལ་གྲ་སྒྲིག་ཨང་གསར་ཡོད་རེད་བ། ཡིན་ནའི་ཁྱོད་རང་ལ་ངས་ད་རིང་ལབ་ཡ་དེ་སྲིད་སྐྱོང་གི་ཞབས་བཀྱག་ནས་མར་ཕྱི་འཐེན་རྒྱག་རོགས་གྱིས། ངས་ཡ་གི་སྤྱི་འཐུས་ནང་ལ་འགྲོ་བ་ནས་ངས་ཚགས་ཚུད་པོ་ཡག་པོ་ཅིག་བཟོས་ཚར་བ་རེད་བ། ནེག་སི་ཁྱོད་རང་གྲ་སྒྲིག་བྱེད་མ་གཏོགས་ད་རིང་ཁྱེད་རང་ཡོང་ས་མ་རེད། ད་རིང་ཁྱོད་རང་གི་སྲིད་སྐྱོང་འོས་མི་སྒང་ནས་བཞེངས་ཡག་མར་མཚམས་བཞག་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་མང་ང་ཡོང་ས་རེད། ག་ལབ་ན་ག་བ་ནས་ནས་ཡག་པོ་ཡོང་གི་མི་འདུག་ད། ག་ལབ་ན། I stand with Dalai Lama, I stand for Dalai Lama ལབ་མཁན་དེ་ཚོ་ཚང་མ་ཁྱོད་རང་གི་རྒྱབ་ཏུ་དཔུང་ལ་ལངས་ནས་སླེབས་ཀྱི་འདུག་ཨ། སླེབས་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ད་ག་རང་དེ་ཚོ་གི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནས་ཆུང་ཆོས་སྐྱོང་ལ་མཚན་སྨད་ཞུ་གི་ཡོད་རེད། དགོན་སྡེ་ཁག་ལ་མཚན་སྨད་ཞུ་གི་ཡོད་རེད། བླ་མ་བླ་ཆེན་ལ་མཚན་སྨད་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཡི་གེ་ནས་གསུང་གི་གསུང་གི་ལ་ད་འདོད་ཡིན་ནས་ཞལ་དྲོ་མོ་ནས་གསུང་དགོས་ཀྱི་ཡོད་ལབ་དུས་གང་ལ་འདི་དགོས་ཡ་ཡོད་མ་རེད། སྐྱིད་རྡོ་ཚང་། སི་རི་ཡ་སི་ལི་ངས་ཁྱོད་རང་ལ་དངོས་གནས་རང་སྙིང་རྗེ་ཆེན་ལབ་ཀྱི་ཡོད་ད། ཁྱོད་རང་གི་པཱ་ལགས་ཀྱི་ད་ལྟ་བར་དུ་བྱས་བཞག་རྒྱུ་གི་དངོས་གནས་བྱེད་བྱ་ཡག་པོ་ཅིག་ཡོད་རེད་བ། མཐོང་གི་འདུག་བ། པཱ་ལགས་ཀྱི་བྱས་ཡོད་རེད་ད། སྤུ་གུ་གི་བྱེད་སྟངས་དེ་འདྲས་མ་རེད་ད་ལབ་ངས་དེ་ག་སྐད་རྒྱག་གི་རྒྱག་གི་ལ། ཁོ་རང་ཚོ་གི་རང་མདང་དགོང་ཁ་ཆེན་ཁྱོད་རང་དེ་ནིའུ་ཡོག་ནིའུ་ཇར་སི་ནང་ལོགས་ལ་བེད་སྤྱོད་བཏང་དུས་གང་ལ་ཁྱོད་རང་པ་ཕ་དེ་ག་ཚོད་བེད་སྤྱོད་བཏང་སོང་། ད་ག་རང་མི་དེ་ཚོ་གི་དགའ་ཤ་གཏམ་གྱི་ཐོག་ཐག་དེ་ལ་ངས་གི་དགག་པ་རྒྱབ་དུས་གང་ལ་ཁོ་ཚོ་གི་ང་ལ་ཁ་བསུབ་ཀྱི་ཡོད་རེད། ངས་གི་Exile Voice་འདྲ་བོ་སྡིངས་ཆ་ཐེངས་གཅིག་མ་རེད་གཉིས་བསུབ་པ་རེད། ང་རང་གི་private channel་གཅིག་བསུབ་པ་རེད། དེ་ནས་Being Tibetan་ལ་ནི་channel་གཅིག་བསུབ་པ་རེད། channel་བཞི་བསུབ་པ་རེད་ད། དང་པོ་ད་རེས་ཡིན་པ་ཡིན་ནའི་Tibetan Talk་ལ་ཨ་ནི་ཁོ་ཚོ་གི་ཨ་ཊེག་བྱེད་དུས་གོ་རེད། སྐད་གང་ག་སྐད་གོ་ཡ་མེད་རྒྱུ་འདྲ་ཁོ་རང་ཚོ་གི་རི་པོར་ཊི་བྱས་བྱས་ནི་ཡིན་ན་རེད། ག་རེ་ཡིན་ན་རེད། ཨ་འདྲ་ཆགས་ཀྱི་ཡོད་རེད། འདི་ཚང་མ་ཡིན་ཚར་བའི་རྗེས་ལ་སྐྱིད་རྡོ་ཚང་ཁྱེད་རང་བསམ་བློ་བཏང་ཨ། ད་ཁྱེད་རང་གི་contribution་ལབ་ན་what you can do། མི་ཚང་མ་གི་རེད་བ་ཡིན་གཅིག་མིན་གཅིག་སྲིད་སྐྱོང་བྱས་ནས་བྱེད་བྱ་བྱེད་བཞག་དགོས་ཡ་ཡོད་མ་རེད། ཁ་ཤས་ཀྱིས་བློས་བཏང་བྱས་ནས་བྱེད་བྱ་བཞག་ཡ་ཡོད་རེད། གཞན་མ་གཏོགས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སྲིད་སྐྱོང་གི་ཞབས་བཀྱག་ལ་ད་རིང་ལངས་མཁན་མི་འདུག་ལབ་དུས་གང་ལ་སྲིད་སྐྱོང་སྤེན་པ་ཚེ་རིང་བཞག་ནས་གཞན་པ་མི་རྒན་པ་ཡོད་བ། ད་ལྟ་བཀྲས་མཐོང་ལགས་ལ་ནི་མི་རྒན་པ་བཅས་འདུག་ཨ། ནོ། ད་ག་ནང་བཞིན་ཁོ་རང་ཚོ་གི་བཀའ་ཟུར་ཟུར་པ་དང་བཀའ་བློན་ཟུར་པ་འདི་ཚོ་མང་ཐག་ཆོད་འདུག་ཨ། དེ་ཚོ་ཡིན་ནའི་ལངས་ཐུབ་ཀྱི་རེད་བ། རྐང་བཙུགས་ནས་མ་ལངས་ཡ་དེ་ད་ལྟ་དུས་ལ་བབ་པའི་གནད་ལ་བབ་པའི་དགོས་ཡ་དེ་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་རང་རེད་ཤག་ལབ་ནས་བཞག་གི་ཡོད་རེད་མ་གཏོགས་དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་མ་གཏོགས་མི་འདུག་ང་ཚོ་ལ་དམངས་གཙོ་མི་འདུག་ལབ་ཀྱི་ཡོད་མ་རེད་ད། སློབ་སྦྱོང་མཁས་པ་ཡོན་ཏན་མཁས་པ་ཉམས་མྱོང་བསགས་བསྡད་རྒྱུ་གང་བསྡད་ཡོད་རེད། དུས་དང་ལོ་དང་གང་ག་ལ་དཔག་པའི་ད་ལྟ་ལ་དགོས་ཡ་དེ་སྲིད་སྐྱོང་སྤེན་པ་ཚེ་རིང་རང་རེད་ཤག་ལབ་ནས་ཁོང་ཚོ་རྒྱབ་བཤིག་རྒྱག་གི་ཡོད་རེད། ཁྱོད་རང་མི་ག་སྐུ་ཅིག་མེད་རྒྱུ་དེ་ལ་རྒྱབ་བཤིག་རྒྱག་ཡ་ལ་ག་རེ་ཡོད་རེད། དྲང་པོ་བཤད་ཡིན་ད། ཁྱེད་རང་རྒྱབ་བཤིག་བརྒྱབ་ནས་ཁྱེད་རང་གི་བློས་བཏང་དེ་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་ཕན་པ་ཡོང་ས་རེད། ཁྱེད་རང་ཡར་བསྐོར་མར་བསྐོར་ད་ཆོ་ཡོད་མ་རེད་ལ་ངས་འདི་ཅི་བཤད་ཡིན། དངོས་གནས་ཚིག་རྩུབ་པོ་རང་བཤད་དགོས་ན་ང་དེ་ལས་ནག་ཙི་བཤད་ཡོང་ང་བཤད་ཀྱི་མེད་ད་རོ། ངས་སྐྱིད་རྡོ་ཨོ་དཀར་ཚང་ཁྱེད་རང་ལ་མེ་སེ་ཇི་ཡིན། ཁྱེད་རང་ང་ལ་པ་རའི་ཝེ་ཊི་ལ་འབྲེལ་བ་བྱེད་ནས་བྱེད། ངས་དངོས་གནས་ང་ཚོ་སྤྱི་ཚོགས་དེ་མ་འཁྲུག་ན་ང་ཚོ་སྤྱི་ཚོགས་དེ་ཧ་རུ་པ་རུ་ཡག་པོ་ཅིག་འགྲོ་རོགས་བྱས་ན་བསམ་ནས་ངས་རེ་བ་འདི་རྒྱག་གི་ཡོད་རེད་ད། མ་གཏོགས་ང་ཁྱོད་རང་ལ་སྙིང་ན་དགོས་ཅེས་མེད། ངས་མདང་དགོང་ཁ་སང་གི་ལའིབ་ནང་ལབ་ཚར་ཡིན། ཁྱོད་རང་འདྲ་བོ་སྲིད་སྐྱོང་ལངས་ཀྱི་ཡོད་ན་ང་སྲིད་སྐྱོང་ལ་ཁ་གཏད་ལངས་ཐུབ་ཡ་གི་ང་ལ་སྤོབས་པ་དང་གདེང་ཚོད་ཡོད་ལབ་ནས། མདང་དགོང་ད་རིང་ཁྱོད་རང་གི་བཤད་འགྲོ་བསྡད་དེ་ཚོ་གང་ག་ངས་གི་བཤད་བསྡད་དེ་བཤད་ཀྱི་འདུག་ངས་གི་བཤད་བསྡད་དེ་གི་ཇག་གལ་སྲིད་ངས་གི་ང་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ག་འདྲས་བྱེད་ཀྱི་ཡིན་ལབ་ཡ་དེ་ངས་གི་མ་ལབ་ན་ཁྱོད་རང་ལ་ལབ་ཡ་ག་རེ་ཡོད་ལབ་ནས་ངས་གི་དེའི་སྐད་ཆ་དྲིས་པ་ཡིན། ཁྱོད་རང་ལ་ལབ་ཡ་ག་རེ་ཡོད་དེ་ངས་ཉན་རྒྱུ་ཡིན་རེད་བ། གང་ལྟར་མེད་ཁྱོད་རང་ད་རིང་སྲིད་སྐྱོང་གི་འོས་མི་ནི་མར་ཕྱིར་འཐེན་ཅིག་བརྒྱབ་པ་ཡིན་ན། སོ་སོ་གི་མཐོང་དེ་སྐྱོབ་ཀྱི་རེད། སོ་སོ་པ་ཕ་གི་ད་ལྟ་བར་དུ་བྱས་བཞག་རྒྱུ་དེ་ལ་ཕན་ཐོགས་ཀྱི་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་གི་བོད་པའི་གི་སྤྱི་ཚོགས་འདི་ལ་དངོས་གནས་བློས་བཏང་དེ་འདྲའི་འདྲ་བོ་ཅིག་སྐྱིད་རྡོ་ཨོ་དཀར་ཚང་གིས་བྱས་རེད་ད་ལབ་དེ་དངོས་གནས་རྒྱལ་རབས་ནང་ལོགས་ལ་འཁོར་གྱི་རེད་ད། བོད་པའི་གི་སྤྱི་ཚོགས་དེ་འཁྲུག་བསྡད་དུས་སྒང་ལ་བོད་པའི་གི་སྤྱི་ཚོགས་ནང་ལ་རྙོག་པ་ཡོད་བསྡད་དུས་སྒང་ལ་དེ་དམ་ཉམས་དང་དེ་ག་རེ་ཟ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་གི་ལས་འགུལ་སྤེལ་བསྡད་དུས་སྒང་ལ། སྐྱིད་རྡོ་ཨོ་དཀར་ཚང་གིས་རྐང་བཙུགས་ནས་ང་ཚོ་སྤྱི་ཚོགས་དེ་སྐྱོབ་ཡ་ཆེད་དུ་མར་ཕྱིར་འཐེན་རྒྱག་རེད་ད་ལབ་དུས་སྒང་ལ་དེ་ལ་གོ་རྒྱུ་ཧ་ལས་པ་ཡོད་རེད་ད། བསམ་བློ་བཏང་ཨ། ཁྱོད་རང་གིས་སྲིད་སྐྱོང་གི་ཞབས་བཀྱག་ལ་རག་གི་མ་རེད། ཡོང་གི་མ་རེད། ད་ ད་ཁྱེད་རང་ཨི་མེ་ཇིན་བྱེད་ད། ད་རིང་ཁྱེད་རང་གི་མར་ཕྱིར་འཐེན་བརྒྱབ་ནི་ཁྱེད་རང་རྒྱལ་ཁ་ཐོབ་པ་དེ་ཉམས་ཆེ་ཡ་འདུག་བས། ཁྱེད་རང་སྲིད་སྐྱོང་གི་འོས་མི་ལ་ཨུ་ཚུགས་རྒྱབ་རྒྱབ་ནས་ཤོར་བ་དེ་ཉམས་ཆེ་ཡ་འདུག་བས། ཁྱེད་རང་བསམ་བློ་བཏང་། ད་གལ་སྲིད་ཁྱེད་རང་སྲིད་སྐྱོང་གི་རྐུབ་བཀྱག་ལ་སླེབས་པ་ཡིན་པ་ཡིན་ན་ཡང་། བའི་ཅན་སི་སླེབས་པ་ཡིན་པ་ཡིན་ན་ཡང་ཁྱེད་རང་ལ་བྱེད་ཡ་གི་ནུས་པ་ཡོད་མ་རེད། ཁྱེད་རང་ལ་བྱེད་ཡ་གི་ནུས་པ་ཡོད་མ་རེད། ཁྱེད་རང་ལ་གདེང་ཚོད་དཔག་ཚོད་ལྗིད་ཁོག་དང་ཨ་ནི་ཟུངས་ཁོ་རང་མི་འདུག་རིན་ཐང་ཁོ་རང་མི་འདུག་ཁྱེད་རང་ལ། ང་ཚོ་ཁམས་པ་གི་མིང་ངས་མཛད་ཀྱི་རེད། ཁྱེད་རང་པ་ཕ་གི་མིང་ད་ལྟ་བར་དུ་བྱེད་བཞག་རྒྱུ་དེ་མར་བྲུས་ནས་འཁྱེར་གྱི་རེད། ག་ན་ན་ཁྱོད་རང་རང་གིས་བེད་སྤྱོད་བཏང་རེད་ད། ཁྱོད་རང་པ་ཕ། ང་ཚོ་བེད་སྤྱོད་བཏང་ཡོད་མ་རེད་ད། ཁྱོད་རང་རང་གིས་ཁྱོད་རང་པ་ཕ་སྡིངས་ཆ་སྒང་ལ་བེད་སྤྱོད་བཏང་ཚར་བ་རྗེས་ལ་པ་ཕ་གི་བྱེད་བྱ་དེ་གང་ག་བྲུས་ཡོང་གི་རེད། ཁྱོད་རང་ཆབ་སྲིད་ནག་པོ་ནང་ལོགས་ལ་བེད་སྤྱོད་ལོག་པ་བཏང་གི་འདུག་ཟེར་ནས་ངས་ལབ་བསྡད་དེ་ད་ག་རང་རེད་ད། ངས་དངོས་གནས་སྙིང་རྗེ་དང་བྱམས་པ་སྒང་ནས་ངས་བཤད་ཀྱི་ཡོད་རེད། ཁྱེད་རང་དེ་འདྲས་མ་བྱེད་ཨ་རོགས་ལབ་ནས། ཧ་གོ་སོང་ཨ། དེ་གོ་བ་གོ་ཐུབ་ན་ཡག་པོ་རེད་མ་གཏོགས་གོ་བ་གོ་མ་ཐུབ་ན་ཁྱེད་རང་དངོས་གནས་ཐབས་ལོག་སྐྱེ་གི་རེད། དེ་ནས་ཁྱེད་རང་ལ་སྤུ་གུ་ཅིག་ད་ཡོད་ཀྱི་རེད། དེ་སྤུ་གུ་དེ་དངོས་གནས་ངོ་ཚ་པོ་ཆགས་ཀྱི་རེད། མྱང་གི་རེད་ད་ལབ་ནས་ངས་བཤད་དེ་འདི་ཡིན། ཧ་གོ་སོང་ཨ། གཞན་སྲིད་སྐྱོང་ལངས་མ་ཐུབ་མཁན་ཡོད་མ་རེད། སྲིད་སྐྱོང་ལངས་ཡ་ལ་ཁང་དེ་ཡོད་རེད། ད་ལྟ་སྦེལ་ཀོབ་དེ་བ་ནས་གཅིག་ལངས་ཀྱི་འདུག་ཨ། ཁོ་ལངས་བཅུག་ག་ཡ་རེད་ར། དེ་དམངས་གཙོ་རེད་ད། དམངས་གཙོ་ལ་ཡིན་གཅིག་མིན་གཅིག་ཁ་གཏད་དགོས་རེད་ལབ་མཁན་དེ་ལབ་ནས་ལངས་མཁན་དེ་ཚོ་ལྐུགས་པ་རེད་ལ། སོ་སོ་ལ་རྣམ་དཔྱོད་ཅིག་མེད་ནས་ཨ་ནི་ང་ལངས་ཀྱི་ཡིན། གཅིག་ལྟ་དགོས་རེད་བ་ལབ་ཡ་དེ་དེ་འདྲའི་གི་ང་ཚོ་མི་དཀོན་པོ་དེ་འདྲའི་ད་མ་རེད་བ། ང་ཚོ་གནད་ལ་འཁེལ་བའི་ཅིག་ང་ཚོ་དགོས་ཀྱི་འདུག་ཨ་ལབ་དུས་གང་ན་དེ་ལ་ང་ཚོ་བསམ་བློ་བཏང་ནས་བཞག་དགོས་དེ་ང་ཚོ་འདི་གལ་ཆེན་པོ་རེད་མ་གཏོགས། ད་ག་ཟེ་སུ་ལངས་ན་རེད་ལབ་འགྲོ། ད་ད་རིང་ད་ནོར་ཐ་ཨ་མེ་རི་ཀ་གི་སྤྱི་འཐུས་ནང་ལོགས་ལ་ཆག་རྡུང་ཉག་རྡུང་ལངས་ཡོང་གི་འདུག་ཨ། ཞབས་འདྲེན་ད་ཞབས་འདྲེན་ཨ་ཁུ་ས་ང་ད་ཁ་རི་ཁ་ཐུག་ལས་ང་ཧང་ཅེ་བསམ་གི་མི་འདུག་དབུས་འོས་བསྡུ་ལྷན་ཁང་གི་ཧ་གོ་ཡ་དེ་ག་རེ་ལབ་པ་ཡིན་ན་མི་ཁ་ཤས། ཁེ་ན་ཌ་ནས་གཡུང་དྲུང་ལ་ནས་ལངས་ཡོང་གི་འདུག་ཨ། ཁོ་འདྲ་བོ་ཅིག་ཡིན་ན་ཁོས་ཀྱི་ནེ་ཊིབ་དང་ནེ་ཊིབ་ཨོ་རི་ཇིན་དང་ནེ་རེ་ཊིབ་བས་ཁོ་གི་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་ཨ། འོ་དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་དེ་འདྲའི་རང་ང་ཚོ་སྤྱི་འཐུས་ལངས་པ་ཡིན་ན་དཔེ་བསགས་ཀྱི་རེད་ད་ལབ་ནས། འདི་ཚོ་ག་ཡ་ཀུ་ཅི་ཧ་མ་གོ་མཁན་འདི་ཚོ་ཆུ་བཞི་སྒང་དྲུག་གི་སྒང་ལ་སེང་ཤན་ཞེ་པོ་ཅིག་བྱས་པ་ཡིན་ད། ད་ངས་ཀྱི་ག་ལབ་ལབ་ན་ང་ཝིག་ཊིམ་ནི་བྱས་ནས་ཨ་ནི་ང་སྤྱི་འཐུས་ལ་ལངས་ཀྱི་ཡོད་ལབ་ར། ཁོ་ཚོ་བད་ཀོ་ར་ཅི་ཅི་ཅི་སེང་ཤན་ནི་ཨ་ནི་ང་སྤྱི་འཐུས་ལངས་ཀྱི་ཡོད་འགྲོ། གང་ག་ཀོ་པི་པེ་སི་རེད། འདི་ཚོ་ཀོ་པི་པེ་སི་གི་ལས་ཀ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ང་ཚོ་ལ་རིག་པ་གཡུག་ཐུབ་མཁན་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་དེ་ག་ས་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ད་ཡིན་ན་ག་རེ་ཡིན་པའི་སྐད་ཆ་རེད་ཨ། ག་རེ་ཡིན་པའི་སྐད་ཆ་རེད། ག་བ་འགྲོ་ནས་མག་པ་ལ་འགྲོ་གི་ཡོད་འདྲ་བོ་འདུག་ལབ་ནས་ལ་ལ་ལབ་བསྡད་རོགས། ད་དང་པོ་ཁ་སང་དེ་ག་ས་ཁེ་ན་ཌ་གི་སྡིངས་ཆ་སྒང་ནས་ཨ་ནི་ཁོ་ཏིས་བབས་ཆུ་བབས་ཚར་འགྲོ་འདུག་ཨ། ཉན་གི་ཡོད་རེད་ད། ཁོང་ཚོ་ཉན་གི་ཡོད་རེད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། མི་མང་ངས་ཁྱོད་རང་ཚོ་ལབ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན་ཁ་སང་ཡིན་ཁི་རིས་མཱས་ཀྱི་སྔས་དེ་བ་ཡིན། ངས་ཧོལ་བུ་ཀིང་གི་དོན་དག་ལ་ཁེ་ན་ཌ་གི་ཚོགས་པ་ལ་སྐུ་ཅིག་དགོངས་དག་ད་འདི་ངས་མ་བཤད་རང་བཤད་ཁེལ་གི་འདུག་ར། ཁི་རིས་མཱས་ཀྱི་སྔས་དེ་བ་ལ་རེད། ངས་དེ་ནས་མ་ཁེ་ན་ཌ་ལ་ཧོལ་བུག་བྱེད་དུས་སྒང་ལ། ཁེ་ན་ཌ་གི་ཧོལ་དེ་གང་ག་བུག་རེད་ཤག་ཏ་རིག་11། ཏ་རིག་18། ཏ་རིག་25བུག་རེད་ཤག་ཏ་རིག་11་དེ་སུས་གི་བུག་བྱས་ཤག་ལབ་ན་བཀྲ་ཤིས་ལམ་བཟང་གིས་བྱས་ཤག་རང་བཙན་ཁ་ལ་འཁྱེར་འགྲོ་དེ་ངས་ཕོ་གསར་དེ་རེད། མགོ་དཀར་པོ་འདྲ་བོ་ཞིག་འདུག་ཨ། འདི་རེད། དེ་ནས་ཏ་རིག་18་ལ་སྐལ་རྡོར་ཨོ་དཀར་ཚང་རེད་ས། ཏ་རིག་25་ལ་ཀུན་དགའ་འཕྲིན་ལས་རེད་ས། དང་པོ་ད་རིང་ཀུན་དགའ་འཕྲིན་ལས་འདི་ཏ་རིག་11་ལ་ཕ་གི་ཁེ་ན་ཌ་ལ་ཐོན་འདུག་ཨ། That means འདི་ག་རེ་ལབ་པ་ཡིན་ན་ཁོ་ཚོ་གི་རྐང་བཙུགས་ནས་ང་ཚོ་ལ་བྷི་ལོག་བྱེད་ཀྱི་ཡོད་རེད་ད། ཧ་གོ་སོང་། ང་ཚོ་མི་མང་མཉམ་དུ་གྲོས་བསྡུར་བྱེད་མ་བཅུག་ཡ་གི་ཐབས་ཤེས་བཟོ་གི་ཡོད་རེད། ཁེ་ན་ཌ་ལ་ངས་ལབ་ཡ་དེ་ག་རེ་ཡིན་ལབ་ཡིན་ན་ང་ཚོ་ཡོང་མ་ཐུབ་པ་མ་རེད་ད། ཧ་གོ་སོང་ཨ། ཡོང་མ་ཐུབ་པ་མ་རེད། དེ་ནས་དེ་ག་རེ་ཟ། ད་སེ་ཊར་ཌེ་གང་ག་ཨོལ་རེ་ཌི་སྔོན་མ་ནས་རང་བུ་ཀིང་རེད་ས། སན་ཌེ་གཅིག་པོ་ད་སན་ཌེ་ལབ་དུས་སྒང་ལ་གཅིག་མི་མང་དེ་ཚོ་ཡོང་ཡ་ཡིག་དང་ང་ཚོ་དེ་རེ་བ་རྒྱག་གི་རེད་བ། ད་ཁ་ཤས་ད་ངས་ལབ་ཡ་དེ་ད་སན་ཌེ་འདྲ་བོ་ཅིག་ཡིན་པ་ཡིན་ན་སན་ཌེ་ལ་མི་དེ་ཚོ་སླེབས་ཀྱི་རེད་ལ། མི་དེ་ཚོ་ཉེན་ཁ་སླེབས་ཀྱི་རེད་ལབ་ཡ་ཅིག་རེད་བ། ད་སན་ཌེ་གང་ག་ཁོ་རང་ཚོ་གི་བུག་བྱེད་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་ཕར་ཚུར་སྤྲད་རེས་པ་སི་སྤྲད་རེས་བྱེད་ཀྱི་ཡོད་རེད། That means དེ་བཀྲ་ཤིས་ལམ་བཟང་ཡིན་པ་ཡིན་ན་ཡང་ཁོ་ད་རིང་སྤྱི་འཐུས་ལ་ལངས་ནས་ཁོ་འོས་ཐོབ་ཀྱི་མ་རེད། ཁོ་ད་ག་འཚང་ཁ་རྒྱག་ག་སླེབས་པ་རེད། ང་རང་ཚོ་གི་འོས་ཌི་ཝའིཌ་བྱེད་ག་སླེབས་པ་རེད་ད། ཕན་ཐོགས་ཀྱི་མ་རེད། ཧ་གོ་སོང་ཨ། ཕན་ཁོ་རང་ཐོགས་ཀྱི་མ་རེད། ང་ག་རེ་ག་དུས་ལབ་ཀྱི་ཡིན། ཕན་ཁོ་རང་ཐོགས་ཀྱི་མ་རེད། ཁོ་ད་ག་ཌི་ཝའིཌ་བྱེད་ག་སླེབས་པ་རེད། ཁོ་རང་ཚོ་ནང་སྒོ་ནང་སྒོ་ལ་སྐད་ཆ་མཐུན་ནས་སླེབས་པ་རེད། དེ་འདྲའི་འདྲ་བོ་ང་ཚོ་ལ་དགོས་ཀྱི་ཡོད་མ་རེད། སྤྱི་འཐུས་ལ་ལངས་ཚར་བའི་རྗེས་ལ་ང་ཚོ་ཕེར་ཨི་ལེག་ཤན་བྱས་པ་ཡིན་ན་ཡག་པོ་ཡོད་རེད་མ་གཏོགས། སྦུག་སྦུག་ནས་ཁོ་རང་ཚོ་གི་རྐང་བཙུགས་ནས་སྤྱི་ཚོགས་དཀྲུག་ཡག་གི་ལས་ཀ་དེ་ཚོ་ཁོ་རང་ཚོ་གི་བྱས་སྤྱང་མདོག་ཁ་བོ་བྱས་བྱས་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་སྲིད་ཏ་རིག་11་ཁ་སང་ཇན་ནུ་ཝ་རི་གི་ཏ་རིག་11་གི་ཧོལ་བུ་ཀིང་དེ་བཀྲ་ཤིས་ལམ་བཟང་གིས་བྱས་ཡོད་རེད། བཀྲ་ཤིས་ལམ་བཟང་ཁོ་རང་མི་དགོས་ན་མི་དགོས་ལབ་ནས་ལབ་དགོས་ཀྱི་ཡོད་རེད་བ། བུ་ཀིང་བྱས་ཚར་བ་ཅིག་ལ་མི་དགོས་ན་མི་དགོས་ལབ་དགོས་ཀྱི་ཡོད་རེད་བ། ཁོ་དང་ཀུན་དགའ་འཕྲིན་ལས་སུ་ཝབ་ག་ཅིན་བྱས་པ་རེད། རྒྱུ་བ་རྒྱུ་མཚན་ག་རེ། ད་འདོད་སྤྱི་ཚོགས་ནང་ལོགས་འགྲོ་མི་མང་གི་སྤྱི་འཐུས་ལངས་ཀྱི་ཡིན་ལབ་ནས་དེ་འདྲའི་གི་མི་མང་རྩ་ནས་དངུལ་བསྡུ་བསྡུ་ནས་ངོ་ཚ་ཡ་རེད་ད་ཁྱེད་རང་ཚོ། ཧ་གོ་སོང་ཨ། ངོ་ཚ་ཡ་རེད། ངས་ད་ག་རང་ལབ་ཡོད་རེད། ཕྱོགས་གཅིག་ནས་ང་ཚོ་སྐོར་སྐྱོད་འགྲོ་དགོས་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་ང་ཚོ་བོད་མིའི་སྒྲིག་འཛུགས་ལ། ཕྱོགས་གཅིག་ནས་ང་ཚོ་དུས་ཚོད་བཏང་གི་ཡིན་ལབ་ཀྱི་ཡོད་རེད་དེ། གླ་ཆ་ཡང་འདི་ག་ཙམ་ཡོད་མ་རེད་རེད་བ། ཨ་ནི་ཧ་ལམ་མ་སོང་ན་ཀེམ་པེན་བྱེད་སྟངས་དེ་ལ་བལྟ་བ་ཡིན་ན་ཨ་ནི་དཔལ་འབྱོར་མང་པོ་ཅིག་འགྲོ་སོང་བཏང་ནས་ཡར་རྒྱུག་མར་རྒྱུག་བྱེད་དུས་སྒང་ལ་ཞེ་པོ་ཅིག་ག་རེ་ཟ། མན་ཏྲི་དང་དེ་འདྲ་ཆགས་པ་ཡིན་ན་པེ་ཤག་ཞེ་པོ་ཅིག་ཟ་ཡ་ཡོད་པ་ནང་བཞིན་གྱི་ཁྱོད་རང་ཚོ་གི་རྣམ་འགྱུར་དེ་སྟོན་ཡོང་གི་འདུག་དེ་ཡག་པོ་མི་འདུག་དེ་བྱས་ནས་སོ་སོ་ཐབ་ཆུང་ཆུང་གི་མེ་ཚ་པོ་ཡོད་དུས་སྒང་ལ་དེ་ལ་དཔག་པའི་གི་འགྲོ་ན་ཡག་པོ་འདུག་ལ་ངས་ནམ་ཞག་རྒྱུན་དུ་ད་ག་ནང་ལབ་ཀྱི་ཡོད་རེད། འདི་ག་གཅིག་པུ་ཚིག་མ་རེད། ངས་ཀྱི་ད་ད་དུང་ཨའི་ཌི་ཡ་སྤྲད་ཡིན། ང་ཚོ་ཚང་མ་མཉམ་དུ་མཉམ་དུ་བོད་མི་མང་ལ་འགྲོ་བ་ཡིན་ན་མི་མང་གི་དུས་ཚོད་དེ་ང་ཚོ་གི་མི་མང་ལ་མི་མང་གི་དུས་ཚོད་ལ་བསམ་བློ་བཏང་ནས་ང་རང་ཚོ་མཉམ་དུ་འགྲོ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་བ། སྤྱི་འཐུས་འོས་མི་ལ་སླེབས་ཤག་ལབ་ནས་གཅིག་ལ་དུས་ཚོད་ཆུ་ཚོད་4་5་བཏང་། གཞན་པ་ལ་དུས་ཚོད་4་5་བཏང་། མི་10་ལ་མི་དགུ་ལ་དུས་ཚོད་འདི་ག་བཏང་པ་ཡིན་ན། ཁོ་རང་ཚོ་ལ་དུས་ཚོད་འདི་འདྲ་ཁོམ་གྱི་མ་རེད་བ་ལབ་ངས་དེ་འདྲ་བཤད་ཡིན་པ། བཤད་ཀྱིན་བཤད་ཀྱིན་ལ་རྐང་བཙུགས་ནས་ཁོ་རང་ཚོ་དེ་སྔས་ལ་རྒྱུག་ཨ་ནི་སྔས་ལ་རྒྱུག་ནས་ཧོལ་གང་ག་བུ་ཀིང་བྱེད། ཨ་ནི་བུ་ཀིང་བྱེད་ཚར་བ་ཅག་ལ་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་ཕར་ཚུར་སུ་ཝེབ་བྱེད་རེས་བྱེད་དུས་སྒང་ལ་འདི་དེ་ཊིམ་ཝོག་ཆགས་ཀྱི་ཡོད་རེད། ཊིམ་ཝོག་དེ་ཨིན་ཌི་བི་ཇུ་ལི་ལང་གི་ཡོད་མ་རེད་ད། དེ་ཊིམ་ཝོག་ཆགས་ཀྱི་ཡོད་རེད། དེ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། ཧ་གོ་སོང་ཨ། འོ་དེ་གང་ག་མ་བི་རེད། དེ་གང་ག་ནེ་གེ་ཊིབ་ཀེམ་པེན་རེད་ལབ་ནས་ངས་ད་ལྟ་ནས་དབུས་འོས་བསྡུ་ལྷན་ཁང་ལ་ཞུ་ཡ་ཡིན། དེ་ནེ་གེ་ཊིབ་ཀེམ་པེན་རེད་ད། དངོས་གནས་བྱས་ན་ཀུན་དགའ་འཕྲིན་ལས་ཀྱིས་ཧོལ་བུ་ཀིང་བྱེད་རྒྱུ་དེ་ཏ་རིག་25་རེད། 24་རེད། སན་ཌེ་ལ། འོ་དེ་དུས་རེད། ཁོ་ཁ་སང་ཁེ་ན་ཌ་ལ་ཏ་རིག་11་ལ་འགྲོ་སོང་ཨ། དེ་ཚོ་གང་ག་ཌིས་མིས་བྱེད་དགོས་ཀྱི་ཡོད་ད། མ་གཏོགས་ཏག་ཏག་རྩ་བ་ཉིད་བསྡད་ཀྱི་མེད། འདི་ཚོ་དྲན་གྱི་ང་ཚོ་བོད་མིའི་སྒྲིག་འཛུགས། དམངས་གཙོ་ཀ་བ་གསུམ་དེ་ཧྲ་ཏག་ཏག་ཡར་ལངས་དགོས་ཀྱི་འདུག་ལབ་དུས་སྒང་ལ་ལངས་ནས་སླེབས་ཡོད་མ་རེད། འདི་ཚོ་རང་གི་དེ། ང་ཚོ་དཀའ་ལས་རྒྱབ་དུས་སྒང་ལ་དཀའ་ལས་རྒྱབ་མཁན་གཞན་པ་བྱས་ཨ་ནི། ཁེ་ཕན་ཟ་ག་ཡོང་གི་ལབ་དུས་སྒང་ལ་ཚང་མ་ལངས་སླེབས་ཀྱི་རེད། མ་གཞི་ནས་ཀུན་དགའ་འཕྲིན་ལས་ཁོ་རང་གིས། ཁེ་ན་ཌ་ནང་ལོགས་ལ་བཤད་བཞག་རྒྱུ་དེ་ནང་ལོགས་ལ་ག་རེ་བཤད་ཀྱི་འདུག་མི་མང་ལ། ང་ཚོ་བོད་རང་བཙན་ཐོབ་ན་ང་ཚོ་ཚང་མ་འགྲོ་དགོས་རེད་བ་ས། རྒྱུག་ཁྱོད་རང་དང་པོ་རྒྱུག་ཧ་གོ་སོང་ཨ། རྒྱ་མི་གི་བདག་པོ་སྤྲད་ཀྱི་འདུག་ཁྱོད་རང་རྒྱུག་ཧ་གོ་སོང་ཨ། ཁྱོད་རང་རྐང་བཙུགས་བསྡད། ཨ་རི་ནང་ལོགས་ལ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་མི་ཁྲིད་ཁྲིད་ནས་ཡོང་དགོས་མ་རེད། ཁྱོད་རང་ཕར་རྒྱུག་ཧ་གོ་སོང་ཨ། བོད་རང་བཙན་རག་སོང་ན་ང་ཚོ་བོད་པ་གང་ག་འགྲོ་དགོས་ཀྱི་རེད་བ། དེ་གཉིད་ལམ་གྱི་སྐད་ཆ་རེད། ཧ་གོ་སོང་ཨ། དེ་མ་འོངས་པ་གི་སྐད་ཆ་རེད། དེ་འདྲའི་སྒང་ལ་ཁྱོད་རང་ཀེམ་པེན་ལངས་ནས་ད་དུང་མི་མང་མགོ་སྐོར་ཐེབས་ཀྱི་འདུག་ལབ་ན་དེ་ལྐུགས་པ་ལྐུགས་རྟགས་རང་རེད་ད། ཧ་གོ་སོང་ཨ། ད་ལྟ་ཁྱོད་རང་ཚོ་ཨ་རིའི་ནང་ལོགས་ལ་ག་རེ་བྱེད་ག་སླེབས་ཡིན། ཨ་རིའི་ནང་ལོགས་ལ་ག་རེ་བྱེད་ག་སླེབས་ཡིན། དམངས་གཙོ་ཅིག་ད་རྒྱ་གར་ལ་ཡོད་རེད་བ། བལ་ཡུལ་ལ་ཡོད་རེད་བ། འབྲུག་ལ་ཡོད་རེད་བ། ཁྱོད་རང་ཚོ་བོད་ལ་ད་དམངས་གཙོ་མི་འདུག་བོད་ལ་རང་དབང་མི་འདུག་ལབ་ནས་ད་ཁྱོད་རང་ཚོ་རྒྱ་གར་ནང་ལོགས་ལ་བལ་ཡུལ་ནང་ལོགས་ལ་འབྲུག་ནང་ལོགས་ལ་སླེབས་ཚར་བའི་རྗེས་ལ་དེ་ལ་ད་དམངས་གཙོ་ཡོད་རེད་བ། དེ་ལ་ག་རེ་བྱས་ནས་བསྡད་མེད། དེ་ནས་བྱས་ནས་ཕྱི་རྒྱལ་ཡོ་རོབ་ཁག་ལ་འཛུལ་ནས་ཡོང་ད་འདོད་ཡིན་ན་ཡང་ཞེ་པོ་ཅིག་རང་བཙན་ཡིན་ན་ཅིག་རྩོད་ཀྱི་ཡིན་ལབ་ནས་མི་ལ་མགོ་སྐོར་བཏང་འདུག་འགྲོ་བཞག་དུས་སྒང་ལ། ཧ་ལས་པའི་གི་ཧམ་པ་རེད་ད། དེ་ཚོ་གང་ག་ནེ་གེ་ཊིབ་ཀེམ་པེན་རེད་ལབ་ངས་འདི་ཅིག་ཞུ་ཡ་ཡིན། ཧ་གོ་སོང་ཨ། དེ་ཚོ་ངན་པ་ལགས་སོ་ངན་པ་ལགས་ཀྱི་སྒང་ནས་ཕན་ཐོགས་ཡ་ཨ་ན་ཞྭ་མགོ་ཅིག་ཡོད་མ་རེད། དེ་ཚོ་བཀྲ་ཤིས་ལམ་བཟང་དེ་ཨོ་ཙི་ཡོད་བསམ་སི་ད། དེའི་གྲངས་ཀྱི་མི་དེ་ཚོ་གིས་སོ་སོ་ཧོལ་བུ་ཀིང་བྱས་ནས་ཧོལ་གང་ག་བཀག་ཨ་ནི་དེ་ནས་ཁོ་རང་ཚོ་ནང་སྒོ་ནང་སྒོ་ལ་ཕར་སྤྲད་རེས་བྱས་ཚུར་སྤྲད་རེས་བྱས་བྱས་དུས་སྒང་ལ་ཡག་པོ་རྩ་བ་ཉིད་བསྡད་ཀྱི་མི་འདུག་འདི་ང་ལ་དཔང་རྟགས་ཁོ་ར་ཡོད་ད། ཧ་གོ་སོང་ཨ། འདི་དཔང་རྟགས་ཁོ་ར་ཡོད། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ཁོ་ཚོ་སན་ཌེ་གང་ག་ཁོ་རང་ཚོ་གི་བུག་བྱས་ཚར་བའི་རྗེས་ལ་ང་ཚོ་ད་ག་དུས་ག་ས་དེ། ལྷག་དཀར་གྱི་ཉིན་མོ་དེ་ལ་འགྲོ་བ་ཡིན་ན་ཡང་ལྷག་དཀར་ལ་མི་སྒོར་གཞས་འཁྲབ་བསྡད་ཀྱི་རེད། དེ་བ་ལ་ཡང་ཁོ་རང་ཚོ་ལ་ཌིས་ཊརབ་ཅིག་བྱེད་ཀྱི་རེད། ཁོ་ཚོ་ག་བ་ཉན་གྱི་རེད། ཨ་ནི་ཀྱག་ཀྱག་བྱེད་མཁན་ཅིག་ཡིན་པ་ཡིན་ན་ད་འདོད་ཚུར་སྒང་ལ་མིའུ་ཛིག་བཏང་ནས་ཀྱག་ཀྱག་བྱེད་ཀྱི་རེད་བ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་གི་ད་འདོད་ཡིན་ནའི་ག་ལབ་དགོས་རེད། ང་ཚོ་ལ་རྐང་བཙུགས་ནས་བཀག་ཡག་ཆེད་དུ་ལའུ་ཌི་སི་པི་ཀར་དེ་ཚོ་ཆེ་རུ་བཏང་གང་བྱུང་མང་བྱུང་ཡང་བྱེད་སྲིད་ཀྱི་རེད། གཅིག་བྱས་ན་ཁོ་ཚོ་ལ་ཌིས་ཊརབ་ཆགས་སོང་ཡ་ལབ་སྲིད་ཀྱི་རེད། ཡང་འདི་ག་རེ་ཟ། སོ་སོ་ལ་ག་ལབ་དགོས་རེད། ག་ལབ་དགོས་འདུག་འདི་ལ་ཚིག་དེ། ཁོ་རང་ཚོ་ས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 ོ་ལ་སྒེར་དོན་སྒང་ལ་ཨ་ནི་ཁྱབ་བསྒྲགས་བྱེད་ཀྱི་འདུག་ལབ་ནས་ལབ་མ་སྲིད་པ་མ་རེད། པར་སོ་ནལ་པོ་རོ་མོ་ཤན་ཡིན་ཅིག་ལབ་ཀྱི་འདུག་དེ་འདྲས་བྱེད་ཀྱི་འདུག་ལབ་ནས་ལབ་མ་སྲིད་པ་མ་རེད་ལབ་ནས་ད་ང་ཚོ་དེ་ལྷག་དཀར་དང་དེ་ཚོ་ལ་དངོས་གནས་བྱས་ན་འགྲོ་དགོས་ན་ཁོ་རང་ཚོ་འགྲོ་དགོས་ཡ་རེད་བ། སྒོར་གཞས་འཁྲབ་ནས་འགྲོ་བསྡད་མཁན་དེ་ཚོ་གང་ག་ཁོ་རང་ཚོ་པར་ཊི་རེད་བ། ག་བ་ཡིན་ནའི་སྒོར་གཞས་འཁྲབ་ནས་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་པར་ཊི་ཡིན་དུས་གང་ལ་ཁོ་རང་ཚོ་ཕ་གིར་འགྲོ་ན་སྟབས་བདེ་ཡ་ཡོད་རེད། མི་ཡིན་ནའི་མང་ང་སྐོང་ཐུབ་ཀྱི་རེད། མི་ཡིན་ནའི་མང་ང་ཡོང་གི་རེད་བ། འོ་དེ་ལ་ཁོ་ཚོ་མ་འགྲོ་བ་བྱས། ཁོ་རང་ཚོ་དེ་རྐང་བཙུགས་ནས་དེ་ཚོ་གང་ག་བྷ་ལོག་ཅིག་བཀག་བྱས་ནས་ད་འདོད་སྐལ་བཟང་ཚེ་རིང་ལབ་མཁན་དེ། ཀུན་དགའ་ཚེ་རིང་ལབ་མཁན་དེ། ཁེ་ན་ཌ་ནང་ལོགས་ནས་མི་ཧིའུ་མན་ཊ་རེ་ཕི་ཀིང་བྱེད་མཁན་ཀུན་དགའ་ཚེ་རིང་ལབ་མཁན་དེ་ཁོ་གིས་ཨ་ནི་ཀུན་དགའ་འཕྲིན་ལས་ལ་དར་སོ་བྱེད་ཀྱི་འདུག་བ། ད་མཐོང་གི་འདུག་བ། ཁོ་ཚོ་གི་རྒྱབ་ཏུ་དཔུང་ལངས་མཁན་དར་སོ་བྱེད་མཁན་ག་འདྲས་འདུག་ཁ་སང་སྐལ་རྡོར་ཨོ་དཀར་ཚང་གི་རྒྱབ་ལ་མི་མགོ་འུར་རིལ་ཅིག་འདུག་ལབ་ཡིན་པ། ཁོའི་མིང་ལ་ཚེ་རིང་བཟང་པོ་རེད་བ། ཁོ་སྔོན་མ་དེ་མི་ཆུང་ཏིག་ལེ་ལ་སྒོར་མོ་500་ཡིན་ནི་ཅིག་སྤྲད་ནས་ཨ་ནི་ཁོ་གིས་ཁོ་རང་སྤྱི་འཐུས་འོས་མི་སྒང་ལ་ལངས་ཡག་གི་ཐབས་ཤེས་དེ་བྱས་པ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་ཁོ་རང་ཚོ་གང་ག་སྐྱག་པའི་གི་རྐུབ་བཀྱག་ཀྱོག་རྐྱང་རྐྱང་རེད་མ་གཏོགས་ཕན་ཐོགས་ཡག་གི་མི་ཨ་ན་ཞར་གོ་ཅིག་མ་རེད། དེ་ཚོ་གང་ག་ནག་པོ་ནག་ཏི་ཡོད་མཁན་རྐྱང་རྐྱང་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ཚེ་རིང་ལྷུན་གྲུབ་ཀྱིས་བཤད་བསྡད་ས་དེ་ཚེ་རིང་བཟང་པོ་ལབ་མཁན་དེ་གཅིག་རེད་བ། ཁོ་དང་ཀུན་དགའ་འཕྲིན་ལས་རེད་བ། ཁོ་རང་གཉིས་དེ་ཡག་པོ་མེད་ལབ་ནས་ལབ་རོགས། འདི་ཚོ་གཉིས་འདྲ་བོ་དེ་སྤྱི་འཐུས་ལ་སླེབས་པ་ཡིན་ན་ང་སྤྱི་འཐུས་ལ་ཡིད་ཆེས་མེད་ལབ་ནས་ལབ་རོགས། མི་མང་གིས་ད་བི་ཌི་ཡོ་ཝའི་རལ་བཟོས་ནས་མང་པོ་ལྟ་རོགས། ཉི་འབུམ་གྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ་མི་མང་གང་ག Justice for ཉི་འབུམ། Justice for ཉི་འབུམ་ལབ་ནས་རྒྱུག་སྡོད་དུས་སྒང་ལ། རྐྱེན་ངན་གྲོགས་ལ་འགྱུར་སོང་འགྱུར་མ་སོང་། ཉི་འབུམ་གྱི་བརྒྱུད་ནས་ཚེ་རིང་ལྷུན་གྲུབ་དོན་སླེབས་སོང་ཨ། ཚེ་རིང་ལྷུན་གྲུབ་ཀྱི་བརྒྱུད་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་ནག་པོ་དང་ནག་ཐིག་རྒྱག་རྒྱུ་དང་དངོས་གནས་སྤྱི་ཚོགས་ནང་ལོགས་ལ་མི་མང་བར་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་གང་ག་གདོང་པ་དེ་ཚོ་སྟོན་སླེབས་སོང་ཨ། ད་དུང་ཡིན་ནའི་མི་མང་གཉིད་སད་ཀྱི་མེད་ལབ་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། ཧ་གོ་སོང་ཨ། དེ་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དངོས་གནས། ད་དུང་ཡིན་ནའི་འདུག་རྗེས་ལུས་ཐེབས་བསྡད་ཀྱི་ཡིན་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དབུས་འོས་བསྡུ་ལྷན་ཁང་གིས་ཧ་གོ་དགོས་ཡ་དེ་ག་རེ་ལབ་པ་ཡིན་ན་ཁོ་རང་ཚོ་གང་ག་ཕྱོགས་རིས་དཔུང་རིས་རྐང་བཙུགས་ནས་སྤྱི་འཐུས་ལངས་ཡ་ལབ་ཡ་དེ་ཨིན་ཌི་བི་ཇུ་ལི་ལངས་དགོས་ཀྱི་ཡོད་རེད་མ་གཏོགས་དེ་འདྲའི་རྒྱབ་དང་དཔུང་ལངས་ནས་རྒྱབ་ལོགས་ལ་ཚོགས་པ་ཡོད་རྒྱུ་ཅིག་ལངས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་བཤད་སྲོལ་ཡོད་རེད། སྒྲིག་འཛུགས་ནང་ལོགས་ལ་ཡང་ཡོད་རེད། ད་ག་གཅིག་པུ་ཚིག་གི་མ་རེད། དང་པོ་ད་རིང་ཁོ་རང་ཚོ་གི་བྱས་བསྡད་དེ་ངས་ཁ་སང་བཤད་དགོས་བསམས། ད་ཡང་ག་ལབ་དགོས་རེད། ང་རང་སྐད་ཆ་བཤད་ཀྱི་བཤད་ཀྱི་བཤད་ཀྱི་བརྗེད་འགྲོ་ས། ད་རིང་ངས་འདི་ལབ་ཀྱི་ཡོད་ད། ཁྱོད་རང་ཚོ་ཁེ་ན་ཌ་ནང་ལོགས་ལ་ཧོལ་བུ་ཀིང་དེ་ཁྱོད་རང་ཚོ་བཀྲ་ཤིས་ལམ་བཟང་གི་ཏ་རིག་11་ལ་རེད། ཡིན་ན་ཡང་ཀུན་དགའ་འཕྲིན་ལས་ཝེན་ཊ། ཡ། དེ་ཡིན་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་ཁོ་རང་ཚོ་ནང་ལོགས་ལ་ཚང་མ་ཁོ་རང་ཚོ་གྲ་སྒྲིག་བྱས་ནས་སླེབས་རྒྱུ་དང་རྐང་བཙུགས་ནས་ང་ཚོ་ལ་བཀག་ཡག་ང་ཚོ་ལམ་ཁ་བཀག་ཡག་ང་ཚོ་ནོར་ཐ་ཨ་མེ་རི་ཀ་གི་འོས་དེ་མེད་བགོ་བཤའ་རྒྱག་ཡག་ཌི་ཝའིཌ་བྱེད་ཡག་གི་ཆེད་དུ་སླེབས་ཀྱི་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ལ་ཁྱེད་རང་ལ་ག་རེ་ལབ་ཡག་ཡིན་ལབ་པ་ཡིན་ན། བཀྲ་ཤིས་བདེ་ལེགས། ཁྱེད་རང་གི་དངོས་གནས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་མང་པོ་བརྒྱབ་པའི་སྐད་ཆ་འདུག་ཐུགས་རྗེ་ཆེ་ལབ་ཡིན། ཡིན་ནའི་ད་རིང་གི་ཉིན་མོ་ལ་ཁྱེད་རང་གིས་བཤད་བསྡད་ཡ་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡ་ཅི་ཡང་མི་འདུག་ག་རེ་ལབ་ན་ཁྱེད་རང་གི་སེམས་ཤུགས་དང་སྙིང་སྟོབས་དང་སྐད་ཆ་བཤད་རྒྱུ་དེ་ཚོ་ཡོད་རེད་བ། དེ་ལོ་10་15་སྔོན་ལ་ཏག་ཏག་བསྡད་ཀྱི་འདུག་ད་དེ་ཡི་གི་དུས་ཚོད་དེ་ཡལ་ཚར་བ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་གི་ཡི་གེ་སྒང་ནས་ཁ་ནས་ག་རེ་བཤད་བསྡད་ཀྱི་ཡོད་པ་ཅིག་འདུག་བ། དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་དེ་ཞེ་པོ་འགྱུར་བ་ཐེབས་ཚར་བ་རེད། དེ་བྱས་ནས་ང་ཚོ་ལ་ཕན་ཐོགས་ས་མ་རེད། ཨ་ནི་སྒོ་དྲུག་སྐལ་བཟང་ཕུན་ཚོགས་སྐུ་མཁྱེན་ཁྱེད་རང་རྩིག་པ་ཅི་ནས་མ་ཟ། ཁྱེད་རང་ཡིན་ནའི་མ་ཕྱི་རྟེན་རྒྱག་ན་རྒྱག་ཐུབ་རྒྱག་ཐུབ་ན་རྒྱག་རོགས་བྱས་ལབ་ནས་ཧ་གོ་སོང་ཨ། ད་ལྟ་ང་ཚོ་ཛ་དྲག་ལ་སླེབས་ཡོད་རེད། ཧ་གོ་སོང་ཨ། འདི་ཅིག་ལབ་ཡ་འདི་དང་མཉམ་དུ་ད་ལྟ་སྐལ་བཟང་པད་མ་འབྱུང་སྐལ་བཟང་འབྱུང་གནས་ཡིན་ནའི་ཅིག་ལབ་ཀྱི་འདུག་ཨ། ཁྱེད་རང་ཡིན་པ་ཡིན་ནའི་ཁྱེད་རང་ལ་རྒྱབ་བཤིག་རྒྱག་རོགས་སྐུ་མཁྱེན་སྐུ་མཁྱེན་ལབ་ནས་ལབ་ཡ་ཡིན། ག་ཅི་ལབ་ན་ཁྱེད་རང་ཚོ་མི་ཡག་པོ་ཡིན་གྱི་རེད། ཡིན་ན་ཡང་ང་ཚོ་སྤྱི་ཚོགས་ལ་དགོས་ཡ་འདི་ད་ལྟ་གནད་ལ་བབས་པའི་གི་ཅིག་དགོས་ཀྱི་འདུག་ལབ་ཀྱི་འདུག་འོ་འདི་ཁྱེད་རང་ཚོ་མ་རེད་ཤག་དགོངས་དག་ད་འདི་གང་ག་ལབ་ནས་ང་ལ་ཉེས་པ་འདྲ་བོ་ཅིག་དང་དཀའ་ངལ་འདྲ་བོ་ཅིག་ཡོད་རེད་ལབ་པ་ཡིན་ན་འདི་གང་ལ་ང་ཁ་གཏད་བཅག་ཡ་དང་གདོང་ལེན་བྱེད་ཡ་ང་གྲ་སྒྲིག་ཡོད། ག་ཅི་ལབ་ན་ངས་དབུས་འོས་བསྡུ་ལྷན་ཁང་ལ་དང་པོ་ནས་བྱ་ཚ་རྒྱབ་བྱ་ཚ་རྒྱབ་མང་པོ་ཞིག་ལབ་དུས་གང་ལ་ཁོང་ཚོས་རྒྱབ་མ་སོང་། ད་འོས་ཉེ་འགྲམ་ལ་སླེབས་ཀྱི་ཡོད་རེད། ད་འདོད་ཡིན་ན་ཡང་ཨམ་ཅོག་སྟབས་ཚིག་རྒྱབ་བསྡད་ཀྱི་ཡིན། ང་ཚོ་སྤྱི་ཚོགས་འཁྲུག་གི་འདུག་བླ་མ་བླ་ཆེན་གང་ག་ལ་ཨ་ནི་དེ་ནས་གནས་ཆུང་ཆོས་སྐྱོང་ལ་ཡང་ང་རང་ཚོ་སི་ཊེ་ཊི་ཨོ་ར་ཀལ་རེད་ད། ང་རང་ཚོ་སྒྲིག་འཛུགས་ཀྱི་སི་ཊེ་ཊི་ཨོ་ར་ཀལ་དེ་ལ་ཡང་ང་ལག་པ་བཅུག་ག་ཡོང་གི་འདུག་མཛུ་གུ་བཅུག་ག་ཡོང་གི་འདུག་ལབ་དུས་གང་ལ་དེ་ལ་ཁ་བཏང་འགྲོ་དེ་ངས་དེ་ཚོ་ཁྱེད་རང་ཚོ་གི་མ་ཕུད་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་ལ་བཤད་ག་ཡོང་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡོད་རེད་པས་ལབ་ནས་ང་ཚིག་རེ་རེ་གཉིས་གཉིས་ལ་ང་ཁྱེད་རང་ཚོ་ལ་ཌི་བེ་ཊི་བྱེད་ཡ་དང་ང་ཁྱེད་རང་ཚོ་ལ་དཔང་རྟགས་དང་སྟོན་ཡ་གྲ་སྒྲིག་ཡོད་ལབ་ནས། དེ་བྱས་ནས་ངས་ལབ་ཀྱི་ཡོད། ཁྱེད་རང་ཚོ་དངོས་གནས་ང་ཚོ་སྤྱི་ཚོགས་འདིའི་ནང་ལོགས་ལ་དཀའ་ལས་རྒྱབ་དང་རྒྱབ་བསྡད་མཁན་དེ་ཚོ་ལ་ཁྱེད་རང་ཚོ་གི་བསམ་བློ་བཏང་དགོས་རེད་མ་གཏོགས་གཞན་པ་དེ་ཚོ་གང་ག་སྐུ་མཁྱེན་ཕན་ཐོགས་ཀྱི་མི་འདུག་ལབ། ད་དམ་ཉམས་ག་ལབ་དགོས་རེད། ངན་པ་ལག་སོང་ངན་པ་ལག་བྲིས་ཆུ་བཞི་སྒང་དྲུག་དང་དེ་ཚོ་གི་བརྒྱུད་ནས་གཅིག་གླེང་བར་དེ་ཚོ་གང་ག་ད་ག་ཚེ་ཝོ་ཊི་རང་ཌི་ཝའིཌ་བྱེད་ག་སླེབས་པ་རེད། ཁྱེད་སྐུ་མཁྱེན་མ་རེད། དེ་གཡུང་དྲུང་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱོད་མི་ཁྱོད་འདྲ་བོ་ཅིག་ཡིན་པ་ཡིན་ན་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྒང་ལ་བཤད་དུས་སྒང་ལ་དང་པོ་དང་པོ་ལ་ཁ་དམག་རྒྱག་མཁན་གཅིག་ཁྱོད་ཡིན་ད། ཧ་གོ་སོང་ཨ། གཅིག་ཁྱོད་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། དང་པོ་ད་རིང་གི་ཉིན་མོ་ལ་ཁྱོད་རང་ང་ལ་བྷི་ལོག་བྱས་ནས་འགྲོ་བཞག་ཡ་དེ་རྒྱུ་མཚན་ག་བ་ལ་ཐུག་པ་རེད། ག་རེ་བྱས་ནས་དངོས་གནས་བྱས་ན། ཕེ་སི་བུག་ནང་ལོགས་ལ་མི་ངོ་ཁོ་རང་ཤེས་ཀྱི་མེད་ན་ཨོ་པན་ཡོང་གི་རེད་བ། སུ་གིས་ལྟ་ན་ལྟ་ཆོག་ཡ་ཡོང་གི་རེད་བ། ཁྱོད་རང་ང་ལ་བྷི་ལོག་བྱེད་དགོས་ཀྱི་རྒྱུ་བ་རྒྱུ་མཚན་ཁོ་རང་ག་རེ་བྱས་ནས་རེད་ལབ་ན། ཁྱོད་རང་གིས་ང་ལ་སྐབས་གཅིག་ལ་སྡུག་རུས་ངན་ཚད་ཕོ་མཚན་དང་གང་ག་བཏང་ནས་ཡོང་། ཨ་ནི་དེ་ནས་མ་ངས་ཕར་བཤད་པ་རེད་བ། ཨ་ནི་དེ་ནས་ཁྱེད་རང་གིས་ང་ལ་བྷི་ལོག་བྱས་ནས་འགྲོ་རྒྱུ་རེད། ཧ་གོ་སོང་ཨ། མི་འདི་འདི་འདྲ་རེད་ད། མི་གཡུང་དྲུང་ལབ་མཁན་དེ་ཧ་གོ་སོང་ཨ། མི་འདི་ཡག་ག་རྩ་བ་ཉིད་ནས་མེད། འདི་ག་གཅིག་པུ་ཚད་ཀྱི་མ་རེད། འདས་པའི་རིང་ང་ལ་ཁོ་རང་ཚོ་ཁེ་ན་ཌ་ནང་ལོགས་ལ་རྙོག་དྲ་ག་ཚོད་ནང་ལ་ཚུད་དོ། རྙོག་དྲ་ནང་ལ་གང་ག་ཚུད་ཚར་དུས་སྒང་ལ་ད་འདོད་ག་ཚོད་ཉི་མ་ཁོ་རང་ཚོ་ལབ་ཀྱི་འདུག་ཨ། ཁེ་ན་ཌ་གི་རྙོག་དྲ་འདི་ནང་ལོགས་ལ་ཁོ་རང་ཚོ་ཕྱིར་འཐེན་རྒྱག་ཡིན་ལབ་ཀྱི་འདུག་ཨ། ཕྱིར་འཐེན་རྒྱག་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་ཚང་མ་པི་ལེ་ནིང་བྱས་ནས་སླེབས་ཀྱི་ཡོད་རེད། ཧ་གོ་སོང་ཨ། རྐང་བཙུགས་ནས་སྤྱི་འཐུས་ལ་ལངས་དགོས། ང་རྙོག་དྲ་མི་དགོས་ལབ་ནས། ཧ་གོ་སོང་ཨ། དེ་ཚོ་གང་ག་འཐམ་མི་དགོས་ན་ཡག་པོ་འདུག་བསམ་ནས་ཁོ་རང་ཚོ་འདི་འདྲས་བྱས་ནས་སླེབས་ཀྱི་ཡོད་རེད་ད། འདི་བྱས་ནས་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མེད་ལབ་ནས། དེ་ཚོ་དྲན་གྱི་འདི་ལ་མི་མང་གིས་བསམ་བློ་བཏང་དགོས་ཡ་རེད་ད། དེ་ཚོ་དགོས་ཡ་མེད་པའི་མི་དེ་ཚོ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ། དེ་ག་གཅིག་པུ་ཚད་ཀྱི་མ་རེད། དངོས་གནས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཡིན། ད་རིང་གི་ཉིན་མོ་ལ་དངོས་གནས་འགྱུར་བ་ཤུགས་ཆེན་པོ་ཅིག་དགོས་ཀྱི་འདུག་བསམ་ན། བསམ་བློ་བཏང་དགོས་ཡ་རེད་ད། མི་ཁ་ཤས་ཀྱིས་དངོས་གནས་དུས་ཚོད་བཏང་ནས་མི་ རྒྱ་ཆེ་ས་ནས་བསམ་བློ་བཏང་ཡོང་དུས་སྒང་ལ་དེ་ཚོ་ལ་དངོས་གནས་གུ་ཡངས་བྱས་ནས་ལས་ཀ་ཅིག་བྱེད་བཅུག་ན་ཡག་པོ་ཡོད་རེད་མ་གཏོགས་གཞན། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ང་ཚོ་བོད་པ་དེ་སྤྱི་ཚོགས་དེ་ཐ་ཚི་བ་ཚི་འགྲོ་གི་རེད། ངས་སྔོན་མ་ཨ་ཅག་རྒྱ་རི་སྒྲོལ་མ་ལ་ལབ་པ་ནང་བཞིན་རེད། ཨ་ཅག་རྒྱ་རི་སྒྲོལ་མ་ཁྱེད་རང་གིས་དེ་བདེ་སྲུང་གི་ངོས་ནས་དེ་ཚོ་གང་ག་བཅུག་ཤིག་བརྒྱབ་ནས་ཡག་པོ་བྱས་ན་མ་གཏོགས་ང་ཚོ་སྤྱི་ཚོགས་དེ་དངོས་གནས་བརྡབ་གསིག་འགྲོ་གི་རེད་ད། དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ད་ལྟ་ང་འདྲ་བོ་ང་ལ་ངས་བཙལ་གི་འདུག་ལབ་ནི་མ་རེད་ད། འདི་ཆེན་པོ་ཆགས་ཀྱི་རེད། འདི་གནད་འགག་ཆེ་རེ་ཆེ་ཚེ་ཡི་གེ་སྒང་ལ་ཐུག་གི་རེད་ད། འདི་ཆགས་པ་ཡིན་ན་ང་ཚོ་སྤྱི་ཚོགས་དགའ་ཤ་རྒྱག་གི་རེད། ང་ཚོ་བོད་པའི་གི་ངོ་བོ་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད། དཀར་རོ་ཅིག་དང་དཀར་རོ་ཅིག་ལ་ནི་ག་བ་ནས་ནས་ཨུ་ཚུགས་བརྒྱབ་ནས་དཀར་རོ་བྱས་ལ་ནི་ངས་ལབ་རེད། ཧ་གོ་སོང་ཨ། ད་དཀར་ཐུབ་ཡོད་མ་རེད། ད་མཐོང་གི་འདུག་ཨ། ད་རིང་གི་ཉིན་མོ་ལ། སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ཀྱི་ཡོད་རེད། ཕྱོགས་གཅིག་ནས་འདི་སྐལ་རྡོར་ཨོ་དཀར་ཚང་གི་རྒྱབ་དང་དཔུང་ལངས་ཡིན་མདོག་མདོག་བྱས་ནས་འདི་ད་ག་རང་དམ་ཉམས་འདི་ཚོ་ལངས་སླེབས་ཀྱི་ཡོད་རེད་དྲན་གྱི་འདུག་ཨེ་མི་མང་། སྐལ་རྡོར་ཨོ་དཀར་ཚང་ལ་ངས་འོས་བླུགས་མེད་ལབ་མཁན་དེ་སུ་རེད། ཚེ་རིང་ལྷ་མོ་རེད། ཧ་གོ་སོང་ཨ། ག་རེ་བྱས་ནས་བླུགས་མེད། ག་ལབ་ན་མོ་གིས་ལབ་ཀྱི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་ལ་གདེང་ཚོད་དང་དཔག་ཚོད་དང་ཡོན་ཏན་དང་ཨ་ནི་རིན་ཐང་མི་འདུག་ལབ་ཀྱི་ཡོད་རེད། སྲིད་སྐྱོང་ལངས་ཡས་ཀྱི་ལའིཀ་མི་འདུག་ལབ་ཀྱི་ཡོད་རེད་མོ་གིས། ཧ་གོ་སོང་། འདི་མོ་རང་གིས་ལབ་ཡ་རེད། མོ་རང་ལའིབ་ནང་ལོགས་ལ། ངས་སྐལ་རྡོར་ཨོ་དཀར་ཚང་ལ་བླུགས་མེད་ལབ་ནས། ཧ་གོ་སོང་ཨ། ད་ག་ནང་བཞིན་བོད་ཁ་ཅིག་གིས་ག་རེ་ལབ་ཡ་ལབ་ན། སྔོན་མ་བློ་བཟང་སེང་གེ་གིས་ཁ་ས། བློ་བཟང་སེང་གེ་གིས་རྒྱ་རི་སྒྲོལ་མ་ལ་བླུག་དགོས་ལབ་དུས་སྒང་ལ། ཨ་ནི་ང་གིས་རྒྱ་རི་སྒྲོལ་མ་བླུག་དགོས་ལབ་ཡིན་ཏེ། ཡིན་ན་ཡང་སྐལ་རྡོར་ཨོ་དཀར་ཚང་དེ་དཀྱིལ་འཚང་ཁ་བརྒྱབ་ནས་སླེབས་རེད་ལབ་དུས་སྒང་ལ། དེ་དུས་སྒང་ལ་ཨ་ནི་ཚེ་རིང་ལྷ་མོ་གིས་སྐད་ཤོར་རེད། ག་རེ་ལབ་ལབ་ན། ངས་སྐལ་རྡོར་ཨོ་དཀར་ཚང་ལ་འོས་ཁོ་རང་བླུགས་མེད་ལབ་པ་རེད། ད་དང་པོ་ད་རིང་གི་དེ་སྒང་ལ་ཁོ་རང་ཚོ་གི་མི་དེ་ཚོ་འདི་སྒང་ལ་ཨབ་ཡོང་དུས་སྒང་ལ་འདི་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ཁོ་ཚོ་ཧ་གོ་གི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་མེད་པ། ཁོ་ཚོ་ཧ་གོ་གི་ཡོད་རེད། སྐལ་རྡོར་ཨོ་དཀར་ཚང་སྲིད་སྐྱོང་ལངས་ཡ་གི་གདེང་ཚོད་དཔག་ཚོད་མེད་པ། ཡིན་ན་ཡང་ད་རིང་ཨེ་འདྲས་བྱས་ནས་སླེབས་ཀྱི་འདུག་ལབ་ན། འདི་སྐལ་རྡོར་ཨོ་དཀར་ཚང་ཁྱོད་རང་ལ་ཅིག་བྱེད་ཐུབ་ཀྱི་རེད་བསམ་ནས་རེ་བ་རྒྱག་གི་ཡོད་མ་རེད་ད། འདི་ཁྱོད་རང་དེ་བེད་སྤྱོད་བཏང་ནས་ང་ཚོ་བོད་མིའི་སྒྲིག་འཛུགས་ལ་དགག་པ་བརྒྱབ་ན། བོད་མིའི་སྒྲིག་འཛུགས་ལ་འགོག་རྐྱེན་བྱས་ན། ད་ལྟ་བར་དུ་ང་རང་ཚོ་བོད་མིའི་སྒྲིག་འཛུགས་དེ་ཡག་པོ་ཧ་རུ་པ་རུ་ཡོད་རྒྱུ་དེ་ལ་གནོད་སྐྱེལ་ན་བསམ་གྱི་ཡོད་རེད། ཁྱོད་རང་ཁྱོད་སོ་སོ་གིས་ཧ་གོ་གི་ཡོད་ཨ། འདས་པའི་ལོ་འདི་ནང་ཁྱོད་རང་ཀམ་པུ་ཊར་སྟོང་པ་ག་རེ་བྱས་ནས་བཏང་ཡིན། So that minus དེ་ཧ་མ་གོ་ན་བསམ་ནི་རོ། ཁྱོད་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དེ་གང་ག་མར་མའི་ནས་བཏང་འགྲོ་འདུག་དེ་ཧ་མ་གོ་ན་བསམ་ནི་རོ། བཞུགས་ས། སྲིད་སྐྱོང་སྤེན་པ་ཚེ་རིང་གིས་ག་འདྲས་ཡིན་ནའི་རྩད་གཅོད་བཏང་ནས་གྲོས་ཚོགས་ནང་ལོགས་ལ་གཙང་མ་གཙང་རྐྱང་གསུངས་སོང་ཨ། ཨོ། ད་ཁྱོད་རང་ཧ་གོ་ཅིག་ཁྱོད་རང་ཚོ་ག་ཚོད་མོ་གོ་ག་ཚོད་མོ་གོ་ག་ཚོད་འགུལ་སྐྱོད་བརྒྱབ་ནའང་ཕན་ཐོགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་བཙུགས་ཀྱི་བསྡད་རོགས་བྱེད་ན། སྔོན་མ་སུའུ་ཙི་ལན་ལ་ཁྱོད་རང་ལོ་5་དེ་སྐྱིད་པོ་བྱས་ནས་ཁུ་སིམ་པོ་བསྡད་ཡིན་ལབ་ཀྱི་འདུག་ཨ། དེ་འདྲས་རང་བསྡད་རོགས་བྱེད། དེ་ཕན་པ་ཡོང་ས་རེད། ཧ་གོ་སོང་ཨ། འོ་དེ་བྱས་ལས། དེ་བྱས་ནས་ཁྱེད་རང་ཚོ་འདྲ་བོ་ང་ཚོ་སྤྱི་ཚོགས་ནང་ཕན་ཐོགས་ཀྱི་མ་རེད། དེ་ལས་ད་ལྟ་དམིགས་བསལ་གྱི་ཁྱོད་རང་ཁ་ཚིག་འོས་ལངས་ཀྱི་ཡིན་ལབ་ནས་གསུངས་པ། ང་ཚོ་སྤྱི་ཚོགས་དེ་ནང་ལ་བརྡབ་གསིག་འཁྲུག་ཡ་དང་རྙོག་དྲ་བཤད་ཡ་དང་མང་རུ་ཕྱིན་སོང་། དེ་ཡིན་དུས་སྒང་ལ་ཁྱེད་རང་གིས་དངོས་གནས་ཀོན་ཊི་བིའུཊ་ཅིག་བྱེད་ཐུབ་ཀྱི་རེད། ང་ཚོ་སྤྱི་ཚོགས་ལ་སེ་ཀི་རི་ཕའི་སི་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད། བློས་བཏང་ཆེན་པོ་ཅིག་བྱེད་ཐུབ་ཀྱི་རེད་ལབ་པ་ཡིན་ན། ཁྱེད་རང་ག་རེ་བྱེད་ཐུབ་ཀྱི་ལབ་ན་མར་རྒྱབ་བཤིག་རྒྱབ། ཧ་གོ་སོང་ཨ། སྐལ་རྡོར་ཨོ་དཀར་ཚང་འོ་དེ་ལས། དེ་མ་ཟད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དང་པོ་ད་རིང་ཁ་དམག་བརྒྱབ་ནས་འགྲོ་བསྡད་མཁན་དེ་ཚོ་ཚང་མ་དཀྲུག་ཤིང་རྒྱག་མཁན་རེད། ད་ད་ལྟ་དེ་ལུང་རྟོགས་ཀྱིས་ག་རེ་ལབ་ཀྱི་འདུག་དབུ་མའི་ལམ་ལ་གཤག་བཅོས་བྱེད་མཁན་དེ་ཚོ་ཨ་ནི་མགོ་གཉིས་རེད་ལབ་ཀྱི་འདུག་ཨ། ད་ངའི་མགོ་གཉིས་བྱས། ཨ་ཅེ་བསྟན་མགོ་གཉིས་བྱས། རྒྱལ་བ་རིན་པོ་ཆེའི་མགོ་གཉིས་རེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་ཁ་བཏང་ནས་ཡོང་དུས་སྒང་ལ་བསམ་བློ་བཏང་ཡ་རེད། ད་མི་མང་བསམ་བློ་བཏང་ཡ་རེད། ཧ་གོ་སོང་ཨ། དེ་ཚོ་དྲན་གྱི་མི་དེ་ཚོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དགོས་ཡ་གི་མི་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཚིག་ག་ལ་ལུང་རྟོགས་སྦྱིན་པ་མེད་རྒྱུ་ག་ལ་སོ། ཧ་ཡང་འདི་བརྒྱུད་རོ་བོ་ཅིག་ཡིན་ན་རྡ་རམ་ས་ལ་ལ་རྟག་པར་འགྲོ་གི་ཡོད་རེད་དེ། ལོ་ལྟར་རེ་བཞིན་འགྲོ་གི་ཡོད་རེད་དེ། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་མ་རེད་ལབ་དུས་སྒང་ལ། ཧ་འདི་ཡུལ་འདྲ་བོ་ཅིག་འབོར་ཤོག་འདྲ་བོ་ཅིག་འཁྱེར་གི་དང་རྣམ་རྟོག་རེད་ཁྱོད་རང་ཚོ། ཧ་གོ་སོང་ཨ། ང་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་བཅར་ཡག་ལ་ས་2005་ནས་ཕྱིན་ནས་ད་ལྟ་བར་དུ་2024་ལ་གཞི་ནས་ང་མཇལ་ཁ་ཐོབ་པ་རེད་ད། ཧ་གོ་སོང་ཨ། མདང་དགོང་ཁ་སང་རྒྱ་གར་བུ་མོ་གཅིག་གིས་ལབ་ཀྱི་འདུག་ཨ། ང་ལོ་མང་པོ་རྗེས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་སོང་ལབ་ལབ་ཀྱི་འདུག་ཨ། ང་སྨོན་ལམ་དཔེ་མང་པོ་རྒྱག་ཡིན། ད་གཞི་ནས་ང་མཇལ་ཁ་ཐོབ་སོང་ལབ་ཀྱི་འདུག་ཨ། ད་བསམ་བློ་བཏང་དང་། རྒྱ་གར་དེ་ཚོ་ག་ཚོད་ཀྱིས་རྡ་རམ་ས་ལ་ལ་ཡོང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཐོབ་ཀྱི་རེད་པས། ང་ཕ་གི་གཙུག་ལག་ཁང་ནང་ལ་ཡི་གེ་དགོན་པ་ནང་ལོགས་ལ་ཡི་གེ་མཇལ་ཁ་འགྲོ་དུས་སྒང་ལ་རྒྱ་གར་དེ་ཚོ་གིས་ང་ལ་སྐད་ཆ་དྲི་གི་འདུག་དེ་འགྲེལ་བཤད་རྒྱག་རོགས་བྱེད་དང་། འགྲེལ་བཤད་རྒྱག་ཡས་ཡི་གེ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་རག་གི་རེད་པས་ལབ་ཀྱི་འདུག་སྙིང་རྗེ། ཁོང་ཚོ་གང་ག་ཐག་རིང་པོ་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། འོ་ད་ལྟའི་ནས་ཚང་མར་མཇལ་ཁ་ཐོབ་ཆོག་ཆོག་ཡ་ཡོད་མ་རེད། ངས་ཁོང་ཚོ་ལ་ཁྱེད་རང་ཚོ་མང་པོ་ཅིག་ཨིན་ཝེ་སི་ཊི་གེ་ཊི་བྱེད་ཀྱི་རེད། ཁྱེད་རང་ཚོ་གི་བེག་གྷ་རའུན་ཌི་གང་ག་ཅེག་བྱེད་ཀྱི་རེད། དེ་ཚོ་གང་ག་ལ་དུས་ཚོད་ལེན་གྱི་རེད་བ། དང་པོ་ནས་སྔ་ས་ནས་ཁྱེད་རང་ཚོ་འབྲེལ་བ་བྱས་ནས་ཡོང་དགོས་ཀྱི་ཡོད་རེད། དེ་ཚོ་གང་ག་རྩད་གཅོད་བཏང་དགོས་ཀྱི་ཡོད་རེད་མ་གཏོགས། རྡ་རམ་ས་ལ་སླེབས་པ་དང་རྒྱལ་བ་རིན་པོ་ཆེ་མཇལ་ཆོག་ཆོག་ཡོད་མ་རེད་ད་ཟེར་ནས་ངས་དེ་འདྲས་བྱས་ནས་ཁོང་ཚོ་ལ་འགྲེལ་བཤད་རྒྱག་ཡིན། ད་དང་པོ་ད་རིང་དེ་རྒྱ་གར་ལྷོ་ཕྱོགས་ཁག་དེ་བ་ལ་དངོས་གནས་རྒྱལ་བ་རིན་པོ་ཆེ་ཕེབས་དང་ཕེབས་བཞིན་པ་མཉམ་དུ་རྒྱ་གར་དེ་ཚོ་ག་ཚོད་མཇལ་ཁ་ཡོང་གི་འདུག་དངོས་གནས། སྔོན་མ་ལ་ཡ་ལ་ཡ་ལབ་ཀྱི་འདུག་ང་ཚོ་གི་ནང་ཆོས་དེ་ཨ་ནི་ཝེསྟ་ལ་དར་གྱི་རེད། ཕྱི་རྒྱ་གར་ལ་དར་གྱི་རེད། ཨ་ནི་བོད་པ་དེ་ཚོ་དངོས་གནས་ ད་ཀླ་ཀློ་ཆགས་ཡོང་གི་ཡོད་ས་རེད་བ། ད་རྒྱ་གར་འདི་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ལགས་ལ་དངོས་གནས་བརྩི་བཀུར་བྱས་ནས་མཇལ་ཁ་ཞུ་ག་ཡོང་གི་ཡོད་རེད། ང་རང་ཚོ་བོད་པ་འདི་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་འགྲོ་གི་མེད་ལབ་ནས་ངོམ་ག་སླེབས་ཀྱི་ཡོད་རེད། ཧ་ལས་པའི་ཐབས་སྡུག་པོ་རེད་བ། ད་ག་རང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བརྒྱུད་ནས་གཏིང་མོ་ཟ་ཟ་ནས་འཚར་ལོངས་བྱས་ནས་ཡོང་མཁན་ཧ་ཡང་རྡིབ་སྐྱོ་རོ་འདི་ཚོ། ད་འདི་ཚོ་དེ་འདྲའི་ངོམ་ཡོང་དུས་གང་ལ་དངོས་གནས་ངོ་ཚ་པོ་རེད་ད། དངོས་གནས་ངོ་ཚ་པོ་རེད། སྤྱི་ཚོགས་ནང་ལོགས་ལ་འདི་ཚོ་དྲན་དེ་དངོས་གནས་ང་ཚོ་བོད་པ་མ་རེད། འདི་ཚོ་བོད་མིའི་སྒྲིག་འཛུགས་ལ་དཔྱ་ཁྲལ་ལག་དེབ་ཡང་ཅིག་ཕུལ་གྱི་མེད་ལབ་ཡོད་རེད། ཁྱོད་དཔྱ་ཁྲལ་ལག་དེབ་ཕུལ་གྱི་མེད་ན་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཁྱོད་རང་ཇུས་གཏོགས་ག་རེ་ཡོད། ཧ་ཡང་རྡིབ་སྐྱོ་ཁྱོད་རང་ཧ་གོ་སོང་ཨ། ད་ག་ནང་བཞིན་ང་ཚོ་ད་རིང་སྤྱི་འཐུས་ཀྱི་འོས་མི་སྒང་ལ་སླེབས་མཁན་སུ་དང་སུ་ཡིན་པ་ཡིན་ན་ཁྱོད་རང་ཚོ་གི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ཅིག་ག་རེ་བཏང་དགོས་འདུག་ལབ་ན། ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ཡིན་པ་ཡིན་ན། མོ། DNA ཅེག་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་ད། མོ་ DNA ཅེག་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་འདུག་མ་གཏོགས་མོ་ལ་ད་ལྟ། ག་རེ་ཟ། དུང་སྒྱུར་གྱི་སྒང་ནས་ཁོ་རང་ཚོ་ནང་མི་ལ་པེ་ཤ་ཅིག་རག་གི་འདུག་བ། ཟླ་བ་མི་རེ་ངོ་རེ་ལ་ཆེ་ཆུང་ག་འདྲས་ཅིག་ཡིན་ནའི་རག་གི་འདུག་བ། དེ་རག་ཆོག་གི་ཡོད་མ་རེད་ད། ག་ལབ་ན་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ཅིག་སླེབས་བསྡད་ཀྱི་འདུག་ལབ་ན་སྐྱེ་དམན་འདི་གི་ཆེད་ནས་སླེབས་ཀྱི་འདུག་ཉ་ལི་སྒྲོལ་དཀར་གྱི་ཆེད་ནས། དེ་ཆེད་ནས་ཉ་ལི་སྒྲོལ་དཀར་གྱི་དེ། དུང་སྒྱུར་གྱི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ཡང་བསྐྱར་ཅིག་ཞིབ་འཇུག་བྱས་ནས་མོ་གིས་བྱེད་དགོས་ཡ་དེ་མོ་རང་ཨ་མ་གི་ཁ་སྐད་རྒྱག་པ་ཅིག་བཤད་བཤད་ཡོད་རེད་ཨ། དཔང་རྟགས་སྟོན་ཤོག་ལབ་ཡོད་རེད། ད་དཔང་རྟགས་སྟོན། ཧ་གོ་སོང་ཨ། DNA ཅེག་བྱིས། སྐད་ཆ་ཚར་རེད། ཡིན་ན་ཡིན་རེད། མེད་ན་མེད་རེད། ད་ག་རང་རེད། ཡང་མེད་ན་སོ་སོ་རང་ཕྱི་འཐེན་རྒྱབ། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་སྲོང་བཙན་སྒམ་པོ་གི་དུང་སྒྱུར་ལབ་ཡ་དེ་ང་ཚོ་གོ་ཡ་ཅི་ཡང་མེད་པ་ཅིག་བཟོ་དགོས་ཀྱི་འདུག་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བད་ཁོ་རང་དཀྲུག་ཤིང་དང་། གང་ག་དེ་ནས་སླེབས་ཡོང་གི་འདུག་དེ་གང་ག་ག་རེ་ལབ་ན་འགྲན་བསྡུར་གྱི་རྣམ་པར་ད། རྒྱལ་བ་རིན་པོ་ཆེ་གི་ལེ་གི་སི། His Holiness གི་ལེ་གི་སི་ལབ་དུས་ག་ལ་ད་འདི་དང་འདི་མཉམ་དུ་སྲོང་བཙན་སྒམ་པོ་གི་དུང་སྒྱུར་ཡིན་ལབ་དུས་ག་ལ་དེ་མཉམ་དུ་གི་འགྲན་བསྡུར་སླེབས་ཀྱི་ཡོད་རེད། སྔོན་མ་ངའི་ཨ་ཕ་གིས་ལབ་ཡ་ལབ་སོང་ཨ། སྲོང་བཙན་སྒམ་པོ་གི་དུང་སྒྱུར་ལབ་པ་ཡིན་ན་ཨ་ནི་དེ་རྒྱུད་པ་གི་རྒྱུད་པ་གི་རྒྱུད་པ་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ན། ང་ཚོ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་ཀྱི་རྒྱལ་པོ་དང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་བ། དེ་འདྲ་ཡིན་ན་དེ་ག་འདྲས་བྱེད་ཀྱི་ཡིན་ན་ལབ་ནི་ཨ་ཕ་གིས་ལབ་སོང་སྟེ། ང་ཡིན་ནའི་ཐེ་ཚོམ་འདྲ་བོ་ཅིག་སྐྱེས་སོང་། ད་སྐུ་ཅིག་ག་རེ་རག་ཅིག་ཆགས་འགྲོ་ཡོད་ན་ལབ་ནི། ད་ང་ཚོ་ད་ཆེན་པོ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 ་ཆགས་ཀྱི་ཆགས་ཀྱི་འགྲོ་དུས་གང་ལ་ད་ད་ལྟ་གཞི་ནས་མཐོང་ཡོང་གི་འདུག་བ། དེ་སྲོང་བཙན་སྒམ་པོ་གི་དུང་སྒྱུར་ཟེར་ཡ་དེ་ག་རེ་ཀླེམ་བྱེད་ཀྱི་ཡོད་རེད་ལབ་ན། ད་རྒྱལ་པོ་ཡིན་པ། རྒྱལ་པོ་ཡིན་པ་དང་རྒྱལ་ཁང་ཡིན་པ་དང་རྒྱལ་ཁབ་ཀྱི་རྒྱལ་པོ་ཡིན་པ་གི་དེ་སྒང་ལ་ཀླེམ་བྱེད་ག་སླེབས་ཡོད་རེད། དེ་སྒང་ལ་ངོས་ལེན་རྩ་བ་ཉིད་ནས་མེད། ངོས་ལེན་རྩ་བ་ཉིད་ནས་མེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ང་རང་ཚོ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད་ལབ་ནི། ཧ་གོ་སོང་། ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། ད་ག་ནང་བཞིན་ཁོ་རང་གི་དངོས་གནས་འཛམ་བུ་གླིང་ལ། བྱས་རྗེས་བྱམས་དང་སྙིང་རྗེ་སྒང་ནས་བྱས་རྗེས་འདི་ག་ཁྱབ་བསྡད་ཡོད་རེད། ཁོ་རང་གི་ཡོན་ཏན་གྱི་སྒང་ནས་ད་ག་བཟོ་འདོན་པ་གང་། འཛམ་བུ་གླིང་སྒང་ལ་འོད་འཆར་བསྡད་ཡོད་རེད། དེ་གི་སྒང་ནས་ང་མི་མང་གི་ངོས་ལེན་གྱི་ཡོད་རེད། ཕྱི་རྒྱལ་ཁབ་ཀྱི་མི་གི་ངོས་ལེན་གྱི་ཡོད་རེད། ཕྱི་ལོགས་མི་མང་གི་ངོས་ལེན་གྱི་ཡོད་རེད། འདི་བྱས་ནས་ཧ་གོ་སོང་མ་གཏོགས་ཉ་ལི་སྒྲོལ་དཀར་འདྲ་བོ་ཅིག་ང་རང་ཚོ་གི་བོད་པ་ནང་ལོགས་ལ་དེ་དུང་སྒྱུར་དུང་སྒྱུར་ལབ་ཡ་དེ་ད་མཚམས་བཞག་དགོས་ཡ་གི་དུས་ཚོད་སླེབས་འདུག་མ་གཏོགས་རྩ་བ་ཉིད་འགྲོ་ས་མི་འདུག DNA ཅེག་བྱེད་ཡ་མེད་ན་སོ་སོ་རང་ཕྱི་འཐེན་རྒྱབ། དེ་རྩ་བ་ཉིད་ནས་མེད་པ་བཟོ་ཡ་དེ་ང་ཚོ་གྲོས་ཚོགས་ནང་ལོགས་ལ་ང་ཚོ་གི་དེ་འདྲས་གྲོས་ཆོད་ཅིག་འཁྱེར་ཡོང་དགོས་འདུག་ལབ་ནས་ངས་འོ་དེ་ཅིག་ཞུ་ཡ་ཡིན། ད་ག་རང་རེད་མ་གཏོགས། རྩ་བ་ཉིད་ཏག་ཏག་བསྡད་ཀྱི་མེད། ད་ལྟ་འདི་གུ་རི་གེང་འདི་ཚོ་གི་ཁྲི་དང་ཁྲི་རྒྱག་དགོས་ཡོད་ལབ་ནས་ཧ་ལས་ལས་བྱས་ནས། རྒྱལ་པོ་གི་དུང་སྒྱུར་ད་མཐོང་སོང་ཨ། འདི་ཚོ་དྲན་གི་ལས་ཀ་ལས་དགོས་ཀྱི་ཡོད་མ་རེད། དཀོར་གྱིས་ཚོས་བསྡད་ཡོད་རེད། མི་གི་རོགས་དངུལ་སྒང་ལ་བསྡད་བསྡད་བསྡད་ནས་འདི་རོགས་དངུལ་གི་སྒང་ནས་ད་ལས་ཀ་ཅི་ལས་མི་དགོས་པ་ལ་པེ་ཤག་ཅིག་སླེབས་ཀྱི་འདུག་ཨ་བསམ་དུས་སྒང་ལ་ཨ་ནི་བད་ཁོ་རང་ཐོབ་ཐང་དང་ཧམ་པ་དང་ཨ་ནི་བད་ཁོ་རང་གོང་ནས་ད་གང་ག་རྩོད་ག་སླེབས་ཀྱི་འདུག་ཨ། དེ་ཚོ་གང་ག་མ་རབས་ཀྱི་གཡག་རེད། ད་ག་རང་ནང་པའི་གི་ཆོས་ལ་འགྲིག་གི་མི་འདུག་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ད་ག་རང་ང་ཚོ་གི་རྩོད་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་ཆོས་དང་སྲིད་ལབ་དུས་སྒང་ལ་ང་ཚོ་གི་ཆོས་དེ་ཆོས་ལབ་དུས་སྒང་ལ་སྤྱོད་ལབ་ཀྱི་ཡོད་རེད། ཕ་བཞག་ཞོག་ལབ་ཀྱི་ཡོད་རེད། མི་དགོས་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ཕ་ག་ཚོད་བཞག་ཐུབ་ན་གྷི་རེ་ཌི་བྱེད་རྒྱུ་མི་འདུག་འདི་བྱེད་རྒྱུ་མི་འདུག་ལ་ང་ཚོ་འདི་གང་ག་ཕ་སྤྱོད་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། ང་ཚོ་གི་ཆོས་དེ་ཆོས་ like a religion དེ་འདྲས་ཀླེམ་བྱས་ནས་གཅིག་ཟིན་ནས་བདག་པོ་ཉར་ནས་བསྡད་ཡ་དེ་མ་རེད་ད། ང་ཚོ་གི་ཆོས་དེ་བད་ཁོ་རང་ཕ་དགེ་བ་བཏང་དགོས་ཀྱི་འདུག་ཡོད་པ་ཡིན་ན་དགེ་བ་བཏང་དགོས་ཀྱི་འདུག་དེ་མེད་ན་ང་ཚོ་གི་ག་ཚོད་ཕ་གཡོ་ཐུབ་ཀྱི་འདུག་ན་གཡོ་དགོས་ཀྱི་འདུག་ང་ཚོ་འདི་ཚོ་དགོས་ཡ་མི་འདུག་ལབ་ནས་ང་ཚོ་འདི་བཞག་དགོས་རེད། ཧ་གོ་སོང་ཨ། འདི་བྱས་ནས་ Buddhism is a way of living ལབ་ཡ་དེ་ད་ག་རང་ལབ་དགོས་རེད། Way of living དེ་ཁྱོད་རང་ག་འདྲས་བཟོ་གི་ཡིན་པས། ཡག་པོ་འགྲོ་གི་ཡིན་པས། སྡུག་ཅག་འགྲོ་གི་ཡིན་པས། ཁྱོད་རང་ད་ག་རང་ནང་ལ་ཁར་ནས་སི་ཊེག་ནེན་ཆགས་བསྡད་ཀྱི་ཡིན་པས། ཁྱོད་རང་ཡར་རྒྱས་འགྲོ་གི་ཡིན་པས། ཧ་གོ་སོང་ཨ། དེ་བྱས་ནས་སྤྱོད་ཡོད་ལབ་དགོས་རེད། ཧ་གོ་སོང་ཨ། དེ་འདྲའི་ཧ་མ་གོ་དུས་སྒང་ལ་ད་དགོན་སྡེ་ཁང་ནང་ལོགས་ལ། བོད་རང་བཙན་ལབ་པ་ཙམ་རེད་མ་གཏོགས་སྐྱེ་དམན་ཁྲིད་མི་དགོས་པ། གྲོད་ཁོག་གསོ་མི་དགོས་པ། སྤུ་གུ་གསོ་མི་དགོས་པ། འགན་འཁྱེར་མི་དགོས་པ། ཨ་ནི་དཔེ་ལས་སླ་པོ་ཡོད་རེད། ཁ་རྒྱག་པ་བཤད་ཡ་ལ། འོ་དེ་འདྲའི་འདྲ་བོ་བཤད་བྱས་ནས་ཨ་ནི་དེ་ནས་རོགས་དངུལ་སྒང་ལ་འགྲེལ་ལོག་བརྒྱབ་ནས་བསྡད། ཨ་ནི་དེ་ནས་མ་གང་བྱུང་མ་བྱུང་གང་ག་གོང་ནས་དང་མཐོང་དང་གང་ག་མ་རྩོད་ག་ལས་བྱོས། དེ་ཉ་ལི་བྲོ་གར་སྒང་ལ་ཡིན་གཅིག་མིན་གཅིག་ཞིབ་འཇུག་ཅིག་བྱེད་དགོས་ཀྱི་འདུག་ང་ཚོ་ཡིན་གཅིག་མིན་གཅིག་འདི་སྒང་ལ་གྲོས་ཆོད་བཟོ་དགོས་ཀྱི་འདུག་གྲོས་ཚོགས་ནང་ལོགས་ལ། ཧ་གོ་སོང་ཨ། འདི་སྒང་ལ་མོ། སྲོང་བཙན་སྒམ་པོ་གི་གདུང་རྒྱུད་ཀྱི་སྒང་ལ། ང་ཚོ་ཞེ་དྲག་ལབ་དགོས་མ་རེད། Just DNA བྱེད། ཨ་ནི་པུ་རུབ་བྱེད། ར། ཡིན་ན་ཡིན་རེད། མེད་ན་མེད་རེད། ད་ཁྱེད་རང་DNA་བྱེད་ཐུབ་ཀྱི་མེད་ལབ་པ་ཡིན་པ་ཡིན་ན། སྲོང་བཙན་སྒམ་པོ་གི་གདུང་རྒྱུད་ཟེར་མཁན་དེ་རྩ་བ་ཉིད་ནས་མེད་དོ་ལབ་ཀྱི་ཨ། ང་ཚོ་ཧ་གོ་སོང་ཨ། རྩ་བ་ཉིད་ནས་སྐད་ཆ་ཁོ་རང་རྩ་བ་ཉིད་ནས་མི་འདུག་སྲོང་བཙན་སྒམ་པོ་རྒྱལ་རབས་ནང་བྱུང་བ་རེད། ཚར་ཚར་བ་རེད། རྫོགས་ཚར་བ་རེད། History close ལབ་ཀྱི་ཨ། ང་ཚོ་ཧིས་ཊི་རི་ལ་ཧིས་ཊི་རི་ནང་བཞིན་ལྟ་ཡ་རེད་མ་གཏོགས་མཉམ་དུ་མཉམ་དུ་དྲུད་ནས་སླེབས་ཡ་མ་རེད། ད་ག་རང་རེད། དང་པོ་ད་རིང་པུ་རུབ་དང་མཉམ་དུ་ཀུ་ཝིན་ཨེ་ལི་ཛ་བེད་ཀྱི་མཉམ་དུ་མཉམ་དུ་ཁོ་རང་ཚོ་པི་རིན་སི་དང་ཁོ་རང་ཚོ་གང་ག་ཁྲིད་ནས་ཡོང་གི་ཡོང་གི་ལབ་ཡ། ཁོ་རང་ཚོ་ཡིན་ནའི་མི་ཕལ་པ་འདྲ་བོ་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ནས་འགྲོ་གི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་མང་ལ་བདེ་སྡུག་སེལ་ག་འགྲོ་གི་ཡོད་རེད། རྐང་པ་ལ་ཅ་པལ་གོན་དགོས་འདུག་དང་གམ་བུཊ་གོན་དགོས་འདུག་ལབ་ནས་ཆུ་ཆར་པ་ནང་ལོགས་ལ་འདུག་སེ་བབས་ནས་སླེབས་ཀྱི་ཡོད་རེད། ཁྱེད་རང་ཉ་ལི་བྲོ་གར་འདྲ་བོ་བྱས། ད་ག་ཚོད་ག་བ་ག་ས་ནས་ཡོང་ནས་ད་ག་ཚོད་ཁྱེད་རང་ཚོ་ཁྲི་དང་ཁྲི་རྒྱག་དགོས་ཡོད་ལབ་ན་དེ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། དེ་ཉ་ལི་བྲོ་གར་སྒང་ལ་ཡིན་གཅིག་མིན་གཅིག་དེ་DNA། ཁྱེད་རང་སོ་སོ་གི་ཨ་མ་བསྡད་མ་ཚུགས་ནས་བཤད་པ་རེད་བ། ཁྱེད་རང་གིས་རང་ཨ་མ་མར་དོན་ནས་ཡོང་ནས་ཉ་ལི་མེད་ལབ་ནས། དཔང་རྟགས་ཡིན་ན་ཅིག་དགོས་ཡོད་ལབ་ཡིན་པ། ད་དཔང་རྟགས་དགོས་ཡོད་ན་དཔང་རྟགས་སྤྲད་མཁན་དེ་ཁྱོད་རང་རེད་མ་གཏོགས་ང་ཚོ་མ་རེད་ད། ག་ལབ་ན་ཁྱོད་རང་དང་སྤོ་དེ། ཉ་ལི་བྲོ་གར་བཟོ་དུས་སྒང་ལ་ང་ཚོ་ཕ་གིར་ཡོད་མ་རེད། So you are the དཔང་རྟགས། ཁྱོད་རང་རང་གིས་སྟོན་དགོས་རེད་མ། དཔང་རྟགས། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་ཁྱོད་རང་རང་མར་དཔང་རྟགས་སྟོན་ག་ལ་DNA་དེ་བྱས་ནས་མར་སྟོན། དེ་ཡིན་ན་ཡིན་པ་རེད། མེད་ན་རོགས་ང་ཚོ་དེ། སྲོང་བཙན་སྒམ་པོ་གི་གདུང་རྒྱུད་ལབ་ཡ་དང་སྲས་མོ་ག་རེ། ལྷ་རྒྱ་རི་སྲས་མོ་ལབ་ཡ་འགྲོ་གི་ད། ལྷ་རྒྱ་རི་མིང་འཁྱེར་ཆོག་མེད་ད། ཁྱོད་རང་ལྷ་རྒྱ་རི་ལབ་དུས་སྒང་ལ་འདི་ང་ཚོ་ཁྱོད་རང་མི་གཅིག་ལ་ཐུག་ཡོད་མ་རེད། ཁྱིམ་ཚང་གཅིག་ལ་ཐུག་ཡོད་མ་རེད། འདི་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཚུད་ཡོད་དུས་སྒང་ལ་འདི་ལྷ་རྒྱ་རི་གི་མིང་འདི་བེད་སྤྱོད་ལོག་པ་བཏང་ཆོག་གི་མེད་དོ་ལབ་ཡ་ཅོ། ཧ་གོ་སོང་ཨ། སྐད་ཆ་ད་ག་རང་རེད། སྐད་ཆ་ད་ག་རང་རེད། གོ་ཚོད་ཙམ་མི་མང་འདི་གང་མང་མང་ཤེར་བྱེད་རོགས་བྱེད་ཨ། དང་པོ་ད་རིང་གི་ཉིན་མོ་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་མི་རེ་རེ་གཉིས་གཉིས་ཟིན་ནས་ནག་པོ་བཟོས་ནས་མདོག་ཉེས་པོ་བཟོས་ནས་སྡུག་ཅག་བཟོས་ནས་ཐེབས་ཆག་འདྲ་བོ་ཅིག་བཟོས་བཞག་གོ། ད་མཐོང་ས་རོགས་དངུལ་སློང་སྟངས་དེ་སྐད་ཆ་ག་འདྲ་བཤད་ཀྱི་འདུག་དེ་ལུ་སི་ལྷ་མོ་གི་སྐད་ཆ་བཤད་སྟངས་དེ་ལ་བལྟ་བ་ཡིན་ན་ཧ་ལམ་མ་སོང་ན་ང་ཚོ་བོད་པ་དེ་སོ་སོ་བཟོས་ནས་ཟ་ཐུབ་ཀྱི་མེད་པ་འདྲ་བོ་བཟོ་གི་འདུག་ཨ། ག་རེ་བྱས་ནས་ཨ་ནི་ང་ཚོ་ལ་དཔལ་འབྱོར་ཡོད་པ་ཡིན་ན་ང་ཚོ་ག་རེ་བྱས་ནས་རོགས་དངུལ་སློང་དགོས་རེད། ད་ག་རང་ད་ངས་བཤད་དགོས་རེད། ང་ཚོ་རོགས་དངུལ་སློང་ཡ་དེ་ང་རང་ཚོ་གི་ག་ལབ་དགོས་རེད། བོད་མིའི་སྒྲིག་འཛུགས་དེ་ཡར་སྐྱོང་ཡ་དང་བོད་མིའི་སྒྲིག་འཛུགས་དེ་སྣ་རིང་པོ་ཅིག་བསྡད་ཆེད་དུ་རེད། ད་ལྟ་ང་ཚོ་དཔྱ་ཁྲལ་ལག་དེབ་བསྡུས་བསྡད་ཡ་དེ་ད་ལྟ་ཚང་གི་ཡོད་མ་རེད། ཁ་སང་ཉི་མ་ལོན་ཌོན་ནས་ལབ་ཡ་དེ་ལ་ནང་ལོགས་ལ་བུ་མོ་ཅིག་བཤད་ཀྱི་འདུག་བ། 7%་མ་གཏོགས་བསྙབ་ཀྱི་ཡོད་མ་རེད་ལབ་ནས། ད་ཁ་སང་ཁ་ཉིན་དེ་བ་ལ་ཅིག་བཤད་དུས་སྒང་ལ་9%་མ་གཏོགས་བསྙབ་ཀྱི་ཡོད་མ་རེད། ག་རེ་བྱས་ནས་དེ་ཧ་ཡང་རྡིབ་རྒྱུ་འདྲ་བོ་དེ་ཚོ་གི་དཔྱ་ཁྲལ་ལག་དེབ་ཕུལ་གྱི་ཡོད་མ་རེད། ཁ་དམག་རྒྱག་དགོས་ན་ཨང་ཀི་དང་པོ་རེད། འོ་དེ་འདྲས་བྱས་ནས་ཡོང་དུས་སྒང་ལ་ད་ཁྱོད་རང་ཚོ་གི་རྒྱབ་ལོགས་ལ་སྐལ་རྡོར་ཨོ་དཀར་ཚང་གི་རྒྱབ་ལོགས་ལ་རེད་དེ་ངས་དེ་ཚོ་གང་ག་མང་ཆེ་དཔྱ་ཁྲལ་ལག་དེབ་བསྡུ་གི་མེད་བ། ད་ཆད་ཆག་ཞིག་འདུག་ལབ་ན་འཚང་ཁ་བརྒྱབ་ནས་སླེབས་མཁན་དེ་འདྲ་ཡིན་པ། དེ་ཡིན་དང་མིན་ང་ཚོ་ན་ནིང་དེ་བུད་མེད་ཚོགས་པ་གི་འོས་བླུག་དུས་སྐབས་ལ་མཐོང་སོང་ཨ། ཁོ་རང་ཚོ་མཚན་ལ་ག་ས་ཨོ་ཝར་ཊའིམ་ལས་ཀ་བྱས་ནས་པཱརཀ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། སི་ཊེམ་སྒར་སྒར་ནས་བཟོ་གི་འདུག་ལབ་ཀྱི་འདུག་ID ཀར། ད་དེ་ཚོ་གང་ག་རྟགས་མཚན་འདི་རེད་བ། ཧ་གོ་སོང་ཨ། དེ་འདྲའི་བྱས་ཡོང་དུས་སྒང་ལ་ང་ཚོ་བོད་མི་སྒྲིག་འཛུགས་ལ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ང་འདྲ་བོ་སྤྱི་འཐུས་སླེབས་པ་ཡིན་ན་ངས་འདི་དང་འདི་སྒང་ལ་དཔྱ་ཁྲལ་ལག་དེབ་སྒང་ལ་ངས་ནན་པོ་བྱས་ནས་སྒྲིག་འཛུགས་ཅིག་བཟོ་ཡ་ཡིན། ཧ་གོ་སོང་ཨ། འདི་ལ་ག་ལབ་དགོས་རེད། བོད་པ་ཚང་མ་བོད་པ་ཡིན་ཚད་ལ་བོད་པ་གི་དཔྱ་ཁྲལ་ལག་དེབ་བཟོ་དགོས་ཡ། བོད་པ་གི་དཔྱ་ཁྲལ་ལག་དེབ་བཟོ་གི་མེད་ལབ་པ་ཡིན་ན་དེ་དང་དེ་ནང་བཞིན་བྱས་ནས་ཁ་མ་ནས་སྤུ་བཏོན་ནང་བཞིན་བྱས་ནས་མར་བཏོན་ནས་མར་ལོགས་ཀ་བཞག་ཡ་ཅོ། འོ་དེ་འདྲས་ཅིག་ང་ཚོ་ང་ཡིན་ནའི་བཟོ་གི་ཡིན། གཞན་པ་སྤྱི་འཐུས་ལ་ལངས་ནས་ཐོབ་མཁན་དེ་ཚོ་ཡིན་པ་ཡིན་ནའི་དེ་འདྲའི་སྒང་ལ་རང་ཤུགས་རྒྱག་དགོས་བརྒྱབ་ན་ཡག་པོ་འདུག་བསམ། ངས་འདི་ཅིག་ཞུ་ཡ་ཡིན། འོ་ད་ག་རང་ཡིན། ཐུགས་རྗེ་གནང་མི་མང་།